ད་བགྲོ་གླེང་ཚོགས་ཐེངས་དྲུག་པ་དེ་དབུ་འཛུགས་ཞུ་ཆོག་པ་བྱས། ཨ་ནི་བགྲོ་གླེང་ཚོགས་ག་རེ་བ་ཚོགས་ཐེངས་བདུན་པ་དེ་ཚོགས་ཞུགས་སློབ་སྦྱོང་གནང་མཁན་དེ་ཨ་ནི་སྒྲོལ་མ་གླིང་གི་དགེ་བཤེས་མ་བསྟན་འཛིན་ཀུན་གསལ་རེད་ཤག་ཨ་ནི་དེ་ཁོང་གི་ལོ་རྒྱུས་སྙིང་བསྡུས་ཤིག་ཞུ་བ་ཡིན་ན། ཨ་ནི་2012ནས་བཟུང་སྟེ་ད་ལྟ་དགོན་པ་འདིའི་ཁུལ་དུ་བརྩི་མཁན་ཡིན་འདུག་བ། དེའི་ནང་ལོ་དྲུག་བདུན་ཞིག་ལ་ཨ་ནི། ཨ་ནི་དེའི་རྗེས་ལ་2016ལོ་ལ་དགེ་བཤེས་དང་ཨ་ནི་19ནས་མ་རེད། དེའི་རྗེས་ལ་ལྔ་ལོ་ཅིག་ད་ནས་ད་ནི་2019ནས་བཟུང་སྟེ་ད་ལྟ་བར་དུ་སྒྲོལ་མ་གླིང་ལ་མུ་མཐུད་ནས་སློབ་ཁྲིད་གནང་བཞིན་པ་དང་། ད་དེའི་ཞོར་དུ་ཞོར་ལ་ཟླ་ཤས་སློབ་གྲྭ་དང་ཨ་ནི་ཁ་ཐོར་ལོ་གསར་སྐབས། ཇི་བཞིན་བླ་མ་ལྷ་རྣམས་ལ། སྒོ་གསུམ་གུས་པ་ཆེན་པོས་ཕྱག་འཚལ་ལོ། དུས་གསུམ་སྙིང་རྗེའི་དབྱིངས་ལས་མ་གཡོས་པ། ཉམ་ཐག་འགྲོ་བ་དམ་ཆོས་ནོར་བུ་འདི། ཕངས་པ་མེད་པར་གསུངས་ནས་ཐར་པ་རུ། འགོད་མཛད་སངས་རྒྱས་ཉིད་ལ་རྟག་ཏུ་མཆོད། རིང་ནས་ཁ་བའི་ལྗོངས་ཀྱི་འགྲོ་བ་རྣམས། སྐྱོང་བར་ཞལ་བཞེས་ཐུགས་དམ་བརྟན་པོ་སྲུངས། འཁྲུངས་རབས་ཚར་དུ་དངར་བའི་མགོན་པོ་མཆོག། གུས་འབངས་སྐྱེ་འགྲོའི་ཚོགས་ཀྱི་གཙུག་ཏུ་མཆོད། ཞེས་རང་ཅག་འགྲོ་བ་རྣམས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུའི་གོང་ས་ལྷ་མིའི་རྣམ་འདྲེན་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ། དོན་གྱི་སླད་དུ་མཚན་ནས་སྨོས་ནས་རྒྱལ་བ་བསྟན་འཛིན་རྒྱ་མཚོ་མཆོག་ལ་མཆོད་པའི་ལྷ་ཕྱག་གྲངས་མེད་ཀྱིས་སྔོན་བསུས་ཏེ། སྐབས་འདིར་རིས་མེད་གཞུང་ཆེན་བགྲོ་གླེང་ཐེངས་བདུན་པའི་གོ་སྒྲིག་གནང་མཁན་རང་གཞུང་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་གི་བཀའ་བློན་མཆོག་གིས་དབུས་པའི་ལས་བྱེད་རྣམ་པ་དང་། འདི་ག་ཁམས་པ་སྒར་གྱི་ལྷ་སྡེ་མི་སྡེའི་སྐྱབས་གནས། རྒྱལ་བ་མདོ་ཁམས་པ་ཆེན་པོ་མཆོག་གིས་དབུས་པའི་སྐྱབས་གནས་དགེ་འདུན་གྱི་སྡེ། མི་མང་རྣམ་པ། བགྲོ་གླེང་འདིའི་ཐོག་ལ་ཆེད་བཅར་གནང་བའི་མཁས་དབང་རྣམ་པ་ཚང་མ་ལོ་ལ་ཡང་སྔ་དྲོ་བདེ་ལེགས་ཞེས་ཞུ་བ་དང་སྦྲགས། ཨ་ནི་དེ་རིང་ངས་འདི་ནས་མར་རྩོམ་ཤོག་གཏོང་ཡ་དེ་བརྗོད་བྱ་གཙོ་བོ་དེ་ད་ང་ཚོ་ཚད་མ་རྣམ་འགྲེལ་གྱི་སྐབས་ཀྱི་ཨ་ནི། ཕྱོགས་སྔ། ད་ཚད་མ་རྣམ་འགྲེལ་ལེའུ་དང་པོའི་སྨད་ཆ་དེ་འོ་རེད། འོ་འདི་གི་ཕྱོགས་སྔ་ཨ་ནི་ང་ཚོ་ཚིག་འདྲ་བ་བྱས་པ་ཡིན་ན་ཚིག་རྣམས་ལོག་པ་ཉིད་ཀྱི་རྒྱུ་ཞེས་ཡག་གི་སྐབས་ཀྱི་ཨ་ནི་ཕྱོགས་སྔ་དེ་སུ་ཡིན་མིན་དང་། ཨ་ནི་ཁོ་རང་ཚོས་ཀྱི་དེ་ཕྱོགས་སྔ་ལངས་ནས་སྒྲུབ་བྱེད་ག་འདྲ་བཀོད་ཀྱི་ཡོད་མེད། ཨ་ནི་སྒྲུབ་བྱེད་དེ་ང་ཚོ་ནང་པ་སངས་རྒྱས་པའི་རིག་པའི་གཞུང་ལུགས་ད་ཚད་མའི་གཞུང་ལུགས་གཙོ་བོ་རེད། འོ་འདི་ཐོག་ནས་ཕར་ག་འདྲས་བཀག་གི་ཡོད་མེད་དེ་བརྗོད་བྱ་གཙོ་བོ་ཅིག་ཆགས་བསྡད་དུས། ངས་ས་བཅད་གསུམ་པོ་འདི་དག་དེ་ཨ་ནི་མར་གོ་བདེ་བའི་དབང་དུ་བྱས་ནས་ནང་གསེས་ཀྱི་དབྱེ་བ་གཅིག་གཉིས་རེ་བྱས་བྱས། ད་ང་རས་གང་ཤེས་པ་དེ་ཨ་ནི་གཞུང་གི་ལམ་སྟོན་ནང་ལོགས་ལ་ཨ་ནི་ཅིག་ཡི་གེ་ཡིག་ཚོགས་ཧ་ལས་པ་མང་པོ་དེ་འདྲས་མ་ཡིན་པ་ཅིག་དགོས་བྱས། བཀའ་ཕེབས་པ་ནང་བཞིན་གྱི་ཅིག་གང་ཉུང་ཉུང་དང་། ཨ་ནི་དོན་ལ་གནད་ག་ཚད་འཁེལ་འཁེལ་རེ་ཅིག་སོ་སོའི་ངོས་ནས་ཅིག་ཞུ་ཁུལ་བྱས་པ་ར་འོ་རང་ཡིན་མ་གཏོགས། ཡང་ཕ་གིར་ཅིག་སོ་སོ་ཞེ་དྲག་གི་སྦྱངས་པ་དང་ཨ་ནི་གདེང་ཚོད་དང་ཨེ་འདྲ་ཡོད་པའི་ཐོག་ནས་ཞུ་ཡ་ཡ་ཅིག་སྐབས་འདྲ་བོ་ཆགས་ཀྱི་མི་འདུག་ལ། ཐུག་ཡག་གི་སྤོབས་པ་དེ་འདྲ་གང་ཡང་མི་འདུག་དེ་འདྲ་ཡིན་དུས་ད་ངས་འདི་ནས་མར་བརྗོད་བྱ་དེ་གའི་དེ་འགྲེལ་བཤད་ཨེ་འདྲ་ཞུ་ཞུ་མང་པོ་མ་དགོས་པ་བྱས། གང་ཡོད་པ་དེ་མར་གོང་གི་བཀའ་བཞིན་སྒྲོག་སྦྱང་རང་ཞུས་བྱས་འདུག་བྱས་འགྲོ་གི་ཡིན། ཨ་ནི་དུས་ཚོད་རྩ་བའི་མི་དྲི་བའི་སྒང་ལ་དུས་ཚོད་མང་ང་ཞིག་བཏང་དགོས་ཀྱི་ཡོད་རེད་ལ། ལྷག་པར་དུ་འདི་ནས་རྩོམ་སྒྲོག་སྦྱང་ཞུ་ཡས་ཀྱི་དུས་ཚོད་སྐར་མ་འདི་ནས་སྐར་མ་ག་ཚད་ཀྱི་ཅིག་ཉར་ཚགས་བྱས་ནས་འདི་ཡ་དྲི་བའི་ནང་ལ་མར་ཅིག་ཕུལ་ཐུབ་པ་འདྲ་ཅིག་ཡིན་ན། ཨ་ནི་ང་རས་ལྗགས་ལན་ཕུལ་མ་ཐུབ་པ་ཡིན་ནའི་ལས། ཨ་ནི་གཙོ་སྐྱོང་ལ་དབུས་པའི་ཨ་ནི་དགེ་འདུན་གྱི་སྡེའི་ནང་ནས་ཡང་འདི་ལ་ཡ་ལྗགས་ལན་གནང་ཐུབ་མཁན་དེ་འདྲ་ཡོད་ནའི་ལྗགས་ལན་གནང་པ་ཡིན་ན། གཙོ་བོ་དེ་ང་རང་ཚོ་དེའི་ཡོད་དེ་ཡོད་ཚང་མ་ཅིག་ལ་ཡ་ཕན་ཐོགས་དང་། ལྷག་པར་དུ་དྲ་ཐོག་ནས་གསན་གཟིགས་གནང་མཁན་མང་པོ་ཅིག་ལ་ཡ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་ཨ་ནི་ངས་རྩོམ་དེ་མར་སྒྲོག་སྦྱང་ཞུ་གི་ཡིན། དང་པོ། གནའ་དུས་ཀྱི་རིག་པའི་མྱུ་གུ་འབུས་པའི་དཔྱིད་ཀྱི་ཞིང་ས་བྱས་པ། འདིར་གླེང་བར་བྱ་བ་ནི་ཤེས་བྱ་རིག་པའི་འབྱུང་གནས་རྒྱ་གར་འཕགས་པའི་ཡུལ་དུ་ཆེས་སྙན་པར་གྲགས་པའི་ཚད་མ་རིག་པའི་གཞུང་ལུགས་དར་ཁྱབ་བྱུང་བའི་རྐྱེན་དུ་གྱུར་བ། དབུ་ཚད་ཀྱི་རིག་པའི་གཞུང་ལུགས་ལས་བྱུང་བའི་ཕྱི་རོལ་རྟོག་གེ་སྡེ་ལྔའི་ཡ་གྱལ། རིག་བྱེད་ཚད་མ་འདོད་མཁན་གྱི་ཕྱོགས་སྔ་དང་དེ་དག་གི་སྒྲུབ་བྱེད་བྱེད་དགོས་དེ་ཇི་ལྟར་འགོག་ཚུལ་བཅས་ཀྱི་སྐོར་ལ་ནང་པའི་གྲལ་མཐར་འཁོད་པའི་བོད་འབྱོར་བཙུན་མ་ཞིག་གིས་དཔྱད་བརྗོད་ཅུང་ཞིག་བྱེད་པར་འདོད་ན། དེ་ཡང་གོང་དུ་རིག་བྱེད་ཚད་མ་ཞེས་པའི་རིག་བྱེད་དེ་གང་ལ་ངོས་འཛིན་པ་དང་། ཚད་མ་དེ་གང་འདྲ་ཞིག་ལ་འཇོག་མིན་ཐད་ལྟ་ཚུལ་ཅུང་ཟད་གླེང་ན། ཚད་མ་རྣམ་འགྲེལ་དང་དབུ་མ་རྟོག་གེ་འབར་བས་དབུས་བོད་འགྱུར་གྱི་ཡིག་ཆ་དང་རྒྱ་གར་གྱི་མཚན་ཉིད་རིག་པའི་ཁྱབ་ཁོངས་ན་ཆེས་སྐད་གྲགས་ཆེ་བའི་ཕྱིའི་མཁས་པ་དག་གི་འཆད་སྲོལ་ལ་གཞིགས་ན། རྒྱ་གར་གྱི་རིག་གནས་སྤྱི་དང་བྱེ་བྲག་གང་ལ་འཇུག་ཀྱང་རིག་བྱེད་ཀྱི་གོ་དོན་ལ་ཤེས་རྟོགས་བྱེད་གལ་ཤིན་ཏུ་ཆེ་སྟེ། གནའ་ནས་ད་བར་གྱི་རྒྱ་གར་བ་རྣམས་ཀྱི་བསམ་སྦྱོར་གང་ཡོད་རིག་བྱེད་དང་འབྲེལ་བ་དམ་ཟབ་ཡོད་ཅིང་། ཁོ་ཚོའི་ཆོས་ལུགས་ཀྱི་ལྟ་བ་སྣ་ཚོགས་ཀྱང་དངོས་དང་བརྒྱུད་པའི་སྒོ་ནས་རིག་བྱེད་དང་ དང་འབྲེལ་ནས་བྱུང་བ་ཞིག་ཡིན། སྤྱིར་རིག་བྱེད་ཅེས་པ་ནི་རིག་པའམ་གསལ་བ་ལ་གོ་ཞིང་། དེའི་བརྡའི་འཇུག་ཡུལ་ལ་རྒྱ་གར་གྱི་རིག་གནས་སྤྱི་དང་བྲམ་ཟེའི་རིག་གནས། སྙན་ངག་ཁོ་ན་ལ་འཇུག་པའི་སྐབས་གསུམ་ཡོད་པ་ལས། འདིར་བྲམ་ཟེའི་དབང་དུ་བྱ་དགོས་པར་སྙམ། དེ་ཡང་རང་རེའི་བོད་ཀྱི་སྐད་དུ་བསྒྱུར་བའི་རིག་བྱེད་ཅེས་པའི་ཐ་སྙད་ཡོང་ཁུངས་ནི་ལེགས་སྦྱར་ནས་བྱུང་བའི་ངེས་བརྗོད་རིག་བྱེད་ལ་གོ་དགོས་པ་མིན་ནམ་སྙམ་སྟེ། ངེས་བརྗོད་རིག་བྱེད་ནི་རིག་བྱེད་གཞན་ཐམས་ཅད་ཀྱི་ཕྱི་མོ་ཡིན་ཞིང་། སྐབས་བབ་ཀྱི་བྲམ་ཟེའི་དབང་དུ་བྱས་པའི་རིག་བྱེད་འདིའི་འཇུག་ཚུལ་ལའང་དང་པོ། རིག་བྱེད་བསྡུས་པ། ངེས་བརྗོད་རིག་བྱེད་དང་སྙན་ཚིག་རིག་བྱེད། མཆོད་སྦྱིན་རིག་བྱེད། སྲིད་སྲུང་རིག་བྱེད་དང་བཞི་དང་། གཉིས་པ་རིག་བྱེད་ཆ་དང་བཅས་པ་ནི་རིག་བྱེད་བསྡུས་པ་བཞིའི་ཆ་དང་པོ་དང་། བྲམ་ཟེའི་གཞུང་ཆ་གཉིས་པ། ནང་བསྟན་ཆ་གསུམ་པ། ཉེ་བསྐུལ་སམ་འཁོར་ཉན་ཆ་བཞི་པའོ། རིག་བྱེད་དྲན་པའི་གཞུང་ནི་རིག་བྱེད་ཆ་ཤས་བཞིའི་སྟེང་དུ་དྲང་སྲོང་ཤེད་བུས་བྱས་པའི་ཁྱིམ་གྱི་མདོ་དང་ཆོས་ཀྱི་མདོ་གཉིས་བསྣན་པ་དང་། རིག་བྱེད་ཡན་ལག་དང་བཅས་པ་ནི་དྲན་པའི་གཞུང་དང་བཅས་པའི་སྟེང་དུ་བཀླག་ཐབས་དང་སྡེབ་སྦྱོར། བརྡ་སྤྲོད། ངེས་ཚིག་བཀའ་ཚིག་ཆོ་ག་བཅས་རིག་བྱེད་ཡན་ལག་དྲུག་བཅས་བཞི་ཡོད་པ་ལས། རིག་བྱེད་ཀྱི་བརྡའི་འཇུག་ཡུལ་དུ་གོང་དུ་བརྗོད་པ་བཞིན་གཅིག་ཏུ་མ་ངེས་པ་བཞིན་དུ་རིག་བྱེད་ཚད་མ་ཡིན་པར་སྨྲ་བའི་རིག་བྱེད་ཀྱི་ཚད་མ་ལའང་། རིག་བྱེད་ལའང་ཚད་མ་རྣམ་འགྲེལ་གྱི་འགྲེལ་བ་རྗེ་ཙོང་ཁ་པ་ཆེན་པོའི་ཐུགས་སྲས་རྒྱལ་ཚབ་རྗེའི་རྣམ་འགྲེལ་ཐར་ལམ་གསལ་བྱེད་ཀྱི་རིག་བྱེད་རྟག་པ་འགོག་པའི་གཞུང་ཚན་གྱི་ཚིག་འགྲོས་ལ་བརྟགས་ན་རིག་བྱེད་བསྡུས་པ་བཞི་ལ་གོ་ན་མ་ཆོག་པ་མེད་དམ་སྙམ་པ་དང་། གཞན་ཡང་དབུ་མ་རྟོག་གེ་འབར་བའི་རིག་བྱེད་ཀྱི་ལུང་ཚད་མ་ཡིན་པ་འགོག་པའི་གཞུང་ཚན་གྱི་ཚིག་འགྲོས་ལྟར་ན་རིག་བྱེད་ཡན་ལག་དང་བཅས་པ་ལ་གོ་བ་མིན་ནམ་སྙམ་པ་ལས་གཅིག་ཏུ་འདི་འདྲ་ཞིག་ལ་གོ་དགོས་ཞེས་གུས་མོ་ལྟ་བུས་ཐག་གཅོད་ཀྱི་ཐ་ཚིག་སྒྲོག་དཀའོ། བྱེ་བྲག་ཏུ་རིག་བྱེད་ཚད་མར་འདོད་པའི་ལུགས་འདི་ཤེས་པ་ལ་རིག་བྱེད་ཆ་དང་བཅས་པའི་འགྲེལ་བ་ཤེས་དགོས་པ་ཤིན་ཏུ་གལ་ཆེ་བར་མཐོང་ན་ཡང་། སྐབས་འདིར་དོན་ལ་འཇུག་པར་བར་དུ་གཅོད་པ་དང་ཡིག་ཚོགས་ཅུང་མང་བར་དོགས་ནས་དཀྱུས་ལ་འཇུག་པར་བྱ་བ་ལ། དང་པོ་རིག་བྱེད་ཚད་མ་འདོད་པའི་ཕྱོགས་སྔ་གཙོ་བོ་ནི་ཕྱི་རོལ་རྟོག་གེའི་སྡེ་དྲུག་སྟེ། བྱེ་བྲག་པ་དང་རིགས་པ་ཅན་པ། གྲངས་ཅན་པ། བརྒྱད་པ་བའི་རྗེས་འབྲང་དཔྱོད་པ་བ། སྤྱི་བོ་དང་རྒྱང་འཕེན་པ་རྣམས་ཀྱི་ཡ་གྱལ་དཔྱོད་པ་བ་ཡིན་ལ། དེ་ཡང་དཔྱོད་པ་བའི་རིག་བྱེད་ལ་སྣང་བ་ནི་རང་བྱུང་ཡིན་ཏེ། དེ་ནི་དེ་ཁོ་ན་ཉིད་ཡིན་ནོ་ཞེས་བརྟགས་ནས་ཐར་པ་ཐོབ་པའི་ལམ་བཟང་པོ་གང་ཡིན་པ་དང་། བསམ་གཏན་དང་ཤེས་པ་དང་གྲུབ་པའི་མཐའ་བཟང་པོ་ཐམས་ཅད་ལ་དགེ་བའི་སྐུལ་བ་འདེབས་པར་བྱེད་ཅིང་། མཆོད་སྦྱིན་ལ་བྱ་བ་འགའ་ཞིག་གིས་ཐར་པ་ཐོབ་པར་འགྱུར་རོ་སྙམ་ནས་མཐོ་རིས་དང་ངན་སོང་ལས་གྲོལ་བའི་ཐར་པ་ཙམ་ཞིག་ཁས་ལེན་གྱི། དྲི་མ་སེམས་ཀྱི་རང་བཞིན་ལ་ཞུགས་པའི་སྡུག་བསྔལ་ཞི་བའི་ཐར་པ་མེད་ཅིང་ཤེས་བྱ་མཐའ་ཡས་པའི་ཐམས་ཅད་མཁྱེན་པ་ནི་མེད་ལ། དེ་བས་བདེན་པའི་ངག་ཀྱང་མེད་དོ་ཞེས་སྐུར་བ་འདེབས་ལ། དེ་བས་ན་རིག་བྱེད་ཀྱི་སྒྲ་རྣམས་སྐྱེས་བུས་མ་བྱས་པའི་ངག་ཡིན་པས་བདེན་པའི་དོན་ཅན་ཁོ་ན་སྟོན་པ་དང་། སྒྲ་རྣམས་རྟག་པ་དང་། རིག་བྱེད་ཀྱི་སྒྲ་དང་སྒྲ་རང་གི་བརྗོད་བྱའི་འབྲེལ་བ་ཡང་རྟག་པ་ཡིན་པར་དོགས་པས་འཕགས་ཡུལ་གྱི་པཎྜི་ཏ་ཆེན་པོ་དཔལ་ཆོས་ཀྱི་གྲགས་པས་ཚད་མ་རྣམ་འགྲེལ་གྱི་སྐབས་སུ་ཐོག་མར་རིག་བྱེད་ཚད་མ་ཡིན་པ་ཁེགས་ན། རྒྱུ་མཚན་ཕྱོགས་རེ་ཙམ་གྱིས་མཐོ་རིས་དང་ཐར་པའི་རྒྱུ་ཡིན་པ་སོགས་འབད་མེད་དུ་ཁེགས་པར་འགྱུར་བ་གཟིགས་ནས། སྐྱེས་བུས་མ་བྱས་པའི་ཚིག་ཡིན་ན་བདེན་པའི་དོན་ཅན་ཡིན་པ་དགག་པ་དང་། གཉིས་པ་རིག་བྱེད་ཀྱི་སྒྲ་དོན་གྱི་འབྲེལ་བ་རྟག་དངོས་ཡིན་པ་དགག་པ། གསུམ་པ་སྒྲ་དོན་གྱི་འབྲེལ་བ་རྫས་སུ་གྲུབ་པ་དང་། རིག་བྱེད་སྐྱེས་བུས་མ་བྱས་པའི་རྒྱུ་མཚན། རིག་བྱེད་མ་བྱས་པ་ཉིད་ཡིན་པ་དགག་པ་དང་། དེ་ནས་རིམ་པ་བཞིན་རིག་བྱེད་ཀྱི་སྒྲ་རྟག་པ་ཡིན་པ་དང་། སྐྱེས་བུས་མ་བྱས་ན་བདེན་པའི་དོན་ཅན་ཡིན་པས་ཁྱབ་པ། རིག་བྱེད་ཀྱི་ངག་སྐྱེས་བུས་མ་བྱས་པ་བྱེ་བྲག་ཏུ་དགག་པ། ཕྱོགས་གཅིག་བདེན་པའི་རྟགས་ཀྱིས་རིག་བྱེད་བདེན་པའི་དོན་ཅན་དུ་གྲུབ་པ་འགོག་པར་མཛད་པའོ། སྐབས་འདིའི་དཔྱོད་པ་བ་རྣམས་ཀྱི་ཟེར་སའི་སྐབས་དེ་ལ་ཨ་ནི་དཔྱོད་པ་བ་ཁོང་ཚོའི་གི་གྲུབ་སྡེ་ག་ཟེར་རེད། ད་ལྟ་གྲུབ་ཀྱི་གཙོ་བོ་རིག་བྱེད་ཚད་མ་འདོད་པའི་རྒྱུ་མཚན་ཨ་ནི་ག་རེ་ཟེར་དགོས་རེད། ད་ཁོ་རང་ཚོས་འཇིག་རྟེན་པའི་གང་ཟག་གི་རྒྱུད་ལ་ཡང་ཨ་ནི་ཅིག་ལྷག་བསམ་དང་གཞན་ཕན་གྱི་སྙིང་རྗེ་ལ་སོགས་པ་དང་ཨ་ནི་འོ་དེ་འདྲས་ཡོད་མ་རེད། དེ་འདྲས་མིན་པ་ཡིན་ཙང་གལ་ཏེ་རིག་བྱེད་ཀྱི་སྒྲ་དེ་སྐྱེས་བུ་ལ་བརྟེན་པ་ཡིན་ན་ཨ་ནི་ཚིག་དང་དོན་ལོག་པ་དེ་འདྲས་སྟོན་སྲིད་པ་ཅིག་རེད། དེ་འདྲས་ཡིན་ཙང་རིག་བྱེད་ཀྱི་སྒྲ་དེ་ཚོ་སྐྱེས་བུ་ལ་བརྟེན་གྱི་མ་རེད་ཅེས་འོ་འདི་གསུང་གི་ཡོད་རེད། ཨ་ནི་དེ་ལ་ཕར་ནང་པ་སངས་རྒྱས་པའི་ཨ་ནི་དཔལ་ཆོས་ཀྱི་གྲགས་པའི་གཞུང་གི་སྐབས་ནས་ཨ་ནི་མགོ་མཚུངས་ཀྱི་རིགས་པ་ཅིག་དང་ཨ་ནི་དཔེ་གླང་པོ་ཆེའི་ཁྲུས་རྒྱག་པ་དང་དཔེ་སྦྱར་ནས་ཨ་ནི་འདུག་སེ་དགག་པ་མཛད་གནང་ཤག་ཅེས་འོ་དེ་ཞུ་ཡ་ཡིན། གཉིས་པ་རིག་བྱེད་ཀྱི་སྒྲ་དོན་གྱི་འབྲེལ་བ་རྟག་དངོས་ཡིན་པར་འདོད་པ་ཡང་དབུ་མ་རྟོག་གེ་འབར་བ་ལས། སྒྲ་རྟག་དབྱངས་ཀྱིས་གསལ་བར་བྱེད། དོན་དང་འབྲེལ་བ་རྟག་པ་ཉིད། ཅེས་དཔྱོད་པ་བས་སྒྲ་ནམ་མཁའི་རང་བཞིན་ཡིན་པ་དང་ནམ་མཁས་གར་ཁྱབ་ལ་སྒྲ་ཡིས་ཁྱབ་པར་འདོད་ཅིང་ནམ་མཁའ་མི་ཉམས་པ་དེ་བཞིན་དུ་སྒྲ་ཡང་ཉམས་པ་མི་སྲིད་པ། སྒྲ་ཡང་ཉམས་པ་མི་སྲིད་པར་གསུངས་པ་བཞིན་དཔྱོད་པ་བས་ཞེ་འདོད་དེ་འགོག་པ་ལ་དཔལ་ཆོས་ཀྱི་གྲགས་པའི་རྣམ་འགྲེལ་ལས། འབྲེལ་བ་ཅན་རྣམས་མི་རྟག་ཅིང་། འབྲེལ་བ་ལ་བདག་ཡོད་མ་ཡིན། དེ་ཕྱིར་དོན་དང་སྒྲ་ཡི་དེ། སྐྱེས་བུའི་བློ་ཡིས་ལེགས་པར་བྱས། ཞེས་སོགས་འབྲེལ་བ་ཅན་རྣམས་མི་རྟག་པ་ཡིན་པས་སྒྲ་ཙམ་དུ་མ་ཟད་རིག་བྱེད་ཀྱི་སྒྲ་དོན་གྱི་འབྲེལ་བ་ཡང་རྟག་པའི་དངོས་པོ་མ་ཡིན། དངོས་པོ་ཡོད་པ་མ་ཡིན་ལ། གཉིས་ནས་དོན་དང་སྒྲ་ཡི་འབྲེལ་བ་དེ་བརྡ་ཙམ་གྱིས་བཞག་པའི་སྐྱེས་བུའི་བློ་རྟོག་པས་ལེགས་པར་བརྟགས་པས་སོ། གལ་ཏེ་སྒྲ་དོན་གྱི་འབྲེལ་བ་དེ་རྟག་དངོས་ཡིན་ན་སྒྲ་དོན་ཡང་རྟག་དངོས་ཡིན་དགོས་ཏེ། སྒྲ་དོན་ཞིག་པའི་རྗེས་སུ་དེའི་འབྲེལ་བ་དངོས་པོར་གྲུབ་པ་མི་རིགས་ཏེ། གཞན་དུ་ན་སྒྲ་དོན། སྒྲ་དེ་ཞིག་ནས་ཀྱང་དོན་སྟོན་པར་འགྱུར་རོ་ཞེས་རྣམ་འགྲེལ་གྱི་སྐབས་ནས་འདུག་སེ་འགོག་པ་མཛད་གནང་འདུག། གསུམ་པ། ཨ་ནི་སྒྲ་དོན་གྱི་འབྲེལ་བ་རྫས་སུ་གྲུབ་པ་དང་རིག་བྱེད་སྐྱེ་བོས་མ་བྱས་པའི་རྒྱུ་མཚན་རིག་བྱེད་བྱས་པ་ཉིད་ཡིན་པ་དགག་པ་དང་གསུམ་ལས། དང་པོ་ཚད་མ་རྣམ་འགྲེལ་ལས། འབྲེལ་བ་དངོས་པོ་ཉིད་འགྱུར་མོད་ཅེས་སོགས། རིག་བྱེད་ཀྱི་སྒྲ་དོན་གྱི་འབྲེལ་བ་དངོས་པོ་ཉིད་དུ་འགྱུར་དུ་ཆུག་མོད། འབྲེལ་བ་དེ་སྒྲ་དོན་གཉིས་པོ་དང་རྫས་གཅིག་གམ་ཐ་དད། ཅེས་ཐ་དད་བརྟགས་ནས། གལ་ཏེ་ཐ་དད་ན་རིག་བྱེད་ཀྱི་སྒྲ་དོན་གྱི་འབྲེལ་བ་བློ་མ་འཁྲུལ་བ་ལ་སྣ་ཚོགས་སོ་སོ་དངོས་སུ་སྣང་བར་འགྱུར་ཏེ། དེས་ན་མ་འཁྲུལ་བ་ལ་དངོས་སུ་སྣང་རུང་གི་རྫས་ཐ་དད་པ་གསུམ་ཡིན་ཞིང་། རིག་བྱེད་ཀྱི་སྒྲ་དོན་ལས་ལོགས་སུ་དེའི་འབྲེལ་བ་བློ་མ་འཁྲུལ་བ་ལ་དངོས་སུ་སྣང་བ་མེད་པས་སོ། ཞེས་དེ་ལྟར་རྫས་གཅིག་ཐ་དད་བརྟགས་པའི་སྒོ་ནས་འབྲེལ་བ་དངོས་པོ་བ་བཀག་ཅིང་། བརྗོད་བྱའི་དོན་དང་འབྲེལ་བ་དངོས་པོ་བ་དེ་རིག་བྱེད་ཀྱི་ཡི་གེ་ལ་ཡོད་དམ་མེད། དེས་བསགས་པའི་ངག་ཚིག་ལ་ཡོད་ན་ཡོད་ཅེས་བརྟགས་ནས། གལ་ཏེ་མིང་ཚིག་སོགས་གང་དུའང་མ་ལོངས་པའི་གནས་སྐབས་ཀྱི་ཡི་གེ་ཆོས་ཅན། ཁྱོད་དང་བརྗོད་བྱའི་དོན་གྱི་འབྲེལ་བ་རྫས་གྲུབ་མེད་པར་ཐལ། ཁྱོད་རང་གི་བརྗོད་བྱའི་དོན་སྟོན་པའི་ནུས་པ་མེད་པ་ཅན་དུ་འགྱུར་བ་ཡིན་པའི་ཕྱིར་ཏེ། མིང་ཚིག་སོགས་སུ་མ་ལོངས་པའི་ཡི་གེ་རེ་རེ་བའི་དོན་སྟོན་པ་མི་སྲིད་ཅེས་མིང་ཚིག་སོགས་སུ་མ་ལོངས་པའི་ཡི་གེ་རེ་རེ་བའི་དོན་སྟོན་པའི་ནུས་པ་མེད་པར་བཤད་པ་ཡིན་ཏེ། རྣམ་འགྲེལ་ལས། ཡི་གེ་དོན་མེད་ཅན་འགྱུར་ཞིང་། ཞེས་གསུངས་ལ། གལ་ཏེ་ཡི་གེ་ཡིན་ན་དོན་མི་སྟོན་པས་ཁྱབ་ན། ཡི་གེ་ཇི་ཙམ་བསགས་ཀྱང་དོན་སྟོན་པ་མི་སྲིད་དགོས་པས། མིང་ཚིག་དང་ཡི་གེ། མིང་ཚིག་དང་ངག་ཐམས་ཅད་ཀྱིས་དོན་མི་སྟོན་པར་གྱུར་བས་དོན་བསྟན་པ་ཤེས་བྱ་ལ་མི་སྲིད་པར་འགྱུར་བ་ཡིན་ནོ། གལ་ཏེ་ཡི་གེ་བསགས་པའི་ངག་ཚིག་ལ་ཡོད་ན། རིག་བྱེད་ཀྱི་ངག་ཚིག་ལ་རང་གི་བརྗོད་བྱའི་དོན་དང་དངོས་པོ་ཡི་འབྲེལ་བ་དེ་ཇི་ལྟ་བུ་འཇུག་པར་འགྱུར་ཏེ་མི་འགྱུར་བར་ཐལ། རང་གི་བརྗོད་བྱའི་དོན་སྟོན་པའི་དོན་རྗོད་བྱེད་ཡིན་པའི་ཆ་དེ་རྟོག་པས་ཀུན་བཏགས་པ་ཙམ་ཡིན་པས་དངོས་པོ་མེད་པའི་ཕྱིར་རོ། གཉིས་པ་སངས་རྒྱས་པའི་རིག་བྱེད་ཀྱི་ངག་དྲང་སྲོང་རྒྱལ་པོ་སོགས་ཀྱིས་བྱས་པ་དྲན་པ་དང་། ཟས་གཙང་པའི་དབྱིག་གི་སྙིང་པོ་སོགས་ཀྱིས་བྱས་པ་དྲན་པའི་བྱེད་པ་པོ་མ་དྲན་པའི་རྟགས་དང་། སློབ་དཔོན་སྔ་མའི་མན་ངག་ཡོད་པ་ལས་གཞན་དུ་ད་ལྟ་གཞན་དག་གིས་འདོན་པ་གང་ཡང་མ་མཐོང་བས་འདོན་པ་པོ་ཡིན་པའི་རྟགས་ཀྱིས་རིག་བྱེད་སྐྱེ་བོས་མ་བྱས་པའི་རྒྱུ་མཚན་མི་འཐད་པས་རིག་བྱེད་མ་བྱས་པ་ཉིད་མ་ཡིན་ནོ། གསུམ་པ་རིག་བྱེད་ཀྱི་ངག་རིག་བྱེད་ཀྱི་ཡི་གེ་ལས་རྫས་ཐ་དད་པའི་ཚད་མས་མ་དམིགས་པས་ཡི་གེ་ལས་རྫས་ཐ་དད་པའི་རིག་བྱེད་ཀྱི་ངག་མེད་ལ། གལ་ཏེ་རིག་བྱེད་ཀྱི་ངག་རིག་བྱེད་ཀྱི་ཡི་གེ་ལས་རྫས་ཐ་དད་ན་ངག་དེ་ཆ་དང་བཅས་མ་བཅས། ཆ་དང་བཅས་ན་ངག་དེ་ཆ་རེ་རེ་ལ་བརྗོད་བྱའི་དོན་སྟོན་པའི་ནུས་པ་ཡོད་དམ་མེད། དོན་སྟོན་པའི་ནུས་པ་མེད་ན་ངག་དེ་རང་གི་བརྗོད་བྱ་ལ་རྟོག་པ་སྐྱེད་པའི་དངོས་པོ་ཅན་མིན་པར་འགྱུར་ཞིང་། ཆ་རེ་རེ་དོན་སྟོན་པའི་ནུས་པ་མེད་ན་དེ་རྣམས་ཚོགས་པ་ལ་དོན་སྟོན་པའི་ནུས་པ་མེད་དགོས་ཏེ། མར་མེ་སྐད་ཅིག་རེ་རེ་བ་རྣམས་ལ་སྡོང་བུ་སྲེག་པའི་ནུས་པ་མེད་ན་ཐམས་ཅད་ཚོགས་པས་སྲེག་མི་ནུས་པ་བཞིན་ནོ། ཞེས་རྣམ་འགྲེལ་གྱི་རིགས་པ་དུ་མས་རིག་བྱེད་སྐྱེ་བོས་མ་བྱས་པ་འགོག་པར་མཛད་དོ། དེ་ནས་རིམ་པ་བཞིན་རིག་བྱེད་ཀྱི་སྒྲ་རྟག་པ་ཡིན་པ་དགག་པ། དེ་ཡང་ཕྱི་རོལ་པ་འདི་དག་གིས་རྟག་པ་ཞེས་བྱ་བ་དེ་མི་རྟག་པ་ཡིན་པ་རྣམ་པར་བཅད་ཙམ་གྱིས་མེད་དགག་གཅིག་ལ་འཇོག་མི་ཤེས་པར་རྟག་རྒྱུའི་རྫས་རང་དབང་བ་ཞིག་ཁས་བླངས་ནས་ཡོངས་གཅོད་ཀྱི་རྟག་པར་འཇོག་པར་བྱེད་པ་ལ་འཕགས་ཡུལ་གྱི་པཎྜི་ཏ་ཆེན་པོ་དཔལ་ཆོས་ཀྱི་གྲགས་པའི་རྣམ་འགྲེལ་ལས། འཇིག་པ་ཡོད་ཙམ་འབྲེལ་བ་ཅན། ཉིད་ཀྱི་སྒྲ་ནི་མི་རྟག་ཉིད། ཅེས་སོགས་ཀྱིས་རིག་བྱེད་ཀྱི་སྒྲ་རྣམས་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མེད་པར་རང་ཡོད་ཙམ་དུ་སྐྱེས་པའི་རྒྱུའི་རིགས་དེ་ལ་ཁྱོད་ཡོད་ཙམ་ནས་འཇིག་པ་རང་ཆས་སུ་འབྲེལ་བ་ཅན་གྱི་དངོས་པོ་ཡོད་པའི་རྒྱུ་མཚན་གྱིས་མི་རྟག་པ་ཉིད་དུ་གྲུབ་བོ་ཞེས། རྩ་བའི་རྟགས་དང་ཁྱབ་སྒྲུབ་ཀྱི་རིགས་པས་རིག་བྱེད་ཀྱི་སྒྲ་རྟག་པ་ཡིན་པ་མི་འཐད་པ་དང་། གཉིས་ནས་དཔྱོད་པ་བས་རིག་བྱེད་ཀྱི་སྒྲ་བརྡ་མ་སྦྱར་ཡང་དོན་སྟོན་པ་ཡོད་པར་འདོད་ཅིང་། དེའི་སྒྲའི་ནུས་པ་དེ་ཡང་རྟག་པའི་དངོས་པོ་ཡོད་པར་འདོད་པ་སོགས་ལེགས་པར་བཀག་པ་ཡིན་ནོ། སྐྱེ་བོས་མ་བྱས་པའི་བདེན་པའི་དོན་ཅན་ཡིན་པས་ཁྱབ་པ་དགག་པ་ལ། སྐྱེ་བོས་མ་བྱས་པའི་ཕྱིར་ཞེས་རིག་བྱེད་ཀྱི་ཚད་མར་གྲུབ་པའི་སྔར་གྱི་རྟགས་དེ་ཉིད་རིག་བྱེད་ཀྱི་སྒྲས་ཇི་ལྟར་བསྟན་པ་བཞིན་དོན་གྱི་དོན་ཤེས་པ་ཡང་དག་ཤེས་པ་ཁོ་ནའི་རྒྱུར་གྲུབ་པའི་རིགས་པ་ཡང་དག་མིན་པ་སེམས་དེ་སྐྱེ་བོའི་ཉེས་པ་ཆགས་སོགས་ཀྱིས་བྱས་པའི་སྐྱོན་མེད་པའི་མེ་དང་ཟླ་འོད་ལ་སོགས་པ་རྣམས་ཀྱི་རྣམ་པ་གཞན་འཁྲུལ་བའི་ཤེས་པ་སྐྱེ་བའི་རྒྱུ་བྱེད་པ་མཐོང་བས་དཔྱོད་པ་བས་རིག་བྱེད་ཚད་མར་གྲུབ་པའི་རྟགས་མ་ངེས་པ་ཉིད་ཡིན་ཏེ། ཚད་མ་རྣམ་འགྲེལ་ལས། གལ་ཏེ་བྱས་སྔ་ལོག་ཉིད་ན། མཐོང་ཉིད་ཕྱིར་ན་མ་བྱས་པའི། ཚིག་ནི་བདེན་དོན་ཅན་ཡིན་ཏེ། ཞེས་སོགས་གསུངས། གཞན་ཡང་རྟག་པ་ལ་རྗེས་སུ་འགྲོ་ལྡོག་གི་དངོས་པོའི་ནུས་པས་འབྲས་བུ་འགའ་ཡང་སྐྱེ་བ་ཡོད་པ་མ་ཡིན་པས། གལ་ཏེ་རིག་བྱེད་ཀྱི་ངག་དེ་མ་བྱས་པ་ཡིན་ན་ཡང་ཡང་དག་པའི་ཤེས་པའི་རྒྱུར་མི་འགྱུར་ལ། རྣམ་རྟོག་བག་ཆགས་ལས་བྱུང་བའི་སྒྲོ་འདོགས་སྤྱོད་ཡུལ་ཅན་གྱི་བློ་རྟོག་པ་དག་ནམ་མཁའི་སྒྲ་དོན་ལ་དམིགས་ནས་བག་ཆགས་དེ་ལས་སྐྱེ་བ་ཡིན་གྱི། རྟོག་པ་རང་གི་གཟུང་དོན་གྱི་སྤྱོད་ཡུལ་ཅན་གྱི་ནམ་མཁའ་རྟག་པ་ལས་མ་སྐྱེས་སོ། ཚད་མ་རྣམ་འགྲེལ་ལས། མེད་ཅེས་གཏན་ཚིགས་མ་བསྟན་ན། དེ་ནི་ཡོད་པར་དོགས་འགྱུར་ཏེ། ཞེས་པའི་སྦྱོར་བ་སྐོར་གཅིག་གིས་རྗེས་ཁྱབ་གྲུབ་ན་ལྡོག་ཁྱབ་གྲུབ་པས་ཁྱབ་པ་འགྲུབ། དེ་གྲུབ་ན་སྐྱེ་བོས་མ་བྱས་པའི་ཚིག་གི་རྟགས་ཀྱིས་རིག་བྱེད་བཞི་བདེན་པའི་དོན་ཅན་དུ་གྲུབ་པའི་རྗེས་ཁྱབ་གྲུབ་པར་འཇོག་དགོས་པས། རྟགས་མཐུན་ཕྱོགས་ཁོ་ན་ལ་རྗེས་སུ་འགྲོ་ཞིང་མི་མཐུན་ཕྱོགས་ལས་ལྡོག་པ་ཉིད་དུ་འགྱུར་བ་ངེས་པའི་གཏན་ཚིགས་ཡང་དག་ཐམས་ཅད་རྗེས་འགྲོ་ཅན་ཡིན་ལ། དེས་ན་ལྡོག་པ་ལ་གནོད་པ་ཅན་གྱི་ཚད་མ་དང་ལྡོག་པ་གཅིག་པུ་ཅན་གྱི་རྟགས་ཡང་དག་མི་སྲིད་པས། སྐྱེ་བོས་མ་བྱས་ན་བདེན་དོན་ཅན་ཉིད་ཡིན་ཞེས་རང་གི་འདོད་པས་བཞག་པ་ཙམ་ལས་རིགས་པ་ཡང་དག་གིས་མི་འཐད་པ་ཁོ་ནའོ། རིག་བྱེད་ཀྱི་ངག་སྐྱེ་བོས་མ་བྱས་པ་བྱེ་བྲག་ཏུ་དགག་པ་ལ། དེ་ཡང་དུག་ཞི་བའི་སྔགས་ཀྱི་འབྲས་བུ་ཁྱད་པར་ཅན་སྐྱེད་པའི་ སྔགས་རྩོམ་པའི་མཐུ་ཁྱད་པར་ཅན་གྲུབ་པའི་སྐྱེ་བོ་འགའ་ཡིས་བྱིན་གྱིས་བརླབས་ཤིང་དེའི་དབང་གིས་བྱས་པ་ཉིད་ཡིན་ཏེ། ཚད་མ་རྣམ་འགྲེལ་ལས། འགའ་ཡི་བརྡ་ཆད་ཉིད་ཡིན་ན། སྔགས་རྣམས་འབྲས་བུ་སྒྲུབ་བྱེད་ཡིན། ཞེས་གསུངས། གལ་ཏེ་དུག་ཞི་བ་སོགས་ཀྱི་འབྲས་བུ་སྐྱེད་པ་བརྡ་ལ་མི་ལྟོས་པར་ཡི་གེའི་ནུས་པ་ཁོ་ན་ལས་ཡིན་ན། འདོད་པ་དང་ཆོ་ག་ལོག་པར་སྦྱར་བ་གཞན་དུའང་ཞི་བ་སོགས་འབྲས་བུ་ཁྱད་པར་ཅན་དེ་དག་འབྲས་བུ་འབྱིན་པའི་སྔགས་ཇི་ལྟ་བ་བཞིན་དུ་འབྱུང་བར་འགྱུར་ཏེ། དེ་དག་ལའང་ཡི་གེའི་ངོ་བོ་ཁྱད་པར་མེད་པར་ཚང་བས་ཞི་སོགས་ཀྱི་འབྲས་བུ་སྐྱེད་པ་བརྡ་ངེས་པར་དུ་ལྟོས་པ་ཅན་ཡིན་ཏེ། ཅི་སྟེ་དངོས་པོའི་ནུས་པ་ཡིན་ན་ཁྱད་པར་མེད་ཅིང་གཞན་ལའང་འགྱུར། དོན་གཞན་ཉིད་དུ་འགྱུར་བ་ཡིན། བཀོད་པའང་སྔ་ནས་གསལ་བ་ཡིན། ཞེས་སོགས་སྐྱེ་བོས་མ་བྱས་པའི་སྒྲུབ་བྱེད་ལྟར་སྣང་དུ་བསྟན་པ་ཡིན་ནོ། ཕྱོགས་གཅིག་བདེན་པའི་རྟགས་ཀྱིས་རིག་བྱེད་བདེན་དོན་ཅན་དུ་གྲུབ་པ་འགོག་པ་ལ་ཚད་མ་རྣམ་འགྲེལ་ལས། གང་ཕྱིར་རིག་བྱེད་ཕྱོགས་གཅིག་ཅན། གཞན་ཡང་དེ་འདྲ་ཡིན་ཏེ། དཔེར་མེ་གྲང་ལྡོག་དག་བདེན་པ་བཞིན། དེ་སྐད་གཞན་དག་ཟེར་རོ་ལོ། ཞེས་དཔྱོད་པ་བས་མེ་གྲང་བ་ལྡོག་བྱེད་ཡིན་པ་དང་། ཟླ་བ་12་ལ་ལོ་ཡིན་ཅེས་པའི་རིག་བྱེད་ཀྱི་ངག་བདེན་པའི་དོན་ཅན་ཡིན་པ་བཞིན། རིག་བྱེད་ཀྱི་ངག་གཞན་ཡང་དེ་དང་འདྲ་བ་བདེན་པའི་དོན་ཅན་ཞེས་དམ་བཅས་པའི་རྒྱུ་མཚན་ཡང་དག་མ་ཡིན་ཏེ། སྔར་ཟད་པའི་ཤིང་ཏོག་དང་གཟུགས་སྨུག་པོ་མཚུངས་པའི་ཤིང་ཏོག་ལྷག་མ་རྣམས་རོ་མངར་དང་ལྡན་པ་དང་། འཁྲུལ་སྣང་འགལ་འབྲས་རྣམས་སྔར་ཟོས་པའི་འབྲས་དང་སྣོད་གཅིག་གི་ནང་དུ་ཆུད་པ་ལ་ཡང་ཁྱད་པར་མེད་པས་ཚོས་པར་གྲུབ་པའི་རྟགས་རྣམས་བླང་དོར་གྱི་གཏན་ཚིགས་ཡིན་པ་བཞིན་ནོ། དེ་བས་དཔྱོད་པ་བས་སྐྱེ་བོ་རྟག་པ་ལས་བྱེད་པ་པོ་དང་རྣམ་སྨིན་ལོངས་སྤྱོད་པ་པོ་ཉིད་དུ་སྟོན་པ་དང་། དངོས་པོ་རྣམས་རྟག་པ་དང་སྤྱི་དོན་གཞན་སོགས་དབང་པོའི་ཡུལ་ལས་འདས་པ་རྣམས་དབང་པོའི་གཟུང་བྱར་བསྟན་ཞིང་རྒྱུ་མི་ཉམས་པ་རྟག་པ་རྒྱུར་འགྱུར་བ་དང་། གནས་པ་མི་ཉམས་པ་རྟག་པ་རྐྱེན་གྱིས་གནས་པར་བྱེད་པ། འཇིག་པ་མི་ཉམས་པ་ཕྱིས་རྒྱུ་དོན་གཞན་གྱིས་འཇིག་པར་བྱེད་དགོས་པར་འདོད་པའི་རིག་བྱེད་ཀྱི་སྒྲ་བདེན་པའི་དོན་ཅན་ཁོ་ན་སྟོན་པར་སྒྲུབ་པ་ནི་རིགས་པའི་ལམ་ལས་འདས་པའི་རང་འདོད་ཙམ་ཞིག་ཡིན་པར་སྙམ་པས་ཤེས་ལྡན་དག་གིས་དཔྱད་པར་འཚལ་ལོ། ད་འདི་ལ་ཡང་ཏོག་ཙམ་ཚིག་སྣོན་པ་ཞིག་བརྒྱབ་ཐུབ་ན་བསམ་སོང་། ད་དཔྱོད་པ་བ་ཁོ་རང་ཚོའི་གི་རིགས་པའི་འགྲོ་སྟངས་འདྲ་བོ་དེ་ཁོ་རང་ཚོའི་སྤྱི་བཏང་ཁོ་ཚོའི་ལྟ་གྲུབ་གཙོ་བོ་དེ་ཁོ་ཚོ་ག་རེ་སྒྲུབ་དགོས་ཀྱི་རེད་ཟེར་ན། བྲམ་ཟེ་རིག་བྱེད་བྲམ་ཟེ་མཆོག་ཡིན་པ་ག་ཚོད་རེད། ད་རིགས་བཞི་ཡོད་རེད་བ། དེའི་ནང་ནས་བྲམ་ཟེ་མཆོག་ཡིན་པ། ཨ་ནི་རིག་བྱེད་ཚད་མ་ཡིན་པ། ཨ་ནི་རིག་བྱེད་ཚད་མ་ཡིན་པ་དེ་འོ་དེ་སྒྲ་རྟག་པ་ཡིན་པ་འོ་དེ་འདྲ་ཅིག་ཁོ་རང་ཚོ་ག་ས་རིག་བྱེད་ཚད་མ་ཡིན་པ་དང་། ཨ་ནི་མན་ངག་གི་སྒྲུབ་ཆོས་ལ་སོགས་པའི་དེ་ཚོ་ལ་བརྟེན་ནས་ཐར་ལམ་ཐར་པ་ཐོབ་རྒྱུ་ཡོད་པ་དེ་ཁོ་རང་ཚོ་གི་ལྟ་གྲུབ་ལྟ་དགོངས་དེ་གཙོ་བོ་གཅིག་བྱས། འདི་མར་སྒྲུབ་ཡོང་དུས་ག་འདྲ་སྒྲུབ་ཡོང་འདུག་ཟེར་ན། ཨ་ནི་རིག་བྱེད་ཚད་མ་ཡིན་པའི་གི་རྟགས་དེ་ལ་ཡང་ཨ་ནི་སྐྱེ་བོས་མ་བྱས་པའི་ཕྱིར་ཟེར་ཡ་དང་། བྱེད་པ་པོ་མ་དྲན་པའི་ཕྱིར་ཟེར་ཡ་རྟགས་དེ་བྱས། བྱེད་པ་པོ་མ་དྲན་པའི་སྒྲུབ་བྱེད་དེ་ལ་ཡང་ཨ་ནི་སྒྲ་རྟག་པའི་སྒྲུབ་བྱེད་ཨ་ནི་ཡི་གེ་རྟག་པ་སོགས་སུ་སྒྲུབ་ཡ་དེ་གཅིག་བྱས། དེ་ཚོ་དྲངས་བྱས་ད་གཙོ་བོ་ར་དེ་ཨ་ནི་རིག་བྱེད་པ་ཁོ་རང་ཚོའི་གི་རིག་པའི་གཞུང་ལུགས་ཟེར་ནས་འདྲ་གྲུབ་མཐའ་དེ་ཨ་ནི་མི་མང་གི་ནང་ལོགས་ལ་མ་གཞི་ལེགས་པར་ཚུགས་ཡ་དེ་ཁོ་རང་ཚོའི་འབད་རྩོལ་གཙོ་བོ་ར་བྱས་བྱས་འདུག་ད་ལྟ་བར་དུ་དེ་འདྲས་སྒྲུབ་ཡོང་གི་འདུག་ཨ་ནི་ཕལ་ཆེར་འདི་ནས་མཇུག་སྒྲིལ་འགྲོ་གི་ཡིན། དགེ་ལེགས་འཕེལ། ང་དྲི་བ་དེ་འདི་དཔེ་ལན་འདེབས་བདེ་བོ་ཅིག་ཡིན། འདི་ཁྱེད་ཀྱི་འདི་ཤོག་གྲངས་56་ནང་ལོགས་ལ། རྟོག་གེ་སྡེ་དྲུག་ཏུ་བཤད་དགོས་འདུག་རྒྱང་འཕེན་པ་རྣམས་ནི། རྒྱང་འཕེན་པ་རྣམས་ཀྱི་ཡ་གྱལ་དཔྱོད་པ་བ་གསུངས་འདུག་བ། དཔྱོད་པ་བ་དེ་རྟག་པ་སྨྲ་བ་ལ་བཞག་ཆད་པ་སྨྲ་བ་ནང་ལ་བཞག་སྟེ་ཚུལ་འདོད་ཚུལ་མ་འདྲ་བ་དེ་འདྲ་ཡོང་གི་འདུག་འདི་རྒྱང་འཕེན་པ་གི་བྱེ་བྲག་འདྲ་ཅིག་རེད་གསུང་གི་འདུག་བ། མ་རེད་མ་རེད། འདི་དེ་འདྲ་གསུངས་རེད་བ། ད་དེ་ང་ཚོ་རྒྱང་འཕེན་པ་རྣམས་ཀྱི་ཡ་གྱལ་དཔྱོད་པ་བ་ཡ་གྱལ་ཟེར་དུས་ཙམ་པ། རྣམས་ཡིན་ལ་ལབ་འདུག་ཡ་གྱལ་ལབ་དོན་དུ་དེ་གི་ནང་ཚན་འདྲ་ཅིག་གོ་མ་རེད་པས། ནང་ཚན་རྒྱང་འཕེན། འོ་དེ་ཡ་གྱལ་གྱི་དོན་ག་རེ་ཡིན་ཟེར་ཡ་ད་མ་རེད། དེ་འདྲ་དྲིས་ཀྱང་རྒྱང་འཕེན་པའི་ཡ་གྱལ་གསུང་གི་ཡོད་མ་རེད། ད་ལྟ་སྤྱིར་བཏང་ང་ཚོ་ཚད་མ་རིག་པའི་གཞུང་ལུགས་ཀྱི་ནང་ལ་མ་ཕྱི་རོལ་རྟོག་གེ་སྡེ་ལྔ་ཟེར་ཞུ་ཚུལ་གཅིག་ཕྱི་རོལ་རྟོག་གེ་སྡེ་དྲུག་ཟེར་ཞུ་ཚུལ་གཅིག་གང་བྱས་ད་དེ་ཚོ་ད་ཕར་ཚུར་བསྡུ་བ་དང་རྐྱང་པའི་གི་ཁྱད་པར་རོགས་ཅིག་རེད་འདུག་བ། ཡིན་དུས་ཙམ་པ་ད་ངས་འགྲེལ་བཤད་རྒྱབ་རེད། ཕྱི་རོལ་རྟོག་གེ་སྡེ་དྲུག་བརྩིས་པ་ཡིན་ན་སྡེ་དྲུག་གི་ཡ་གྱལ་ཟེར་དུས་ད་ཐ་མ་འདི་རྒྱང་འཕེན་པ་ཆགས་དུས་འོ་དེ། རྒྱང་འཕེན་པ་རྣམས་ཀྱི་ཟེར་དུས་ཙམ་པ་འདི་གང་གི་དེའི་ཡ་གྱལ་ད་རྒྱལ་པོ་བའི་རྗེས་འབྲང་ཨ་ནི་དཔྱོད་པ་བ་ཟེར་ཡ་དེ་ད་ལྟ་ང་ཚོའི་ཚད་མ་རྣམ་འགྲེལ་གྱི་ཚད་མ་རྣམ་འགྲེལ་ད་རང་དོན་ལེའུ་དེ་ལེའུ་དང་པོ་ཡིན་པའི་དབང་དུ་བཏང་ན་དེའི་སྨད་དེ་གི་ཨ་ནི་ཚིག་རྣམས་ལོག་པ་ཉིད་ཀྱི་རྒྱུ་ཟེར་སའི་སྐབས་ཐོག་གི་ཕྱོགས་སྔ་གཙོ་བོ་དེ་ད་ཁོ་རང་ཆགས་བསྡད་ཀྱི་འདུག་འོ་དེ་ཞུ་གི་ཡོད་ལ། ཨོ་དེ་ང་ལ་ད་དྲི་བ་གཅིག་ཤོད། ག་རེ་ཟེར་ན་སྤྱིར་བཏང་འདི་ཐར་ལམ་གསལ་བྱེད་ནང་དུ་ད་རིག་བྱེད་སྒྲ་རྟག་པ་ཁས་ལེན་དེ་ད་འདོད་པ་གོང་དུ་མང་པོ་འགྲོ་ཟེར་ར་དེ་ཚང་མ་ཤེས་མ་ཤེས། དེ་སྐབས་ད་རིག་བྱེད་ཀྱི་སྒྲ་རྟག་པ་ཁས་ལེན་ཡ་དེ་ང་ཚོ་ཕར་བཀག་ར། སྐུ་མཁྱེན་ཡག་པོ་ཅིག་གསུང་རྒྱུ་གནང་། ད་ལན་ངས་ད་ལྟ་སྔོན་ལ་དྲི་བ་བཏང་མཁན་ག་བ་ཡིན་མིན་མ་བརྗེད་པ་བྱེད། རིག་བྱེད་ཀྱི་སྒྲ་རྟག་པ་ཁས་ལེན་ཡ་དེ་ད་རང་ལུགས་ཀྱི་དེ་སྒྲ་རྟག་པ་མ་རེད་ཟེར་ང་ཚོ་ཕར་བཀག་ར། བཀག་འོང་དུས་ཐར་ལམ་གསལ་བྱེད་ནང་རྟགས་ག་རེ་བཀོད་ཟེར་ཏེ། ཉན་ཤེས་ཀྱིས་སྒྲ་རེས་འགའ་ཐོས་ན་སྒྲ་མི་རྟག་པར་འགྱུར་ཟེར་བ། སྒྲ་རྟག་ན་ཉན་ཤེས་ཀྱིས་ནི་གསལ་བ་འཕོ་འགྱུར་བྱེད་མི་སྲིད་པས་ཉན་ཤེས་རྟག་པར་འགྱུར་ཟེར་གྱི་དེ་འདྲའི་ང་ཚོ་ད་ཚིག་རྐང་གཉིས་སུ་བཀག་འདུག་ད་དེ་འདྲའི་བཀག་འོང་དུས་རིག་བྱེད། ཤོག་གྲངས་དེ། ཤོག་གྲངས་ཅིག་གསུངས་ན་ད་མི་ཤེས་ད་ང་ར་ར་སོང་། ཤོག་གྲངས་དུ་མ་རེད། འདི་ངས་མ་རེད་གོ། དེ་ནང་ཤོག་གྲངས་མ་ངས་ཐར་ལམ་གསལ་བྱེད་ནང་། ཨ་ལས། རིག་བྱེད་ཀྱི་སྒྲ་རྟག་པ་བཀག་བྱེད་ང་ཚོ་དེ་ཐར་ལམ་གསལ་བྱེད་ནང་ལ་ཡོད་ར། དེ་རྟགས་བཀག་དུས་རིག་བྱེད་ཀྱི་སྒྲ་ཆོས་ཅན། རིག་བྱེད་ཀྱི་སྒྲ་རྟག་ན་རིག་བྱེད་སྒྲ་ཉན་པའི་ཉན་ཤེས་རྟག་པ་ཉིད་དུ་འགྱུར་འགྲོ་གི་རེད་ཟེར་དེ་འདྲའི་ང་ཚོ་ཐལ་བ་གཏོང་ད། དེ་ཐལ་བ་གཏོང་ན་ད་རང་ལུགས་ལ་ག་རེ་ཆོས་རྟག་པ་ཡིན་ན་ཆོས་འཇལ་བྱེད་ཀྱི་ཚད་མ་དེ་རྟག་པ་ཡིན་དགོས་དེ་དགོས་མ་རེད་ཟེར། དེ་ལ་ང་ཚོ་གསལ་བཤད་ཡག་པོ་བཟོ་གི་ཟེར་མ། རིག་བྱེད་ཀྱི་སྒྲ་ཆོས་ཅན། རྟག་ན་ཉན་ཤེས་ཀྱང་རྟག་པ་ཡིན་པའི་ཐལ་བ་གཅིག་དང་། དེ་འོག་ད་ག་དང་ག་རེ་ཟེར་ན། དེ་ནས་སྐྱེས་བུ་ལ་མ་བརྟེན་པ་ཉིད་དུ་འགྱུར་ཟེར་ཡང་གཅིག་བསྟན་ར། ད་སྐྱེས་བུ་ལ་བརྟེན་ན་ཁོ་མི་རྟག་པ་ཡིན་དགོས་ན། དཔེར་ན་སྐྱེས་བུ་དེ་གི་འགོག་བདེན་ཟེར་འདྲ། སྐྱེས་བུ་དེ་གི་སྟོང་ཉིད་ཟེར་འདྲ། དེ་མི་རྟག་པ་འཇོག་གི་རེད་འཇོག་གི་མ་རེད། དེ་ང་ཚོ་གསལ་བཤད་ནོར་ཆེ་ཟེར་ད་ང་ཚོ། ཨོ་དེ་རེད། སྤྱིར་བཏང་ད་ལྟ་དེ་འདིའི་སྐབས་དུ་ལ་ཚད་མ་རྣམ་འགྲེལ་གྱི་སྐབས་དང་། ད་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ཡོད་དོ་ཅོག་གི་སྐབས་ནས། འོ་དེ་ད་གཙོ་དོན་འདྲ་བོ་བྱས་བྱས་དེ་བཀག་ཡོང་གི་འདུག་རྩ་བའི་རྟགས་གཅིག་དང་ཁྱབ་སྒྲུབ་ཀྱི་རིགས་པ་གཉིས་ཀྱི་ཐོག་ནས་ཨ་ནི་རིག་བྱེད་ཀྱི་སྒྲ་རྟག་པ་ཡིན་པ་བཀག་ཡོང་གི་འདུག་ད་ཡིན་ནའི་ངའི་བསམ་པའི་ནང་ལ་ཡ་དེ་རིག་བྱེད་ཀྱི་སྒྲ་རྟག་པ་བཀག་ཡོང་དུས། རིགས་གཅིག་པ་ཕྱོགས་སྔ་བཟུང་ནས་དེ་ལ་རྟགས་བཀོད་བྱས། ཨ་ནི་རྗེས་ཁྱབ་སྒྲུབ་པ་དང་ལྡོག་ཁྱབ་སྒྲུབ་པ་དང་ཕྱོགས་ཆོས་སྒྲུབ་པ་ཨེ་འདྲ་ད་ཡོང་གི་མ་རེད་བསམ་གི་འདུག་ད་ག་ཟེར་ན་རིག་བྱེད་ཀྱི་ད་གཞུང་གི་རྗེས་འབྲང་དེ་ཚོ་མ་ཨ་ནི་གཞུང་ལ་ཐོས་བསམ་བྱེད་ཀྱི་བྱེད་ཀྱི་ལ་ཨ་ནི་འགྱུར་བ་ཐེབས་ཡོང་གི་རེད་བ། འོ་འདི་གཅིག་བྱས། དེ་ལ་རྟག་པ་སྒྲུབ་ཡོང་དུས་ཙམ་པ་སྤྱིར་བཏང་ཨེ་འདྲ་འདྲ་བོ་སྒྲུབ་ཀྱི་རེད་རེད་བ། རིག་བྱེད་ཀྱི་སྒྲ་ཆོས་ཅན། མི་རྟག་པ་ཡིན་ཏེ་དངོས་པོ་ཡོད་པའི་ཕྱིར་ཟེར་སྟངས་ཨེ་འདྲ་འདྲ་བོ་ཅིག་བཀོད་བྱས་ཡོང་གི་འདུག་རེད་བ། ཨ་ནི་འདི་མཁན་པོ་ལགས་ལན་ཏག་ཏག་འདྲ་ཆགས་ཡོད་ཧ་གོ་མ་སོང་། ཉན་ཤེས། ཨ་ནི་ལགས་སོ། ཇི་ལྟར་རྩ་བའི་ད་དེ་སྒྲ་རྟག་པ་ཡིན་པ་ཡིན་ནའི་ལས་ད་དེ་རིགས་པའི་ཕ། དེ་རིགས་འདེད་བཏང་ཡོད་ནའི་འདྲ་ཆགས་ཀྱི་ཡོད་ཀྱི་རེད་མ་གཏོགས། རྩ་བའི་ད་སྒྲ་རྟག་པ་ཡིན་པ་ཡིན་ནའི་ལས། སྒྲ་ཉན་པའི་ཉན་ཤེས་དང་སྒྲ་རྟོགས་པའི་རྟོག་པ་ག་ནས་ཡུལ་ཅན་ཤེས་པ་ག་འདྲ་ཅིག་ཡིན་པ་ཡིན་ནའི་རྟག་པ་ཆགས་ཐུབ་ཀྱི་མ་རེད་ད། ད་དེ་ཁོ་རང་གི་དེ་ཡིན་གྱི་རེད་བ། རྟག་པ་མཐའ་བཟུང་གི་རིགས་པ་འདྲ་བོ་ཅིག་ཡིན་མིན་འགྲོ། ཡ། ད། ལགས་སོ། ད། ལགས་སོ། ང་ཡིན། ད་ང་ཡིན། དགེ་བཤེས་མ་ལགས། སྔ་དྲོ་བདེ་ལེགས། ཨ་ནི་ད་ལྟ་ངའི་ཤོག་གྲངས་55། ད་ལྟ་ཁྱེད་ཀྱིས་འདི། དེ་ཡང་ཐོག་མར་རིག་བྱེད་ཚད་མ་ཞེས་པའི་རིག་བྱེད་དེ་གང་ལ་ངོས་འཛིན་གྱི་སྐབས་ཅིག་འདུག་ཨ་ལ། དེའི་སྐབས་སུ་ཚད་མ་དེ་ད་ངོས་འཛིན་པའི་སྐབས་སུ་དེ་ནི་སྤྱིར་བཏང་དེ་གི་སྐོར་ལ་ནི་ཚད་མ་རྣམ་འགྲེལ་རེད། དེ་ག་ནང་བཞིན་དབུ་མ་རྟོག་གེ་འབར་བ་གཉིས་དེ་ད་བོད་འགྱུར་གྱི་ཡིག་ཆ་དེ་ཚོ་ལ་ཅིག་ཁྱེད་ཀྱིས་ད་ཁུངས་བཅོལ་ལབ་ན་འདྲ་དེ་ཚོ་ལ་བལྟས་ཡིན་ས་རེད། ཨ་ནི་གཉིས་པ་དེ་ལ་དེ་ནི་རྒྱ་གར་གྱི་མཚན་ཉིད་རིག་པའི་ཁྱབ་ཁོངས་ན་ཆེས་སྐད་གྲགས་ཆེ་བའི་ཕྱི་ཡི་མཁས་པ་དག་གི་བཤད་སྲོལ་ལ་གཞིགས་ན་གསུངས་འདུག་ཨ་ལ། དེའི་སྐབས་ཀྱི་ད་ལྟ་དེ་འདྲས་ཀྱི་དེ། རྒྱ་གར་མཚན་ཉིད་རིག་པའི་གི་ཨ་ནི་གཞུང་དེ་འདྲས་ཅིག་ལ་ཁྱེད་ཀྱིས་ཁུངས་གཏུགས་ས་གི་གཞུང་དེ་འདྲས་ཅིག་ཡོད་ན། ཡང་ན་ཅིག་མཁས་པ་ཁོ་རང་ཚོ་གི་གསུང་སྟངས། ཡང་ན་མཁས་པ་དེ་སུ་ཡིན་པ་དེ་འདྲས་ཅིག་གསུང་ཡ་ཡོད་པ་ཡིན་ན། ལགས་སོ། སྤྱིར་བཏང་ད་རིག་བྱེད་ཚད་མ་ཟེར། སྤྱིར་བཏང་ང་རང་ཚོ་ནང་པ་སངས་རྒྱས་པའི་གཞུང་ལུགས་ནས་ཚད་མ་ཟེར་ཡ་དེ་ལ་ཡ་ཨ་ནི་སྒྲ་ཡངས་དོག་གཉིས་འདྲ་བོ་དང་ཨ་འདྲས་གསུང་གི་ཡོད་རེད་དེ། གང་ཅི་དོན་ལྟེ་བ་རེད་དུ་མ་ཕབ་བྱས་ཡོང་དུས་ཡུལ་ལ་མི་བསླུ་བ་ཚད་འཛིན་ཏག་ཏག་བྱེད་མཁན་ཅིག་ཚད་མ་ཟེར་བ་ནང་བཞིན། སྤྱིར་བཏང་རིག་བྱེད་པ་ཁོ་རང་གི་གཞུང་ལུགས་ལས་ཚད་མ་ཟེར་ཡ་དེ་མི་བསླུ་བ་ཅིག་དང་བདེན་པའི་དོན་ཅན་འོ་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་ཅེས་ཞུ་ཡ་ཡིན། ད་ལྟ་ངས་དེ་རྒྱ་གར་མཚན་ཉིད་རིག་པའི་ཁྱབ་ཁོངས་ན་ཆེས་སྐད་གྲགས་ཆེ་བའི་མཁས་པ་དག་གིས་ཞེས་བྱ་བཀོད་བཞག་ཡོད། རྩ་བའི་ད་ཡང་སོ་སོ་སོ་ལ་ཡ་ག་རེ་ཟེར་དགོས་རེད། རྩོམ་བྲིས་དུས་དང་ཨ་ནི་ནམ་ཞག་རྒྱུན་ལྡན་གྱི་ལྟ་བ་དང་ཨེ་འདྲ་ཅིག་ཡོད་བསྡད་ཡོད་རེད། ད་ང་རང་ཅིག་རྩ་བའི་རྣམ་དཔྱོད་ཞེ་པོ་ཡོད་བསྡད་མཁན་ཅིག་དང་ཨེ་འདྲ་ད་མ་རེད་དེ། ཡིན་ནའི་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་ཨ་ནི་བོད་པའི་གི་ཡི་གེའི་ནང་ལ་ཡ་ཨ་ནི་རྩོམ་མང་པོ་བྲིས་ཡོང་པའི་སྐབས་ལ་བོད་པ་རང་ལ་གྲགས་པའི་ཐ་སྙད་དང་ཨེ་འདྲས་སྤྲད་པས་མ་གཏོགས། ཨ་ནི་ཡང་ཅིག་ལེགས་སྦྱར་གྱི་སྐད་སམ་སྐྲྀ་ཏའི་སྐད་ཅིག་ཅིག་ཅིག་གི་སྐད་ཨེ་འདྲས་ཧིན་དི་སྐད་དེ་ཕབ་ཐུབ་ལ་མ་ཐུབ་ལ་ཡ་ཡི་ལོག་ཡིག་ནང་ལ་མར་ཕབ་བྱས་ཅིག་འཁྱེར་ཡོང་ཡ་འདྲ་བོ་དེ་ང་རང་དགའ་བོ་མེད་རོ། ཨ་ནི་གལ་ཏེ་ཨེ་འདྲས་བྲིས་བཞག་པ་ཡིན་ན་ཨ་ནི་ག་རེ་ཟེར་བོད་སྐད་གཙང་མ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་ཙང་ངས་དེ་བཀོད་མེད། ཡིན་ནའི་ལས་ཁུངས་གཏུགས་ས་དེ་འདི་འདྲས་འདུག་རྒྱ་གར་མཚན་ཉིད་རིག་པའི་གཞུང་ལུགས་ལ་ཡ་ཉམས་ཞིབ་བྱེད་མཁན་འཇར་པན་གྱི་མཁས་པ་དེ་འདྲས་འདུག་ད་ཁོང་ཚོ་འཇར་པན་གྱི་མིང་ཡིན་དུས་དེ་ཚོ་ང་ཚོ་ལ་ངེས་ཁག་པོ་ཞེ་པོ་ ཡོང་གི་འདུག་ག། ཨ་ནི་རྣམ་པ་ཚོས་གཟིགས་པ་ཡིན་ན་ད་སྤྱིར་བཏང་དེང་སང་ད་མེད་སྟབས་བདེ་བོ་ཡག་པོ་ཞིག་འདུག་ག་ལ། ད་ལྟ་གུ་གལ་ཟེར་ཡ་འདྲ་བོ་དྲ་རྒྱ་དེ་ཚོའི་ནང་ལོགས་ལ་ཡ་ཨ་ནི་བོད་རིག་པ་དང་ཨེ་འདྲས་ཀྱི་རྩོམ་ཤོག་མང་པོ་ཞིག་ཅིག་ང་རང་ཚོ་བོད་ཡིག་རང་གི་ཐོག་ལ་བཏང་ཡོང་གི་འདུག་ཨ། ད་ཁོ་རང་ཚོའི་གི་ཕ་གིའི་རྩོམ་དེ་སྒྲོག་སྦྱང་བྱེད་ས་དང་དེ་ཚོ་འཛམ་བུ་གླིང་གི་མཁས་པ་མང་པོ་ཅིག་ཡོད་སའི་དཀྱིལ་ལ་ཡིན་དུས་ཡང་དེ་ཚོའི་ལེགས་སྦྱར་གྱི་ཚིག་དང་ད་ག་ག་ས་གི་དེ་ཚོ་མཁྱེན་བྱས་བཀོད་ཡོང་གི་འདུག་ཨ། འོ་དེ་འདྲ་ཡིན་དུས་ངས་འོ་དེ་ཚོ་ལ་དེ་བྱས་པ་ཡིན་པ། འཇར་པན་གྱི་མཁས་པ་དེ་འདྲས་འདུག། ཨ་ནི་རིག་བྱེད་པ་ཁོ་རང་ཚོའི་མཁས་པ་དེ་འདྲས་ཡོང་གི་འདུག། ད་མིང་ངས་འདྲ་དྲན་པ་གསོས་ཀྱི་མི་འདུག། ག་ཟེར་ན་ང་ཚོ་བོད་ནས་སླེབས་ཀྱི་ཡོད་དུས་ང་རང་ཧིན་དི་ཡག་པོ་ཤེས་མེད་རོ། ཧིན་དི་སྐད་ཅིག་ཚིག་གཅིག་ཉན་ཡ་ལ་དཔེ་དཀའ་ལས་འདུག། ཨ་ནི་སྒྲ་ཡང་གཙང་མ་ཡོང་མི་འདུག། དེ་ཕྱིར་ངས་དེ་བཀོད་ཡ་མེད་ལ་དྲན་པ་གསོས་ཀྱི་མི་འདུག། འདི་ཞུ་ཡ་ཡིན། དགེ་བཤེས་མ་ལགས། དེ་ལགས་སོ། དེ་དགེ་བཤེས་མ་ལགས་ལ་བཀའ་འདྲི་ཅིག་ཞུ་ཡས་ལ། དང་པོ་ཁྱེད་ཀྱིས་དེ་འདྲ་གསུངས་འདུག། ཨ་ནི་དགེ་བཤེས་མ་ལགས་ལ་བཀའ་འདྲི་ཅིག་ཞུ་ཡས་ལ། ད་ལྟ་འདི་ཤོག་གྲངས་55གི་ནང་ལོགས་ལ། ཨ་ནི་ཁོ་ཚོའི་ཆོས་ལུགས་ཀྱི་ལྟ་བ་སྣ་ཚོགས་ཀྱང་དངོས་དང་བརྒྱུད་པའི་སྒོ་ནས་ཨ་ནི་ག་སོ་རིག་ཤེས་དང་འབྲེལ་ནས་འབྱུང་བ་ཞིག་ཡིན་ཟེར་དེ་གསུངས་འདུག་ཨ། དེ་ཙམ་པ་ལ་ད་རྒྱ་གར་གྱི་ཆོས་ལུགས་དང་ལྟ་བ་དེ་ཚོ་ཡང་ཅིག་རིག་ཤེས་དང་འབྲེལ་ནས་ཨ་ནི་ཚུར་སླེབས་བཞག་པ་འདྲ་དེ་འདྲ་ཅིག་གསུངས་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་གཏམ་རྒྱུད་གསེར་ཐང་མའི་གི་ནང་ལ་ཨ་ནི་ག་འདྲ་གསུངས་ཡོད་ལབ་ཙམ་པ་ལ། རིག་བྱེད་ཟེར་ཡ་དེ་ཨ་ནི་རྒྱ་གར་གྱི་ཆོས་ལུགས་དེ་འདྲའི་ནང་ནས་ཨ་ནི་ཚུར་བྱུང་བཞག་པ་འདྲ་དེ་འདྲ་ཞིག་གསུངས་ཡོད་རེད། ཆོས་ལུགས་པ་དེ་ཚོ་གིས་ཨ་ནི་རིག་བྱེད་ཟེར་ཡ་དེ་དང་པོ་བེད་སྤྱོད་བཏང་། ཆོས་ལུགས་ཀྱི་རིང་ལ་ད་རིག་བྱེད་ཟེར་བཟོ་བཞག་པ་འདྲ་དེ་འདྲ་ཅིག་གསུངས་ཡོད་རེད་བ། དེ་གཅིག་རེད་ར། ད་གཅིག་དེ་ཡང་གཏམ་རྒྱུད་གསེར་ཐང་མའི་ནང་ལ་ཨ་ནི་རིག་བྱེད་ཀྱི་འབྱུང་སྟངས་དེ་བཤད་ཡོང་དུས་ཙམ་པ་ལ། ད་རིག་བྱེད་དེ་དང་པོ་དང་པོ་བྱུང་དུས་ཙམ་པ་ལ་ཨ་ནི། རེད། ཁྱེད་རང་གི་དྲི་བ་དང་པོ་དེ་ཁོ་རང་ཡང་མཇུག་དེ་རེད། མཁས་དབང་དགེ་འདུན་ཆོས་འཕེལ་གྱི་རིག་བྱེད་གཅིག་ཟེར་དེ་འོ་དེ་ངས་གོ་མ་སོང་། འདི་བྱས་དྲི་བ་གཅིག་གཅིག་བྱས་ཚུར་བསྐུལ་གནང་དང་ར། ད་ག་རེ་ཟེར། རྒན་ལགས་ཀྱིས་འདི་ལ་ག་རེ་གསུངས་འདུག་ལབ་ཙམ་པ་ལ། རྒྱ་གར་གྱི་ཆོས་ལུགས་དང་ལྟ་བ་དེ་ཚོ་ཚང་མ་ཨ་ནི་རིག་བྱེད་དང་འབྲེལ་ནས་ཚུར་སླེབས་བཞག་པ་རེད། ད་རིག་བྱེད་ནས་ཚུར་བྱུང་བ་འདྲ་ཞིག་གསུངས་འདུག་ཨ། ཨ་ནི་མཁས་དབང་དགེ་འདུན་ཆོས་འཕེལ་གྱིས་ད་ལྟ་གཏམ་རྒྱུད་གསེར་ཐང་མའི་ནང་ལ་ཨ་ནི་རིག་བྱེད་ཟེར་ཡས་དེ་ཨ་ནི་རྒྱ་གར་གྱི་ཆོས་ལུགས་དེ་འདྲ་ནས་ཚུར་བྱུང་བ་དེ་འདྲ་གསུངས་ཡོད་རེད་བ། དཔེར་ན་ཆོས་ལུགས་པ་དེ་ཚོ་གིས་དང་པོ་རིག་བྱེད་བེད་སྤྱོད་བཏང་། ཨ་ནི་དེ་ནས་ཆོས་ལུགས་ཀྱི་རིང་ལ་ཨ་ནི་རིག་བྱེད་དར་བཞག་པ་དེ་འདྲ་གསུངས་ཡོད་རེད་བ། ཨོ་ད་འདི། ད་ཕལ་ཆེར་འདི་ད་དགོངས་པ་འདི་འདྲ་ཞིག་ན་འགྲིག་གི་མེད་འགྲོ། ད་ངས་སྤྱིར་བཏང་ད་གའི་སྒང་ད་ག་རང་ལ་འདུག་སེ་བཀོད་བཞག་ཡོད། སྤྱིར་རིག་བྱེད་ཅེས་པ་ནི་རིག་པའམ་གསལ་བ་ལ་གོ་ཟེར། རིག་བྱེད་ཟེར་དེ་གོ་དོན་དེ་བྱས། ཨ་ནི་རིག་བྱེད་ཟེར་ཡག་གི་སྒྲའི་འཇུག་ཡུལ་དེ་ལ་ཡ་ཨ་ནི་རིག་གནས་སྤྱི་དང་བྲམ་ཟེའི་རིག་གནས་སྙན་ངག་ཟེར་ད་ག་ཅེས་ཕར་སྟབས་བདེ་ཙམ་ར་ཞུས་པ་ཡིན་ན། སྒྲ་ཡངས་པའི་དབང་དུ་བྱས་ན་ཨ་ནི་ཕྱི་ནང་གི་རིག་པ་རིག་གནས་ཐུན་མོང་ལ་ཡང་རིག་བྱེད་རིག་བྱེད་ཅེས་གོ་བསྡད་ཀྱི་འདུག། ད་སྒྲ་ཅུང་དོག་པའི་དབང་དུ་བྱས་ན་ཨ་ནི་བྲམ་ཟེའི་རིག་གནས་དེ་ལ་ཡང་ཨ་ནི་རིག་བྱེད་ཅེས་གོ་གི་འདུག། ད་བས་སྒྲ་ཧ་ཅང་ཤིན་ཏུ་དོག་པོ་ཨ་ནི་འོ་དེ་འདྲའི་བྱས་པ་ནི་ཨ་ནི་སྙན་ངག་ཁོ་ན་ལ་ཡང་རིག་བྱེད་རིག་བྱེད་ཟེར་ཅེས་གོ་ཡོང་གི་འདུག། དེ་འདྲ་ཡིན་དུས་ཙམ་པ་གཅིག་བྱས་ན་ཡང་དགེ་འདུན་ཆོས་འཕེལ་ལགས་ཀྱི་གསུང་སྐྱོར་དེ་ཚོ་དེ་འདྲའི་འདྲ་བོ་ཅིག་ཡིན་གྱི་རེད་ཟེར་ད་བྱས་ཞུ་ཡ་ཡིན་ནའི། ངས་དགེ་འདུན་ཆོས་འཕེལ་ལགས་ཀྱི་ཡིག་ཆ་དེ་རྩ་བའི་ང་མཇལ་མྱོང་དུ་ཡོད་རེད། དེ་ལས་ལོ་མང་པོའི་སྔོན་ལ་ཡིན་དུས་དྲན་པ་གསལ་པོ་གང་ཡང་མི་འདུག། ད་དེ་འདྲ་ཡིན་དུས་ཧང་ད་རིག་བྱེད་ཟེར་ཡ་དེ་རྩ་བའི་ཁོང་ཚོའི་གི་ལོ་རྒྱུས་དེ་ཧ་ཅང་གི་རྒྱུན་རིང་པོ་ཞེ་དྲག་རེད། ག་རེ་ཟེར་ན་ཕྱི་ལོའི་སྔོན་གྱི་ཨ་ནི་ལོ་ཕལ་ཆེར་བརྒྱ་ཕྲག་15འི་གོང་གི་950་ཙམ་གྱི་སྔོན་གྱི་སྐད་ཆ་བཤད་ཡོང་གི་རེད་བ། འོ་དེ་འདྲ་ཡིན་དུས། ཁོ་རང་ཚོའི་གི་རིག་བྱེད་དེ་ད་ལྟ་དཔྱོད་པ་བ་ཁོ་རང་འདྲ་བ་ཅིག་ལ་ཆ་བཞག་ན། ཁོ་རང་གི་མིང་ལ་ཡང་གནའ་སྔ་མ་ཡིན་ན་བྲམ་ཟེ་བྲམ་ཟེ་ལབ་ནི་ད་ཧིན་དིའི་སྐད་ལ་བྷ་ར་མ་ལབ་ཀྱི་འདུག་ཨ། ད་ང་ཚོ་བོད་སྐད་ལ་བསྒྱུར་དུས་དངོས་གནས་བྱས་ན་བྷ་ར་མ་ཀློག་དགོས་སྐོར་དེ་ལས་བྷ་ར་མ་མ་ཀློག་པ་བྱས་བྲམ་ཟེ་ལབ་ནི་བ་ར་དེ་གས་དེ་བོད་སྐད་རང་ནང་ལ་གློད་བཞག་དགོས་རེད་བ། ཡིན་ཡང་ཅང་འདི། བ་ར་ད་བྲ་མ་བྲམ་ཟེར་བ་འདི་བོད་སྐད་ཆགས་ཀྱི་ཡོད་མ་རེད། འདི་བྷ་ར་མ་ལ་ཆགས་ཀྱི་ཡོད་རེད་བ། འོ་འདི་བྱས་འདི་ནས་མར་མིང་འགྱུར་བ་དེ་ཡོང་དུས་དཔྱོད་པ་བ་ཟེར་ཏེ་དཔྱོད་པ་བ་ཁོ་རང་གི་ཨ་ནི་བྲམ་ཟེ་དེ་ཅིག་མཆོག་ཏུ་གྱུར་བ་དང་ཨེ་འདྲས་ཅིག་ཡིན་པ་བྱས། དེའི་ལོ་རྒྱུས་དེ་སྔ་ས་ཅིག་ནས་མར་དར་ཡོང་དུས་དེ་འདྲ་ཡིན་དུས་ད་ད་ལྟ་རྒྱ་གར་མི་མང་སྤྱི་བྱིངས་ཀྱི་ཆོས་ཕྱོགས་ཀྱི་བྱ་བ་ག་འདྲས་ཅིག་སྤེལ་བ་ཡིན་ནའི་སྤྱིར་བཏང་སོ་སོའི་གི་མི་ཚེའི་གི་ལག་ལེན་ག་འདྲས་ཅིག་སྤེལ་བ་ཡིན་ནའི་ཚང་མ་ཕར་རིག་བྱེད་ནང་ལ་ཐིམ་སྡོད་མགྱོགས་རོགས་བྱས། རིག་བྱེད་གཞིའི་ཆ་ནས་སླེབས་སྡོད་མགྱོགས་རོགས་བྱས། ཨེ་འདྲས་ཆགས་བསྡད་ཤག་ཞུ་ཡ་ཡིན། དྲི་བ་དང་པོ་དེ་སྦྱར་ནས་འགྲིག་སོང་ངས་ལ། ལགས་སོ། ཨ་ནི་ད་ལྟ་རྒན་ལགས་ཀྱིས་གསུངས་སོང་། རིག་བྱེད་ཟེར་ཡ་དེ་ཨ་ནི་ད་སྤྱིར་བཏང་གི་བཞག་ཡོང་ཙམ་པ་ལ་ཨ་ནི་རྒྱ་གར་གྱི་རིག་གནས་སྤྱི་དང་ཨ་ནི་བྲམ་ཟེའི་རིག་གནས་དང་སྙན་ངག་དེ་འདྲའི་འཇུག་ཡུལ་རྣམ་པ་གསུམ་ཅིག་གསུངས་སོང་ཨ། ད་དེ་ཡིན་དུས་ཙམ་པ་ལ་ཨ་ནི་རྒྱ་གར་གྱི་རིག་གནས་སྤྱི་ལ་འཇུག་ཟེར་དུས་ཙམ་པ་ལ་རྒྱ་གར་གྱི་རིག་གནས་ནང་ལ་ཨ་ནི་ད་ཁ་ཆེ་གི་ཆོས་ལུགས་ཡོད་རེད། ཨ་ནི་ནང་པའི་ཆོས་ལུགས་ཡོད་རེད། དེ་ག་ནང་བཞིན་དུ་ཨ་ནི་ད་ལྟ་བྲམ་ཟེའི་ཆོས་ལུགས་ཡོད་རེད་བ། དེ་ཡིན་ཙམ་པ་ལ་རིག་གནས་སྤྱི་ཟེར་དུས་ཙམ་པ་ལ་ཚང་མ་ལ་འཇུག་དགོས་རེད་བ། འོ་དེ་ངས་ད་ལྟ་རང་ཞུས་པ་ཡིན། སྒྲ་དཔེ་དེ་རིག་བྱེད་ཟེར་ད་ཧ་ཅང་གི་སྒྲ་ཡང་བའི་དབང་དུ་བཏང་ན། ད་དཔེ་ར་ཆ་བཞག་ན་ང་རང་ཚོའི་ད་ལྟ་གྲུབ་མཐའ་སྨྲ་བ་བཞིའི་ནང་ལ་ཡ་དངོས་པོ་དང་རྟག་པ་འགལ་བ་ཡིན་གཅིག་དངོས་པོ་དང་མི་རྟག་པ་ཟེར་ད་ཞུ་བཤད་དེ་ཡ་གི་དངོས་པོ་ཞེས་པའི་ཐ་སྙད་དེ་ང་རང་ཚོ་ནང་པ་སངས་རྒྱས་ཀྱི་གྲུབ་མཐའ་བཞིའི་ནང་ལས་བྱེ་བྲག་སྨྲ་བའི་གི་སྒྲ་ཧ་ཅང་ཡང་བའི་དབང་དུ་བཏང་ནས་ཨ་ནི་དངོས་པོ་དང་ཤེས་བྱ་དོན་གཅིག་ཟེར་བཞག་པས་མ་གཏོགས་དངོས་པོ་དང་མི་རྟག་པ་དོན་གཅིག་བཞག་གི་མེད་བ། བྱས་ཙང་དངོས་པོ་ཞེས་པའི་སྒྲ་དེ་རང་གི་ངོ་བོ་ཡོད་ཙམ་ཚང་མ་ལོ་ལ་འཇུག་འགྲོ་གི་འདུག་བ། དཔེ་འོ་དེ་བཞིན་དུ་ད་ད་ལྟ་ཁོང་ཚོའི་གི་རིག་བྱེད་ཟེར་ཡ་དེ་སྒྲ་ཧ་ཅང་ཡང་བའི་དབང་དུ་ཕྱི་ནང་གི་རིག་གནས་ཐུན་མོང་ལ་འཇུག་གི་འདུག་ཅེས་འོ་དེ་ཞུ་གི་ཡོད། ཀུ་ཅི་རྐང་གཅིག་རྐང་གཅིག་མ་གཏོགས་མེད། ཨ་ནི་ད་ལྟ་ཡ་ཚད་མ་རྣམ་འགྲེལ་གྱི་ནང་ལ་ཨ་ནི་རིག་བྱེད་རྟག་པ་དང་ཨ་ནི་སྐྱེ་བོས་མ་བྱས་པའི་རིག་བྱེད་དེ་ཚོ་བཀག་བསྡད་ཀྱི་ཡོད་རེད་བ། དེ་ཙམ་པ་ལ་ཨ་ནི་དེའི་རིག་བྱེད་དེ་ཨ་ནི་རྒན་ལགས་རང་གི་ཐུགས་དགོངས་ལྟར་དུ་ཨ་ནི་གསུངས་པ་ཡིན་ན་ཨ་ནི་བྲམ་ཟེ་རིགས་ནི་དེ་ལ་གོ་དགོས་རེད་གསུངས་འདུག་བ། ཨོ་དེ་ཡིན་དུས་ཙམ་པ་ལ། ཨ་ནི་དེ་ཡིན་དུས་ད་བྲམ་ཟེ་རིགས་ནི་དེ་ལ་གོ་དགོས་པ་ཡིན་ན། ཨ་ནི་བྲམ་ཟེ་རིགས་ནི་དེ་ད་ཁོ་རང་ཚོ་གི་བྲམ་ཟེ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་རིགས་ནི་དེ་རྟག་པ་ཡིན་བསམ་གྱི་ཡོད་རེད་བས། ག་རེ་རྟག་པ་ཡིན་བསམ་གྱི་ཡོད་རེད། ཨོ་བྲམ་ཟེ་གི་རིགས་ནི་དེ། ད་ཐག་ཆོད་མི་འདུག་ད་ངས་དྲི་བ་བྲམ་ཟེ་ཁོ་རང་། གཏོང་བཞག་ན་རོ། དེ་ད་ཁོ་རང་ཚོའི་བསྒྲུབ་བྱ་གཙོ་བོ་རེད། བྲམ་ཟེ་ཟེར་དུས་ཙམ་པ་ལ་ད་ད་ལྟའི་ཆ་ནས་དཔྱོད་པ་བ་ར་ཁོ་རང་གིས་ངས་ད་ཅི་མི་ནས་མདོར་བསྡུས་སྐབས་ལ་ཞུས་སོང་ང་། ཁོ་རང་ཚོ་གི་ལྟ་དགོངས་གཙོ་བོ་དེ་ཨ་ནི་བྲམ་ཟེ་མཆོག་ཡིན་པ། རིགས་བཞི་ཡིན་ན་ནི་བྲམ་ཟེ་མཆོག་ཡིན་པ་དང་། ཨ་ནི་མན་ངག་ལ་སོགས་པའི་མཆོད་སྦྱིན་ལ་བརྟེན་ནས་ཨ་ནི་ཐར་པ་ཐོབ་རྒྱུ་ཡོད་པ། ཨ་ནི་སྒྲ་རྟག་རིག་བྱེད་ཚད་མ་ཡིན་པ། ཨ་ནི་རྟག་པ་ཡིན་པ་དེ་ཁོ་རང་ཚོའི་སྒྲུབ་བྱེད་གཙོ་བོ་རེད་དེ། དེ་གསལ་པོ་གོ་གི་མ་རེད་བ་དེ་ནི། ཨོ་ར། ཨོ་དེ་ནས་ངའི་དྲི་བ་འདི། ག་བ་དང་། རིག་བྱེད་ཚད་མ་འདོད་པའི་ཕྱོགས་སྔ་གཙོ་བོ་ནི་ཕྱི་རོལ་པའི་རྟོག་གེ་སྡེ་དྲུག་སྡེ་ལྔ་དང་སྡེ་དྲུག་ཟེར་སྡེ་ཚན་གཅིག་བགྲང་གི་འདུག་ཨ། ལགས། དེ་སྤྱིར་བཏང་བྱས་ན་དེ་གནད་འགག་ཆེན་པོ་ཡོད་ཀྱི་མ་རེད་དེ། ང་རང་ལ་འདི་ཤེས་འདོད་ཡོད། གཅིག་བྱས་ན་ཡང་དགེ་བཤེས་མ་གིས་འདི་ཐོག་ལ་ནི་ག་ཟེར་བ་རེད། དགོངས་ཚུལ་འདྲ་བོ་གསུང་ཡོད་ཀྱི་རེད་དྲན་གྱི་འདུག་ང་ཚོས་ཕྱི་རོལ་པའི་གི་ད་རྒྱ་གར་གྱི་ཕྱི་རོལ་པའི་ལྟ་གྲུབ་སྨྲ་བ་གི་ད་ག་ལབ་རེད། སྡེ་ཚན་གཅིག་བརྩིས་ཡོད་རེད་བ། ཕྱི་རོལ་ཏར་ཀ་སྡེ་ལྔ་ཟེར་ཡ་འདྲ་བོ་དང་གཞུང་ཁ་ཤས་ནང་ལོགས་ལ་རྟོག་གེ་སྡེ་དྲུག་ཟེར་ཡ་འདྲ་བོ་ལྔ་ཟེར་བ་འདི་འདྲའི་ཐ་སྙད་སླེབས་ཀྱི་འདུག་ད་འདི་སྤྱིར་བཏང་ཕྱི་རོལ་པའི་གི་ད་འདི་ལྟ་གྲུབ་སྨྲ་བ་ཚང་མ་འདི་ནང་ལ་འདུས་དགོས་རེད་ཟེར་ཟེར་ཐུབ་མི་འདུག་བ། དེ་ན་ག་རེ་ཟེར། དཔེར་ན་ང་ཚོའི་གི་ག་ཟེར་བ་རེད། ཕྱི་རོལ་པའི་གི་ལྟ་ལོག་སྨྲ་བ་དེ་ལ་ཡང་ལྟ་བ་362་སུ་ཡོད་ཅེས། ཨ་ནི་ཚངས་པ་དྲ་བའི་མདོ་དང་ཨ་ནི་ལས་རྣམ་པར་ཕྱེ་བ་ཆེན་པོའི་མདོ་འདི་ཚོ་ལ་ཁུངས་གཏུགས་ནས་ཨ་ནི་ལྟ་བ་དེ་འདྲའི་མང་པོ་ཡོད་པ་ཤེས། ཕྱིས་སུ་དེ་ནས་ཡང་འདི་ཚོ་ལྟ་བ་62། ག་ས་362་པོ་འདི་ཆོས་ལུགས་གཅིག་གི་ངོ་བོ་ལ་ཡང་ཆགས་ཡོང་དུས་དེ་ནས་ཡང་ཏར་ཀ་སྡེ་ལྔ་ཟེར་རུ་ད་འདི་གཞུང་ལ་འདི་མཐོང་གི་ཡོད་རེད། དེ་ད་ངས་ཞུ་ཡ་འདི་ག་རེ་ཟེར་ན། ཏར་ཀ་སྡེ་ལྔ་དེའི་ནང་ལོགས་ལ་ཨ་ནི་རྒྱ་གར་གྱི་ཕྱི་རོལ་པའི་གི་ལྟ་གྲུབ་སྨྲ་བ་ཆ་ཚང་དེ་ནང་ལ་འདུས་ཡོད་སྐད་ཆ་རེད་བྱས་ནས་ཏར་ཀ་སྡེ་ལྔ་ཟེར་སྡེ་ཚན་ལོགས་ཀ་ཅིག་བགྲང་གི་ཡོད་རེད་བས། དེ་འདྲ་ཡིན་ན། ཨ་ནི་ང་ཚོས་དུས་རབས་བདུན་པའི་ཐོག་ལ་བདུན་པའི་ནང་ལོགས་ལ་ཨ་ནི་ག་ཟེར་རེད། གཉིས་མེད་སྨྲ་བ་ཟེར། གཉིས་མེད་གསང་མཐའ་སྨྲ་བ་ཟེར། ད་ནང་དཔལ་ལྡན་ཆོས་གྲགས་དང་ཁོང་གཉིས་རྩོད་པ་རྩོད་རེད་ཟེར་ཡ་དེ་ལོ་རྒྱུས་མཐོང་གི་འདུག་ཨ། ཤང་ཀ་ར་ཅཱརྱ་ཟེར་དེ། གཉིས་མེད་སྨྲ་བ་ཟེར། གསང་མཐའ་སྨྲ་བ། རིག་བྱེད་ཀྱི་གསང་མཐའ་སྨྲ་བ་ཟེར། འདི་ཕྱི་རོལ་པའི་གི་རྟོག་གེ་སྡེ་ལྔ་དང་སྡེ་དྲུག་ནང་ག་བ་གཏོགས་ཀྱི་ཡོད་མེད་ལོ་རྒྱུས་དང་སྦྲགས་ནས་གསུང་རོགས་གྱིས། ཨ་ནི་འདི་མ་འདུས་པ་ཡིན་ན་དེ་ནི་ག་ཟེར་བ་རེད། ཕྱི་རོལ་ལྟ་ལྔ་སྡེ་ལྔ་དང་སྡེ་དྲུག་བརྩི་ཡ་གི་སྡེ་ཚན་བརྩི་ཡ་འདི་གི་བསམ་བློ་ག་བ་བཏང་ནས་འདི་སྡེ་ཚན་བརྩི་གི་ཡོད་རེད་སོ། འདི་ཁག་གཉིས་ཟུར་གཉིས། དྲི་བ་གནང་བ་ཐུགས་རྗེ་གནང་། རྩ་བའི་ད་ང་ཚོ་གནའ་དུས་ཀྱི་རིག་པའི་དབང་དུ་ར་བ་བྱས་པ་ཡིན་ན་རྒྱ་གར་དེ་འཛམ་བུ་གླིང་ནང་ལོགས་ནས་ཨ་ནི་ཅིག་སྐྱེ་བོའི་རྣམ་དཔྱོད་བེད་སྤྱད་ནས་ཨ་ནི་རིག་པའི་གཞུང་ལུགས་དར་འཕེལ་ཡོང་ས་རྒྱ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་སྐབས་དེ་དུས་ཅིག་ཕར་ཞེ་པོ་ཅིག་རྒྱས་པ་དེ་ང་ཚོ་གྲུབ་མཐའི་དཔེ་ཆ་དང་མཇལ་ཡོང་དུས་363་ཟེར་ཡ་འདྲ་བོ་དེ་འདྲས་བྱུང་ཤག་རེད་བ། འདི་ཚོ་ཆེ་ལོང་ཙམ་ཅིག་བསྡུས་ཡོང་དུས་ཙམ་པ་ལ་ཨ་ནི་རྟོག་གེ་སྡེ་དྲུག་ཟེར་ཡ་འདྲ་བོ་དང་ཡང་ན་མིན་ན་རྟོག་གེ་སྡེ་ལྔ་ཟེར་ཡ་འདྲ་བོ་ཨེ་འདྲ་ཅིག་ཡོང་བསྡད་ཀྱི་འདུག་རེད་བ། ཡིན་པ་ཡིན་ནའི་ཆེ་ལོང་ཙམ་བསྡུས་པ་ཙམ་མ་གཏོགས་362་དང་ད་དེ་ནས་མར་མང་པོ་བྱུང་རྒྱུ་དེ་གས་ད་ག་རང་ལ་རྟོག་གེ་སྡེ་ལྔའི་དབང་དུ་བྱས་ནས་སྡེ་འདི་ནང་ཆ་ཚང་འདི་ནང་ལ་འདུས་ཀྱི་རེད་ལབ་ཡ་ད་ཨེ་འདྲ་ད་ཡོད་ས་མ་རེད་བསམ་གྱི་འདུག་དཔེ་ར་བ་ཆ་བཞག་ན་ང་རང་ཚོ་མངོན་པ་མཛོད་ཀྱི་སྐབས་ནས་ཨ་ནི་ མ་བསྡུས་ན་ དགེ་བ་བཅུ་དང་མི་དགེ་བ་བཅུ་བཤད་ཡོང་དུས་དགེ་བ་ཡོད་དགེ་བ་ཆེ་ལོང་ཙམ་བསྡུས་པ་དང་མི་དགེ་བ་ཆེ་ལོང་ཙམ་བསྡུས་པ་ཡིན་ཞེས་བྱས་མཛོད་ཀྱི་ཚིག་ཟིན་ལ་ཡོད་བསྡད་པ་ར། མ་གཏོགས་ཅིག་གི་དགེ་བ་ཡིན་ན་བཅུ་པོ་གང་རུང་ཡིན་པས་ཁྱབ་པ་དང་མི་དགེ་བ་ཡིན་ན་བཅུ་པོ་གང་རུང་ཡིན་པས་ཁྱབ། དེ་ལས་སྤྲོས་པའི་དགེ་བ་མེད་དེ་མི་དགེ་བ་མེད་ཟེར་བ་ར། འོ་དེ་འདྲ་ཅིག་ཡིན་ས་རེད། ད་ཡིན་པ་ཡིན་ནའི་འདི་རྟོག་གེ་སྡེ་ལྔ། ད་འདི་ཁྱེད་ཀྱི་ད་ག་ཟེར་བ་རེད། ཕྱི་རོལ་ལྟ་བ་སྡེ་ལྔ་དང་སྡེ་དྲུག་ཟེར་དུས་ཚང་མ་འདི་ནང་འདུས་ཀྱི་མ་རེད། རྡོག་རྡོག་ག་ཟེར་ན་ཆེ་ལོང་ཙམ་འདུས་རེད་ཟེར། ད་འདི་དགོངས་པ་བཞེས་ཀྱི་ཡོད་ཀྱི་མ་རེད་སོང་། ཆེ་ལོང་ཙམ་འདུས་པ་ཡིན་ད་དཔེ་ཆ་ནང་ཨེ་འདྲ་མཇལ་ཡོང་ཡ་འདུག་བ་ལ། ཨ་ནི་འུ་ཚོ་རྟོག་གེ་སྡེ་ལྔ་དྲུག་ཟེར་ཡ་དང་ཚང་མ་ད་གྲུབ་མཐའི་དཔེ་ཆ་དང་ཨེ་འདྲ་ཕྱི་རོལ་དང་འབྲེལ་བ་ཡོད་ནང་པ་སངས་རྒྱས་དཔེ་ཆ་མང་པོ་ཅིག་ནང་ཐོན་ཡོང་གི་འདུག་ཁོ་ད་ལྟ་ལན་སུ་ཡ། ཁོ་ཡིན་ད། ལགས་སོ། ཨ་ནི་དགེ་བཤེས་མ་མཆོག་ལ་བསམ་བློ་དང་འབྲེལ་དྲི་བ་གཉིས་ཞུ་ཆོག་པ་ཞུ་རོགས། དེ་དེ་དེ་དུ་མ་དེ་དེ་དེ་ཁོ་རེད། ངའི་དྲི་བ་དེ་ད་ནང་དེ་དགེ་བཤེས་མ་ལགས་ཀྱི་རྩོམ་ཤོག་56་ཨང་ཀི་ཡིག་ཕྲེང་ལྔ་པ་ལ་གཟིགས་རོགས་བྱེད་དོ་ལ། ལྔ་པ། རྣམ་རྟོག་བག་ཆགས་ལས་བྱུང་བའི་སྒྲོ་བཏགས་སྤྱོད་ཡུལ་ཅན་གྱི་བློས་རྟོག་པ་དག་ནམ་མཁའི་སྒྲ་དོན་ལ་དམིགས་ནས་བག་ཆགས་དེ་ལས་སྐྱེ་བ་ཡིན་གྱི། རྟོག་པ་རང་གི་གཟུང་དོན་གྱི་སྤྱོད་ཡུལ་ཅན་གྱི་ནམ་མཁའ་རྟག་པ་ལས་སྐྱེ་མ་སྐྱེས་སོ་ལབ་ཡོད་དོ། དེ་ཡིན་ཙམ་པ་ལྟར་ན་ནམ་མཁའ་འཛིན་པའི་རྟོག་པ་དེ་ག་རེ་ཟེར་ནམ་མཁའི་སྒྲ་དོན་གྱི་ནི་བག་ཆགས་ལས་སྐྱེ་བ་རེད་མ་གཏོགས་རང་གི་གཟུང་དོན་ག་རེ་ཟེར་ནམ་མཁའ་ལས་སྐྱེ་བ་མ་རེད། རྟག་པ་ནམ་མཁའ་ལས་སྐྱེ་བ་མ་རེད་གསུངས་ཡོད་དོ། ད་དེ་ཡིན་ཙམ་པ་ལྟར་ན་ནམ་མཁའ་དེ་ནམ་མཁའ་འཛིན་པའི་རྟོག་པའི་གི་གཟུང་དོན་ཡིན་པ་དེ་གསུངས་ཡོད་དོ། ཁྱེད་རྣམ་པ་གིས། ལ། ནམ་མཁའ་དེ་ནམ་མཁའ་རྟོག་པའི་གི་གཟུང་དོན་ཡིན་པ་གསུངས་ཡོད་ཁྱེད་རྣམ་པ་གིས་རོ། འདི་ལ་འདི་གསུངས་འདུག་ནམ་མཁའ་དེ་ག་རེ་བྱས་བཞག་ཟེར། ནམ་མཁའ་འཛིན་པའི་རྟོག་པའི་གི་གཟུང་དོན། རང་གི་གཟུང་དོན། རྟོག་པ་རང་གི་གཟུང་དོན་དེ་ད་ནམ་མཁའ་ལ་བཞག་དོ། དེ་ནི་ཙམ་པ་ནམ་མཁའ་དེ་ནམ་མཁའ་འཛིན་པའི་རྟོག་པའི་གི་གཟུང་དོན་བཞག་གི་འདུག་ལ་ན། ལའོ། རོ། དེ་ནི་ཙམ་པ་ཁྱེད་རྣམ་པས་ད་གཟུང་དོན་དང་གཟུང་ཡུལ་གཉིས་ཀྱི་ཁྱད་པར་དེ་ག་འདྲ་བཞག་ཡོད་རེད། དོན་གཅིག་བཞག་ཡོད་རེད་ད་ག་འདྲ་བཞག་ཡོད་རེད་ཁྱེད་རྣམ་པས། གཟུང་ཡུལ་དང་གཟུང་དོན་ཡོད། དེ་གཉིས་པོ་དེ། རྟོག་པའི་གཟུང་དོན་དང་རྟོག་པའི་གཟུང་ཡུལ། མ་རེད་མ་རེད། གཟུང་དོན་དང་གཟུང་དོན། གཟུང་དོན་དང་གཟུང་ཡུལ། ཡུལ་ལ་བཞི་ཡོད་ར། སྣང་ཡུལ་གཟུང་ཡུལ་ཞེན་ཡུལ་འཇུག་ཡུལ་བཞི་ཡོད་ར། དེ་སྣང་གཟུང་ཡུལ་དེ་དག་ད་ན་གཟུང་དོན་བཞག་གི་འདུག་གཟུང་དོན། དེ་གཉིས་ལ་ནི་ཁྱད་པར་ཡོད་རེད་པས། དོན་གཅིག་བཞག་གི་རེད། ཁྱེད་རྣམ་པ་ཡིས་དང་པོ་དྲི་བ་གཅིག་དེ་རེད། ཁྱེད་རྣམ་པ་ཟེར་དུས་ཙམ་པ་ལ་ད་ནང་པ་སངས་རྒྱས་པའི་ཞུ་གི་རེད། ཚད་མ་རིག་པའི་གཞུང་ལུགས་ལས་ཞུ་གི་རེད། ག་འདྲ་རེད། ད་ལྟ་ང་དེ་ནས་མ་ཆོས་ཕྱི་པའི་གི་ད་ཁྱེད་རྣམ་པ་ཚོ་ད་ནི་རེའུ་རྒྱ་དེ་མི་ཆོག་ནས་ཁྱེད་རྣམ་པ། སྤྱི་བཏང་དུ་གཟུང་དོན་དང་གཟུང་ཡུལ་དེ་དོན་གཅིག་འདྲ་བོ་ཅིག་བཞག་གི་ཡོད། ད་ང་རང་ཆོས་རའི་ནང་ལ་བསྡད་བསྡད་པའི་སྐབས་ལ་དོན་གཅིག་ཅིག་གི་སྒང་ལ་འགྲེལ་བཤད་བརྒྱབ་བསྡད་ཀྱི་ཡོད། ད་ཡིན་དེ་ནི་དོན་གཅིག་རེད་དོ། གཟུང་དོན་དང་གཟུང་ཡུལ་བཞག་པ་དེ་དོན་གཅིག་ལ་བཞག་གི་དོ། ད་དེ་ནི་ཙམ་པ་ད་ན་སློབ་དཔོན་ནི་ག་རེ་ཟེར་ན་དཔལ་ཆོས་ཀྱི་གྲགས་པའི་གི་ཚད་མ་རྣམ་འགྲེལ་དང་རྣམ་ངེས་ད་ག་ནང་བཞིན་དང་ལྷ་དབང་བློ་གི་ད་ན་དཀའ་འགྲེལ་དེ་ཚོ་བཤད་དུས་ཙམ་ལ་གཟུང་ཡུལ་ཞེས་པ་དེ་ག་རེ་རང་འཛིན་ཤེས་པ་རང་གི་རྣམ་ལྡན་དུ་གཙོ་བོར་སྐྱེད་བྱེད་ཀྱི་རྒྱུ་ཡི་དངོས་པོ་ཞིག་ལ་གཟུང་ཡུལ་བཞག་གི་དོ། ད་དེ་ལ། གཟུང་ཡུལ་ཞེས་པ་དེ་ན་ནི་ག་རེ་ཟེར་ན་ཚད་མ་རྣམ་འགྲེལ་དང་རྣམ་ངེས་རེད། ད་ག་ནང་བཞིན་ལྷ་དབང་བློ་གི་དཀའ་འགྲེལ་ནང་བཞག་ཡོད་ཙམ་པ་ལ་རང་འཛིན་ཤེས་པ་རང་གི་རྣམ་ལྡན་དུ་གཙོ་བོར་སྐྱེད་བྱེད་ཀྱི་རྒྱུ་ཡི་དངོས་པོ་ཞིག་ལ་གཟུང་ཡུལ་བཞག་གི་དོ། ད་དེ་ཡིན་ཙམ་པ་དེ་བྱས་ན་ག་རེ་ཟེར་ན་ད་ནམ་མཁའ་ལ་སོགས་པའི་དེ་གཟུང་ཡུལ་ཆགས་འགྲོ་གི་འདུག་བ། གཟུང་དོན་རེད་འདུག་བ། ད་ན་ནམ་མཁའ་འཛིན་པའི་རྟོག་པའི་གི་གཟུང་དོན་རེད་འདུག་ཡིན་ན་གཟུང་ཡུལ་ཆགས་འགྲོ་གི་འདུག་ད་དེ་བློ་ཐ་དད་ཀྱི་ད་གཟུང་ཡུལ་དེ་སྐྱེ་མཆེད་བཞག་ཡོང་དུས་བློ་ཐ་དད་ཀྱི་གཟུང་ཡུལ་དང་ཆ་ཚང་དེ་འདྲ་ཅིག་བཞག་གི་ཡོད་མ་རེད། བློ་མངོན་སུམ་ལ་ཏག་ཏག་ཡོད། ནམ་མཁའ་འཛིན་པའི་རྟོག་པའི་གཟུང་ཡུལ་རེད་པས་ཟེར་དེ་རེད་བ། རེད། ད་གཟུང་དོན་རེད་འདུག་བ། རེད། གཟུང་དོན་མ་རེད། གཟུང་ཡུལ་རེད་ཟེར་དགོས་རེད། ད་ང་ཚོ་ཤེས་བྱ་ཅི་ན། ལ། ཁོ་ཡི་དོན་གཅིག་གསུངས་སོ། ཁོ་ཡི་གཟུང་དོན་དང་གཟུང་ཡུལ་གྱི་དོན་གཅིག་གསུངས་སོ། ཨ་ལས་འདི་ནང་གཟུང་དོན་ཡིན་ལབ་འདུག་བས། གཟུང་དོན་ཡིན་གསུངས་འདུག་གཟུང་དོན་ཡིན་ལབ་འདུག་བས། གཟུང་དོན་ཡིན་པ་གསུངས་འདུག་ཤོ་ལོ་ཀ་དུས་ཟེར། 59། 59། ཨ་ལས། ལྔ་བཅུ་ག་ཚོད། 59། 59། འདི་56་ཡིན་ཟེར། 56་རེད། ཨ་ལས། ད་ན་ཨ་ནི་ལ་དགེ་བཤེས་མ་ལགས་འདི་གསུངས་སོ། ག་ལ་ད་ཐུང་། ཚིག་འདི་རེད་ལ། ད་རྟོག་པ་རང་གི་གཟུང་དོན་གྱི་སྤྱོད་ཡུལ་ཅན་གྱི་ནམ་མཁའ་རྟག་པ་ལས་མ་སྐྱེས་སོ་ལབ་ཙམ་ད་ནམ་མཁའ་འཛིན་པའི་རྟོག་པ་དེ་ག་རེ་ཟེར་ན་ནམ་མཁའི་སྒྲ་དོན། ནམ་མཁའི་སྒྲ་དོན་ལ་དམིགས་ནས་བག་ཆགས་དེ་ལས་སྐྱེ་བ་རེད་མ་གཏོགས་ནམ་མཁའ་རྟག་པ་དེ་ལས་སྐྱེ་བ་མ་རེད་གསུངས་ཡོད་དོ། དེ་ཡིན་ཙམ་ནམ་མཁའ་དེ་ག་རེ་ཟེར་ན་ནམ་མཁའ་འཛིན་པའི་རྟོག་པའི་གི་གཟུང་དོན་ཡིན་པ་ད་ག་ན་ཆགས་འགྲོ་ཡོད་དོ། ད་དེ་ཡིན་ཙམ་ག་རེ་ཟེར་ན་ཨ་ནི་ལ་དེ་ཚིག་དེ་མ་རེད། དགེ་བཤེས་མ་ལ་དེ་གསུངས་སོ། གཟུང་དོན་དང་གཟུང་དོན་གཉིས་པ་དེ་དོན་གཅིག་ ད་ག་རང་རེད། རྒན་ཁྱོད་རང་ཤེས་བྱ་དེ་རེད། དེ་ནམ་མཁའ་ཁོ་རའི་གཟུང་དོན་ཡིན་པའི་སྐད་ཆ་མ་རེད་ད། རྟོག་པ་དེ་གཟུང་དོན་ལ་དེ་རྟོག་པ་ལ་གཟུང་དོན་ཡོད་ཟེར་མཁན་མེད་ཟེར་མཁན་གཉིས་ཡོད་རེད། རྟོག་པ་རང་གི་གཟུང་དོན་ལས་རྟོག་པ་དེ་ག་རེ་བཤད་ཀྱི་ལ། རྟོག་པ་ལ་གཟུང་དོན་ཡོད་ཟེར་མཁན་གཅིག་ཡོད་རེད། མ་རྟོག་པ་རང་གི་གཟུང་དོན་བཞག་ཡོད་དོ་ཀྱི་ལ། ད་ན་འདི་ལ། ནམ་མཁའ་ཁོ་རང་བཞག་མི་འདུག་ཨ། འདི་ལ་བཞག་རྟོག་པ་རང་གི་གཟུང་དོན་གྱི་སྤྱོད་ཡུལ་ཅན་གྱི་ནམ་མཁའ་རྟག་པ་བཞག་ཅན་གྱི་ནམ་མཁའ་རྟག་པ་ལས་མ་སྐྱེས་སོ། གཟུང་དོན་ལ་སྐྱེ་དགོས་རེད། ག་རེ་གོ། ནམ་མཁའ་འཛིན་པའི་རྟོག་པ་དེ་རང་གི་གཟུང་དོན་ལ་སྐྱེ་བ་རེད། ནམ་མཁའ་ལ་སྐྱེ་བ་མ་ཡིན་ཙང་ནམ་མཁའ་གཟུང་དོན་མ་རེད། ཁོ་རང་གཟུང་དོན་ལ་སྐྱེ་བ་རེད་ལབ་པ་རེད། རྟོག་པ་རང་གི་གཟུང་དོན་གྱི་སྤྱོད་ཡུལ་ཅན་གྱི་ནམ་མཁའ་རྟག་པ་ལས་མ་སྐྱེས་སོ། རྟོག་པ་དེ་གཟུང་དོན་གྱི་སྤྱོད་ཡུལ་ཅན་དེ། གཟུང་དོན་ཟེར་མཁན་དེ། དཔེར་ན་ཆ་བཞག་དང་མི་སྔོ་འཛིན་མིག་ཤེས་ལྟ་བུ་དང་སྔོན་པོའི་སྣང་དོན་དེ་ཤེས་བྱེད་ཟེར་གི་རེད་བ། ད་ནམ་མཁའ་འཛིན་པའི་རྟོག་པ་དེ་ནམ་མཁའི་སྣང་དོན་དེ་ཤེས་བྱེད་ཅིག་ལ་ནམ་མཁའི་གཟུང་དོན་བཞག་དགོས་རེད། ད་དེ་ནས་དེ་ནས་བཞག་མཁན་ཅིག་དེ་བཞག་པ་ཡིན་ན་དེ་ཤེས་དགོས་ཀྱི་རེད། ནམ་མཁའ་དེ་གཟུང་དོན་མ་རེད་ཟེར་དགོས་རེད། རྒན་ལགས་ཀྱིས་ནི་ད་ན་གཟུང་དོན་དང་གཟུང་ཡུལ་གཉིས་པོ་དེ་དོན་གཅིག་མ་རེད་གསུངས་རོགས། ཨའོ། ད་དགེ་བཤེས་མ་ལགས་ཡིན་ན་དོན་གཅིག་ཡིན་གསུངས་སོང་། ག་རེ་ཟེར། གཟུང་དོན་དང་གཟུང་ཡུལ་དེ་དོན་གཅིག་བཞག་ཡི་རེད་གསུངས་སོང་ཁོ་གིས། གཟུང་དོན་དང་གཟུང་ཡུལ་དོན་གཅིག་ག་བ་ག་ཁོ་ཡིས་གསུངས་སོང་། ག་བ་གསུངས། ཁག་རེད་དོ་ནི་རྒྱལ་བསྟན་མི་ཆོས་ལ་ད་དོགས་པ་མི་འདྲ་བ་ཁག་ཁག་ཡོད་རེད། ཨ་ལས། མི་མཐུན་པ་འགྲོ། ག་རེ་ནང་གཟུང་དོན་དང་གཟུང་ཡུལ་དོན་གཅིག་ཡིན་ཟེར་གསུངས་སོང་། ནམ་མཁའ་དང་རྟོག་པ་ལ། ཁོ་གཅིག་པ་འགྲོ་གསུངས་སོང་། ད་ག་དེ་ཡི་གེ་ནང་མི་འདུག་ད། ད་སྐྱོན་ག་རེ་ལས། ཡི་གེ་ནང་མི་འདུག་གཟུང་ཡུལ་དང་གཟུང་དོན་གཅིག་པ་དེ། གཟུང་ཡུལ་ད་རེད་ད། ཡ་ད་སྐད་མི་འདུག་སྐད་མི་འདུག་གསལ་བཤད་བྱས་ན་གསལ་བཤད་བྱས་ན་ངས་གསལ་བཤད་བྱས་ན་རེད་བ། ང་ཚོ་ལ་ཡ་ར། ང་ཚོ་དགེ་ལྡན་ཕྱོགས་ནས་ལ་ལ་ཐང་བྱས་ན། རྟོག་པ་ལ་གཟུང་དོན་ཡོད་པ་དང་མེད་པ་བཤད་པ་གཉིས་ཡོད་རེད། ཡིན་ན་གཟུང་དོན་ཡོད་པ་བཤད་པ་དང་རྟོག་པ་ཡིད་ཀྱི་སྣང་དོན་དེ་ཤེས་བྱེད་ཀྱི་བག་ཆགས་བཞག་རེད་བ་ཁོ་རང་། འོ་དེ་ལ་བཞག་དོན་གཅིག་ཡོད་རེད། དེ་རེད། དེ་རེད་མ་གཏོགས་གཞན་དག་ད་ལྟ་ནམ་མཁའ་ཁོ་རང་གཟུང་དོན་རེད་ཕལ་ཆེར་ལབ་གི་མ་རེད། ནམ་མཁའ་གཟུང་དོན་མ་རེད། ད་གཟུང་དོན་ཡིན་ན་ག་རེ། དྲི་བ་ཅིག་ཕུལ་ཆོག་པ་བྱེད། སྤྱིར་བཏང་ཕྱི་རོལ་པ་ཕྱི་རོལ་པའི་ཤོག་དང་མང་པོ་ཡོད་ར། དེའི་ནང་ལོགས་ནས་ད་ལྟ་སྐབས་འདི་ལ་རིག་བྱེད་ཚད་མར་སྨྲ་བ་ལན་གྱི་གཞུང་དེ་ཨ་ནི་གཞུང་དེ་ལ་གཙོ་བོ་ཁ་སང་ཉམས་ཞིབ་གནང་དགོས་པའི་ཨ་ནི་རྒྱུ་མཚན་གཙོ་བོ་གཅིག་ག་བ་ལ་ཐུག་ཡོད་དང་། ཨ་ནི་རིག་བྱེད་ཚད་མ་ལན་གྱི་ཚད་མ་དེ་དང་ཨ་ནི་ནང་པ་སངས་རྒྱས་པའི་གཞུང་ནས་བཤད་པའི་ཨ་ནི་ཚད་མ་དེ་གཉིས་ལ་ཁྱད་པར་ཡོད་ན་མེད་ན་ཨ་ནི་དེའི་སྐོར་ལ་ཅིག་གསལ་བཤད་ཅིག་གནང་རོགས་གནང་ཞུ་ཡིན། ཆོས་ལགས་ཐུགས་རྗེ་གནང་། དྲི་བ་གནང་བ། རྩ་བའི་རེད། ད་ག་རང་རེད། དོགས་པ་དེ་འདྲ་ཞིག་སླེབས་དགོས་ཡ་རེད། ཡིན་ནའི་འདི་ལ་ད་ང་ཚོ་རིག་བྱེད་དེ་མར་ཡོང་ཡ་རེད། དེ་ག་འདྲ་ཟེར་དོན་ཟེར་ན། སྤྱིར་བཏང་ཕྱི་རོལ་གྱི་ད་ལྟ་དེའི་དུ་བ་ལ་གྲུབ་མཐའ་སྨྲ་བ་མང་པོ་ཅིག་གི་ནང་ལོགས་ནས་རིག་བྱེད་ཁོ་རང་དང་པོ་ཡོང་དགོས་ཡ་དེ། གྲུབ་བྱེད་དེ་ལོ་རྒྱུས་ཀྱི་ཆ་ནས་བཤད་པ་ཡིན་ནའི་ལོ་རྒྱུས་ཧ་ཅང་གི་ཡུན་རིང་པོ་ཞེ་པོ་ཅིག་ད་ལྟ་ངས་གོང་ལ་ཞུས་སོང་ང་། ཕྱི་ལོའི་སྔོན་གྱི་ཨ་ནི་ལོ་ངོ་བརྒྱ་ཕྲག་མ་རེད། ལོ་ངོ་བཅུ་ཕྲག་འགའ་ཤས་ཅིག་གི་གོང་ནས་མར་བྱུང་སྡོད་རྒྱུ་གཅིག་བྱས། དེ་ནས་མར་ཡོང་པའི་སྐབས་ལ། མར་བྱུང་པའི་སྐབས་ལ་ཡང་ཁོ་རང་ཚོའི་དད་པའི་དབང་གིས་ཟེར་ན་འདྲ། ཨེ་འདྲས་འདྲ་བོ་ཅིག་བཤད་ཡོང་དུས། ད་རིག་བྱེད་བཞི་དེ། མ་རེད། རིགས་བཞི་དེ། རིག་བྱེད་དང་རིགས་བཞི་འཁྲུག་འགྲོ་ཅིག་རིགས་བཞི་དེ་བྱུང་སྟངས་ཀྱི་རིམ་པའི་དབང་དུ་བཤད་ཡོང་དུས། ཁོ་རང་ཚོའི་གི་ཕ་གི་རྣམ་རྟོག་གི་ལྷའི་བཀོད་པ་འདྲ་ཅིག་བཀོད་བྱས། ཨ་ནི་བྲམ་ཟེ་ཟེར་ཡ་དེ་ཨ་ནི་ལྷ་ཚངས་པའི་གི་ཞལ་ནས་བྱུང་བ་རེད། དེ་བྱས་ནས་རིགས་ རིག་བྱེད་ཚད་མ་དང་ནང་པའི་ཚད་མ་དེ་བ་ཆེ་བ་ཡོད་རེད་ཟེར། འོ་དེ་དང་པོ་ལོ་རྒྱུས་གཅིག་གསུང་རོགས་ཞུ་རོགས་བྱེད་གསུངས་འདུག་ཨ་ནི་འོ་དེ་འདྲ་ཅིག་ཁོ་རང་ཚོ། དེ་ནས་མར་ད་རྒྱ་གར་གྱི་ནང་ལོགས་ལ་རིགས་ལམ་དེ་ཚོ་མར་དར་ཡོང་དུས། ཕྱིས་སུ་ད་ཅིག་དད་མོས་ཙམ་ལ་བསྡད་པ་མ་ཡིན་པར་རིགས་པའི་ལམ་ནས་དཔྱད་བརྗོད་བྱེད་ཡག་གི་དུས་རབས་ཅིག་ཞེ་པོ་ཅིག་བྱུང་ཡོད་རེད། དེ་འདྲའི་གི་སྐབས་ཅིག་ཐོན་ཡོང་དུས་ཡང་ད་དཔྱོད་པ་བ་ད་བྲམ་ཟེ་གི་མར་རྒྱུན་པ་འཛིན་མཁན་དེ་སོགས་དཔྱོད་པ་བ་ཆགས་བསྡད་པ་རེད། དཔྱོད་པ་བ་ཁོ་རང་གིས་ད་རིགས་པའི་ལམ་ནས་ཕར་ཅིག་རྩོད་གླེང་དེ་ཚོ་ལ་ལན་ལྡོག་ཡག་དང་ཨེ་འདྲས་ཅིག་མ་བྱུང་པ་ཡིན་ནའི། རང་གི་རིགས་པའི་གཞུང་ལུགས་དེ་རྒྱུན་རིང་པོ་ཞིག་གནས་ཐུབ་ས་མ་རེད་བསམ་ནས། ཨ་ནི་ཁོ་རང་གི་རིགས་པའི་ཕྱོགས་ཅིག་བདེན་པ་འདྲ་བཀོད་བྱས། དཔེར་ན་ང་ཚོ་ལོ་12། ཟླ་བ་12་ལ་ལོ་གཅིག་རེད་ད་ཟེར་ཡག་འདྲ་བོ་དང་ཨེ་འདྲས་ཡོད་རེད་བ། འོ་དེ་འདྲའི་རྟགས་བཀོད་ནས། ཨ་ནི་རིག་བྱེད་དེ་བདེན་པའི་དོན་ཅན་ཡིན་པ་འདྲ་བོ་འདྲའི་རྟགས་བཀོད་པ་བྱས། དེ་འདྲའི་བཀོད་ཡོང་དུས་ད་ཅིག་རིགས་བཞིའི་ནང་ནས་ཁོ་རང་མཆོག་ཏུ་གྱུར་པ་ཟེར་ན་འདྲ། རིགས་པའི་གཞུང་ལུགས་ག་ལ་གང་འཚམ་བརྟན་པོ་ཡོད་བསྡད་མཁན་ཅིག་འོ་འདྲ་ཆགས་ཙང་། འདི་གི་ཕྱོགས་སྔ་ལ་སླེབས་ཡ་དེ་དེ་འདྲ་ཅིག་མིན་འགྲོ་བྱས་ཏེ་གཅིག་ཞུ་ཡ་བྱས། གཉིས་པ་དེ་ད་ལྟ་ངས་གོང་ལ་ཞུས་ད་ཞུས་ཟིན་པ་ཡིན། རྩ་བའི་ང་ཚོ་ནང་པ་སངས་རྒྱས་པའི་ཚད་མའི་མཚན་ཉིད་ལ་ཡོངས་གྲགས་ཀྱི་ཨ་ནི་གསར་དུ་མི་སླུ་བའི་རིག་པ། གསར་དུ་མི་སླུ་བའི་རིག་པ་ཟེར་གང་བྱས། གསར་དུ་ཟེར་ཡ་དེ་ལ་ཡ་རྟགས་གསལ་མང་པོ་ཞིག་བཏང་བཏང་སྐོར་དེ། མི་སླུ་བའི་རིག་པ་གཅིག་ལ་ཡ་ཕ་གིར་བཞག་དང་ཚད་ཏག་ཏག་ཅིག་ལ། ད་ཁོ་རང་ཚོའི་ངག་ཡིན་ན་འདྲ། ཤེས་པ་ཡིན་ན་འདྲ། དེ་ལ་བརྟེན་པ་ཡིན་ན། ཨ་ནི་དེ་ནས་ག་རེ་ངག་འདྲ་བོ་ཅིག་ན་དེའི་གང་བརྟེན་པ་དེ་ལ་ཏག་ཏག་དེའི་རྗེས་འབྲངས་པ་ན་སླུ་གི་མ་རེད། མི་སླུ་བ་ཅིག་ལ་ཡ་ཨ་ནི་ཚད་མ་ཟེར་ཡ་འདྲ་བོ། འོ་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་འདུག་འོ་ལགས་སོ། དེ་དགེ་བཤེས་མ་དེ་ཁྱེད་ཀྱི་དེ་རྩོམ་ཤོག་དེ་56་ཐོག་ལ་རེད་བ། དེ་རིག་བྱེད་ཚད་མ་འདོད་པའི་ཕྱོགས་སྔ་གཙོ་བོ་ནི་ཕྱི་རོལ་རྟོག་གེ་སྡེ་དྲུག་དེ་གསུངས་འདུག་བ་ར་ལ། དེ་ནང་ལ་ད་ལྟ་ནི་བྱེ་བྲག་པ། རིགས་པ་ཅན། གྲངས་ཅན་པ། རྒྱལ་འགོག་རྗེས་འབྲང་། དཔྱོད་པ་བ། གཅེར་བུ་བ། རྒྱང་འཕེན་པ། དེ་ཚང་མ་བཞག་འདུག་ར། དེ་ཤོག་གྲངས་56་ཐོག་ལ། ཅ་ལག་གནང་རོགས་གནང་། ཨོ་ལགས། དེ་ལ་ད་གཅེར་བུ་བ་དེ་ཨ་ནི་རིག་བྱེད་ཀྱི་རྗེས་འབྲང་ཡིན་པ་གཞུང་གང་ལ་བརྟེན་ནས་གསུངས་པ་རེད། སྤྱིར་བཏང་ང་ཚོས་ད་དེ་ངས་དེ་ལ་གསལ་བཤད་ཅིག་དེ་ལ་ཉུང་ཉུང་ཞིག་ཞུ་ཡིན། ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ། ངས་དེ་ད་ཇོ་ནང་ཡིན་པའི་རྒྱུ་མཚན་གྱིས་དེ་ཞུ་གི་མེད་ར་ལ། དེ་ན་ཁོང་ཡིན་ན་རྒྱ་གར་གྱི་གཞུང་ལུགས་ལ་ཨ་ནི་མཁས་པ་དེ་ང་ཚོས་སྤྱིར་བཏང་བོད་གངས་རིའི་ལྗོངས་དེ་ན་རྒྱ་གར་གྱི་གཞུང་ལུགས་མཁས་པ་ཡོད་ན་མེད་ན། ད་རྒྱ་གར་གྱི་ཨ་ནི་ད་ལོ་རྒྱུས་ཀྱི་མཁས་པ་ཡོད་ན་མེད་ན་ཁོང་བརྩི་གི་ཡོད་རེད་བ། དེ་སྤྱིར་བཏང་སྤྱི་ཁྱབ་འདྲ་བོ་ཆགས་ཡོད་རེད། དེ་ཆགས་ཀྱི་ཡོད་རེད། དེ་ཁོང་གིས་ག་རེ་གསུངས་པ་རེད། རྟོག་དཔྱོད་མུན་སེལ་ལབ་ཡ་སྐབས་སུ་དེ་ཨ་ནི་རིག་བྱེད་ཀྱི་རྗེས་འབྲང་ལ་ཨ་ནི་རྟོག་གེ་སྡེ་དྲུག་ལབ་ན་འགྲིག་དེ་ཨ་ནི་ཕྱི་རོལ་པ་དེ་གྲུབ་མཐའ་དྲུག་འདྲ་བོ་བཞག་ཡོད་རེད། དེ་ནང་ལ་གཅེར་བུ་སླེབས་ཀྱི་ཡོད་མ་རེད། རྒྱུ་མཚན་དེ་གི་རྒྱུ་མཚན་གྱིས་ད་ནི་ག་འདྲ་འདྲ་བོ་ཟེར་རེད། དེ་གཞུང་གང་ལ་བརྟེན་པ་རེད་ཟེར། རྒྱ་གཞུང་འདྲ་བོ་ལབ་ན་འདྲ་གི། ཡང་ག་བ་ལས་ཅིག་གཏོང་གི་རེད། ད་ལྟ་དེ་ཕྱི་རོལ་རྟོག་གེ་སྡེ་དྲུག་སུ་མར་བརྩིས་ཡོང་དུས་ཡང་ད་ང་ཚོས་མཇལ་དུ་འགྱོ་གི་ད་གྲུབ་མཐའི་དཔེ་ཆ་ཅིག་ཐུའུ་བཀྭན་གྱི་གྲུབ་མཐའ་དང་། ཨ་ནི་ད་ང་རང་ནམ་ཞག་རྒྱུན་ལྡན་མང་ཆེ་བ་འདྲ་ཅིག་ཐུའུ་བཀྭན་གྱི་གྲུབ་མཐའ། ལྕང་སྐྱ་གྲུབ་མཐའ་ཟེར་ཡ་འདྲ་བོ་དང་། འདྲའི་གྲུབ་མཐའི་རིགས་མང་པོ་ཅིག་ལྷག་པར་དུ་ཡང་ང་ཚོ་ག་རེ་ལབ། ད་ཆོས་བརྒྱུད་ག་རེའི་མཁས་པ་ཡིན་མིན་ཧ་མ་གོ་དེ་དང་། གང་ཅི་ང་ཅི་དང་ཆོས་བརྒྱུད་ག་རེ་རེད་དོ་ལྟ་གི་མེད་རེད་བ། ཕྱག་དཔེ་དེ་རང་ལྟ་བསྡད་ཡོད་མི་འདུག་ཡང་ད་ང་རང་ཚོ་བོད་པའི་མཁས་པ་ཅིག་རེད། འོ་དེ་འདྲའི་གི་གྲུབ་མཐའི་གི་དཔེ་ཆ་ཅིག་འདུག་ར། འོ་དེ་ཚོའི་ནང་ལ་ཡང་ཕྱི་རོལ་རྟོག་གེ་སྡེ་དྲུག་དྲངས་ཡོང་དུས་དེ་ལ་གཅེར་བུ་བ་དེ་དྲངས་བཞག་ར་བ། ཨ་ནི་དེ་ལ་དྲངས་བཞག་རྒྱུ་དེ་ཡང་དྲངས་དགོས་ཡའི་རྒྱུ་མཚན་ག་རེ་ཡིན་དང་མ་དྲངས་པའི་རྒྱུ་མཚན་ག་རེ་ཡིན་འདྲ་ང་དཔྱད་བརྗོད་གས་དམིགས་བསལ་བྱེད་རྒྱུ་མ་བྱུང་། རིག་བྱེད་ཀྱི་རྗེས་འབྲང་། རིག་བྱེད་ཀྱི་བྱེ་བྲག་བཞག་ཡོད་མ་རེད། ཁྱེད་རང་འདི་གཟིགས་གནང་དང་། གཅེར་བུ་པ། དང་པོ་རིག་བྱེད་ཚད་མ་འདོད་པའི་ཕྱོགས་སྔའི་གཙོ་བོ་ནི་ཟེར་དུས་ལས་ཕྱོགས་སྔའི་སྡེ་དྲུག་དེ་མར་དེ་ནས་དབྱེ། སྡེ་དྲུག་གི་ནང་ཚན་ད་དཔྱོད་པ་བ་རེད་ཟེར་ལབ་རེད་མ་གཏོགས་རིག་བྱེད་ཀྱི་བྱེ་བྲག་རེད་ལབ་ཡོད་མ་རེད། རིག་བྱེད་ཟེར་དུས་ཙམ་པ་ལ་འདི་བཞག་ཡོད་མ་རེད། གཙོ་བོ་དེ་ཕྱི་རོལ་སྡེ་དྲུག་དེ་གསུངས་མ་རེད་པས། སྡེ་དྲུག་དེ་ཟེར་དུས་ཁོའི་དབྱེ་བ་ཆགས་འགྲོ་གི་ར། སྡེ་དྲུག་དེ་ཟེར་དུས་ག་རེ་ཟེར་ན་དབྱེ་བ་འདྲེན་པའི་ཚིག་ཆགས་འགྲོ་གི་རེད་བ། ཁྱེད་རང་གཏོང་ཚར་ད། ད་ཁོ་ཡིན་ངེས། གཅིག་གཅིག་རང་གཅིག་རང་གཅིག་མ་ཤེས་མེད། ཡོད་མ་ཡོད་མ་ཡོད་མ་ཡོད་མ། ད་གིན་ས་གཏོང་ཚར་ད། ཡིན་ད། དེ་བྱས་ན། དེ་ནས་ངས་ད་ལྟ་གསལ་བཤད་གཅིག་དང་དེ་ནས་དྲི་བ་གཅིག་མཉམ་དུ་སྦྲགས་ནས་ཞུ་ཆོག་པ་བྱས། ད་གིན་དེ་འདྲ་ཅིག་གསུངས་སོང་། དྲི་བ་དེ་འདྲ་ཅིག་སླེབས་སོང་། དེ་ནས་རིག་བྱེད་ཀྱི་ཆོས་ལས་དེ་ནས། ཡང་བསྐྱར་མ་རེད། ཡང་བསྐྱར་དྲི་བ་དེ་མ་རེད། རིག་བྱེད་ཀྱི་ཆོས་ལས་དེ་ནས་དེ་རྒྱ་གར་གྱི། རིག་བྱེད་ལས་རྒྱ་གར་གྱི་ཆོས་བྱུང་བ་རེད་ཟེར་དང་། རྒྱ་གར་གྱི་ཆོས་དེ་ལས་རིག་བྱེད་བྱུང་བ་རེད་ཟེར་མཁན་ཅིག་བྱུང་སོང་། སྤྱིར་བཏང་ཁོ་ལོ་རྒྱུས་ལ་ཕར་སྦྱར་བ་ཡིན་པ་ཡིན་ན། རིག་བྱེད་ཀྱི་ཆོས་ཟེར་མཁན་དེ་སྲོལ་གཏོད་མཁན་དེ། དེ་ནས་ཨར་ཡན་གྱི་མི་རྣམས། རྒྱ་གར་ས་དབུས་ཨེ་ཤ་ཡའི་བརྒྱུད་ནས་ཚུར་རྒྱ་གར་ལ་སྐྱབས་བཅོལ་བཙན་བྱོལ་ལ་སླེབས་བསྡད་མཁན་གྱི་མི་དེ་ཚོ་གིས་རིག་བྱེད་དེ་ཚོ་སྲོལ་གཏོད། རིག་བྱེད་ལ་ད་རྩ་བའི་གི་གསུམ་ཐམ་པ་ཡོད་རེད་བ། ད་ལྟ་ང་དེང་སང་བགྲངས་བསྡད་རྒྱུ་བྲཱ་མ་ཎ་ཟེར་དང་མན་ཏྲ་ཟེར་མཁན་དང་ཨུප་ནི་ཤད་ཟེར་མཁན་དེ། དེ་ཚོ་གཙོ་བོ་སྲོལ་གཏོད། འདི་ནས་བྱས་ནས་དེ་ནས་ཁོ་ཕྱིས་སུ་རྒྱ་གར་གྱི་ཆོས་ལུགས་དེ་དར་སོང་བ་རེད། དར་སོང་བ་རེད། རིག་བྱེད་དང་པོ་རྒྱ་གར་གྱི་ཆོས་དེ་ནས་རིག་བྱེད་དར་བ་མ་རེད། རིག་བྱེད་དང་པོ་དར་དེ་ནས་རྒྱ་གར་གྱི་ཆོས་ལུགས་དེ་དར་སོང་བ་དེ་ལོ་རྒྱུས་ཀྱི་བྱ་བ་ཡིན་པ་ན་དུ་ཆགས་ཀྱི་ཡོད། ད་ལྟ་ན་ང་རང་ད་དྲི་བ་ཞུ་ཡས་དེ་ཁོང་གིས་ད་ལྟ་ངའི་དྲི་བ་དེ་སྒང་ལ་ཁོང་གིས་གསུངས་ཚར་སོང་། ཡིན་ནའི་ང་དེ་ལ་དོགས་པ་བྱོས། འདི་ནང་ལ་གཅེར་བུ་པ་ཟེར་ཅིག་བགྲངས་གནང་འདུག་རྟོག་གེ་སྡེ་དྲུག་ནང་ལ། སྤྱིར་བཏང་གི་གཅེར་བུ་པ་བྱུང་བའི་གི་དུས་རབས་དེ་ལ་བསམ་བློ་བཏང་ན། ནང་པ་བྱུང་བའི་གི་སྐབས་དང་དུས་མཉམ་ཡིན་ཟེར་རྒྱུ་རེད། ཕྱོགས་གཅིག་རྒྱ་གར་ཁོ་རང་ཚོ་བཤད་སྲོལ་རེད། དེང་སང་ཁོ་རང་ཚོ་གི་ཁོ་ཆོས་ལུགས་སྨྲ་བ་དེ་བཤད་སྲོལ། གཅེར་བུ་པ་བྱུང་བའི་གི་དུས་དེ་ནང་པའི་གི་ཆོས་ལུགས་བྱུང་བ་དང་དུས་མཉམ། དེ་ནི་རིགས་གཉིས་ཡོད། གཅིག་དེ་ག་རེ་ཡོད་ཟེར་དུས་ཙམ་པ་ལ། ནང་ཆོས་དར་བའི་གི་རྗེས་ལ་ནང་ཆོས་ཀྱི་ཤུགས་རྐྱེན་ཐེབས་ནས་དེ་ནི་ནང་ཆོས་ཀྱི་ལྟ་གྲུབ་དང་དེ་ནི་དད་པ་ལ་སོགས་པ་དང་དེ་ནི་ང་ཚོ་ད་ལྟ་རྩ་བ་བཞི་ཟེར་བྱོས་རོ། འདི་ཁོ་རང་ཚོ་གི་དེ་ནི་ཉམས་ལེན་ལ་ཁྱེར་བསྡད་མཁན་འདུག་ཞུ་ཡོད་ཡིན་ཙང་། གཅེར་བུ་པ་དེ་རྟོག་གེ་སྡེ་དྲུག་ནང་ལ་ག་འདྲས་ཕྱིན་སླེབས་པ་རེད། གཅེར་བུ་པ་དེ་རྟོག་གེ་སྡེ་དྲུག་ནང་ག་འདྲས་ཕྱིན་བགྲངས་པ་རེད་ལ། རྒྱང་འཕེན་པ་ལ་ཡང་དོགས་པ་ཡོད། ཁོ་རང་ཚོ་རྒྱ་གར་ཁོ་རང་ཚོ་བགྲངས་འདུག་བསམ་པ་ལ་རྟོག་གེ་སྡེ་དྲུག་ལ་འདུག་འདི་ནང་ལོ་ད་གི་འདི་ནང་ལ་ཡོད་པའི་གི་ནང་ལོ་ནི་གཅེར་བུ་པ་དང་རྒྱང་འཕེན་པ་གཉིས་ཕར་ཕུད་ནས། དྲི་བ་དེ་ཕར་ཁ་ཐུག་དྲི་ལའོ། དྲི་བ་ཁ་ཐུག་དྲི། གཅེར་བུ་པ་དང་རྒྱང་འཕེན་པ་གཉིས་ཕར་ཕུད་ནས་རྣལ་འབྱོར་པ་དང་རིག་བྱེད་མཐའ་པ་ཟེར་མཁན་གཉིས་བརྩི་གི་རེད། འདི་ནང་ལོགས་ལ་གཅེར་བུ་པ་དང་རྒྱང་འཕེན་པ་གཉིས་བགྲངས་བཞག་འདུག་དེ་ག་འདྲས་ཡིན་ན། དེ་ད་ལྟ་ཞུས་ཡིན་པ། སྤྱིར་བཏང་ད་ལྟ་རྣལ་འབྱོར་པ་དང་ཡོ་ག་ལས་འདྲའི་དོན་དག་ཐོན་གྱི་འདུག་ག་ལ། ད་ཡོ་ག་ཟེར་ན་རྣལ་འབྱོར་པ་འདྲ་བོ་ཅིག་ལབ་ཀྱི་འདུག་འདི་ནང་དྲངས་ཡོད་ཡ་དེ་ད་ང་ད་ལྟ་དེ་གྲུབ་མཐའི་དཔེ་ཆ་ང་རས་ཅིག་མཇལ་མྱོང་ཡོད་པ་དེ་ཚོའི་ནང་དེ་འདྲའི་རང་བྲིས་འདུག་རེད་བ། དེ་འདྲའི་བྲིས་ཙང་ང་དེ་མར་བྲིས་པ་ཡིན་མ་གཏོགས་ཡང་ད་ང་རང་གཙོ་བོ་དེ་ག་ས་འདི་གྲངས་འདྲེན་ཐོག་ལ་གས་མ་རེད། གཙོ་བོ་དཔྱོད་པ་བ་ཟེར་ཡ་དེ་གའི་རིག་བྱེད་ཚད་མ་འདོད་སྟངས་སྐོར་ལ་ཡིན་དུས། ད་དེ་ལུང་འདྲ་བོ་ཏོག་ཙམ་མེད་ན་ཡོང་གི་མི་འདུག་བསམ་འདུག་བྲིས་པ་མ་གཏོགས་ཁོ་ཚོ་འདི་ནང་ལ་ག་རེ་བྱས་ནས་དྲངས་ཡོད་མེད་དེ་ཨེ་འདྲའི་དམིགས་བསལ་གྱི་བལྟས་མེད་རེད་བ། རྩ་བའི་གི་ད་ལྟ་གཅེར་བུ་བ་ཟེར་དེ་ད་ལྟ་ཁྱེད་ཀྱིས་གསུངས་སོང་། ནང་པ་སངས་རྒྱས་པའི་ཆོས་ལུགས་དང་དར་བ་དུས་མཉམ་མེད་རེད་ཟེར་ཡ་གཅིག་དང་། ཡང་ཁ་ཅིག་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་རྐྱེན་བྱས་ནས་དར་བ་རེད་ཟེར་ཡ་གཅིག་གཉིས་ཡོང་ཡ་དུས། ང་རང་འདྲ་བོ་ཡིན་ན། ནང་པ་སངས་རྒྱས་དང་དུས་མཉམ་མིན་པ་ཡིན་ནའི་ནང་པ་སངས་རྒྱས་ཀྱི་སྔོན་ལ་ཟེར་དར་བ་རེད་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། གང་ཡིན་ཞེ་ན་ང་ཚོ་ད་འདུལ་བའི་ཕྱག་དཔེ་དང་ཨ་ནི་དེ་བ་མ་ཅིག་མཇལ་ཡོང་པའི་སྐབས་ལ་ང་ཚོ་འོད་སྲུང་ཆེན་པོ་དང་བཟང་མོ་དགེ་སློང་མ་དགེ་སློང་ཆགས་དགོས་ཡས་ཀྱི་ལས་ཀྱི་རྒྱུ་དང་པོ་ཐོག་མར་བསགས་ཡོང་ཡ་དེ་ཚོའི་གི་སྐོར་ལ་མ་ལྗགས་ཀློག་ཞུས་ཡོང་དུས། འོ་དེ་དུས་ནས་གཅེར་བུ་བ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་བཟང་མོ་དང་དེ་འོད་སྲུང་ཆེན་པོ་ཕི་ནས་ཚོ་ཁོ་རང་ཚོའི་ལུང་པ་ནས་ཚོ་ད་རྒྱ་གར་མ་ག་དྷའི་ཕྱོགས་ལ་རྒྱུགས་ཡོང་དུས་ཁོ་རང་གཉིས་ལམ་ཁ་གཅིག་ནས་ཨ་ནི་ཁ་ཁ་ཆགས་ཕྱིན་པ་རེད་བ། ཨ་ནི་བཟང་མོ་ཕར་རྒྱལ་པོའི་ཁབ་ཕྱོགས་ལ་ཕྱིན། ཨ་ནི་འོད་སྲུང་ཆེན་པོ་ས་ཆ་གཞན་པ་ཅིག་ལ་འགྲོ་དུས། ཨ་ནི་འོད་སྲུང་ཆེན་པོ་ལ་ཡང་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འཕྲད་རྗེས་ཨ་ནི་ནང་པའི་གི་དགེ་སློང་བས་ཧ་ལས་པ་ཅིག་ཆགས། ཨ་ནི་བཟང་མོ་ཕ་གིའི་རྒྱལ་པོའི་ཁབ་ལ་ཕར་འགྲོ་དུས་བྲམ་ཟེ་ཟེར་ན་འདྲ་ད་གཅེར་བུ་བའི་སློབ་དཔོན་དགེ་ཕྲུག་500་ཙམ་ཉར་བསྡད་མགྱོགས་ཀྱི་དེ་འདྲས་ཅིག་ཐུག་རྗེས་ཨ་ནི་མོ་དང་པོ་བཙུན་མ་དེ་གཅེར་བུ་བའི་བཙུན་མ་བྱས་འདུག་བ་ལ། འོ་དེ་དུས་ནས་ནང་པ་སངས་རྒྱས་ཆོས་ཡོད་དུས་ནས་ར་ཡོད་དེ་མགྱོགས་ཅིག་དུས་དེའི་ཤུགས་རྐྱེན་གྱིས་དར་ཟེར་ཡ་དེ་ད་ཏོག་ཙམ་ཏག་ཏག་མ་བདེ་བ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད། འོ་ཨ་ནི་དྲི་བ་གཅིག་ད་ལྟ་དེ་ད་རིག་བྱེད་ཀྱི་ཚད་མ་དེ་བཀག་པའི་སྐབས་སུ་ལ་ད་ལྟ་ཨ་ནི་ད་ལྟ་དེ་རིག་བྱེད་པ་རྣམས་ཀྱིས་ད་ལྟ་དཔྱད་པ་བ་དེ་ཟེར་བ་ལ། དེ་ཚོ་གིས་གཙོ་བོ་རིག་བྱེད་དེ་ཨ་ནི་སྐྱེས་བུས་མ་བྱས་པ་རེད་ཁས་ལེན་གྱི་རེད་ལབ་སོང་། དེ་ཁོང་ཚོས་ཀྱིས་ད་གྲུབ་མཐའ་ནང་ལོགས་ལ་དེ་སྐྱེས་བུས་མ་བྱས་པ་ཡིན་པའི་རྒྱུ་མཚན་འདྲ་བོ་ཅིག་བཤད་ཡོད་ཀྱི་རེད། སྐྱེས་བུས་མ་བྱས་པའི་རྒྱུ་མཚན་དེ་གཙོ་བོ་ག་རེ་བཤད་ཡོད་ན་གཅིག་དྲི་བ་ཟུར་གཅིག་དེ་དེ་ཡིན་ལ། དེ་ནས་གཅིག་དེ་དེ་ཡིན་ལ། དྲི་བ་ད་ལྟ་ཚད་མ་དང་འབྲེལ་བ་ཡོད་པ་ཡིན་ཙང་། ཁྱོད་རྣམ་པ་ཚོ་གིས་ད་ལྟ་རྗེས་ཁྱབ་སྒྲུབ་པ་ལ་ཨ་ནི་ག་རེ་ཟེར་དགོས་རེད། ཚད་མ་གསུམ་སྔོན་དུ་འགྲོ་དགོས་ཀྱི་རེད་ཟེར་ནམ་རྒྱུན་འདི་ཅིག་གསུང་གི་འདུག་ཨ་ལ། གལ་སྲིད་ད་དེ་ཡིན་དུས་ཙམ་པ་ལ་དཔེར་ན་རྟགས་ཀྱི་མཚན་གཞི་རྙེད་པའི་ཚད་མ་ཟེར་འདྲ་བ་དང་། དེ་ནས་སྒྲུབ་བྱེད་དངོས་འགལ་དུ་དགག་བྱ་དངོས་འགལ་དུ་རྙེད་པའི་ཚད་མ་ཟེར་གསུང་གི་འདུག་ཨ་ལ། ད་དེ་གསུང་ཡོང་དུས་ཙམ་པ་ལ་དཔེར་ན་རི་བོང་རྭ་མེད་པར་རྟོགས་པའི་གི་རྗེས་དཔག་ཚད་མ་གསར་སྒྲུབ་ཀྱི་རིགས་པ་ཅིག་ཡོད་རེད་པས། ཡོད་ན་འདི་གི་རྟགས་ཀྱི་མཚན་གཞི་རྟགས་སྦྱོར་འདྲ་བོ་ག་འདྲ་ཞིག་སྐྱེ་དགོས་རེད། དཔེར་ན་རི་བོང་རྭ་ཆོས་ཅན་མེ་དེ་ཚད་མས་མ་དམིགས་པ་འདྲ་ཅིག་སྐྱེ་དགོས་ན་རྟགས་ཀྱི་མཚན་གཞི་ཚད་མས་མ་དམིགས་པ་མེད་པ་ཡིན་ཙང་རྟགས་ཀྱི་མཚན་གཞི་རྙེད་པའི་ཚད་མ་དེ་ཡོང་གི་མི་འདུག་ཨ། ད་ཚད་མས་མ་དམིགས་པ་དང་མེད་པ་དེ་རྟགས་ཆོས་ཀྱི་འབྲེལ་བ་གྲུབ་ཀྱི་མི་འདུག་བྱས་ཙང་རི་བོང་རྭ་མེད་པར་གསར་སྒྲུབ་ཀྱི་རིགས་པ་རྗེས་དཔག་ཚད་མ་དེ་གི་རྟེན་དུ་གྱུར་པའི་རྟགས་ཅིག་བཞག་ན་ག་འདྲ་བཞག་དགོས་ཀྱི་རེད་ཟེར་འདི་དོགས་པ་ཡིན། ལགས་སོ། བྱས་ཙང་ད་ད་ལྟ་ང་རང་ཚོ་དེ་ནང་པ་སངས་རྒྱས་པ་རྐྱང་རྐྱང་ཅིག་ཆགས་བྱས་བསྡད་དུས་ཙམ་པ་ལ། རྩ་བའི་གི་ད་ལྟ་དཔྱོད་པ་བ་དང་ཁོང་ཚོས་བཀོད་བཞིན་རྒྱུ་དེ་ཚོ་ཆོས་ཕྱི་པའི་རེད་ལབ་ནས་རྦད་དེ་ཡལ་བར་དོར་ཡ་ཅིག་མ་རེད། འདིས་ང་རང་འདྲ་བོ་ནི་འདིའི་ཐོག་ནས་ང་ཚོ་ལ་ཡ་ག་རེ་ཟེར་དགོས་རེད། དྲི་རྟགས་ཆེན་པོ་ཅིག་དང་ཨ་ནི་བསླབ་བྱ་ཤུགས་ཆེན་པོ་ཞིག་རྒྱབ་སྐྱོར་འདྲ་བོ་མཐོང་གི་ཡོད་རེད་བ། གང་ཡིན་ཟེར་ན་ད་ལྟ་དཔྱོད་པ་བ་དེ་ཚོས་ཀྱི་རིག་བྱེད་ཚད་མ་ཡིན་པ་བདེན་པའི་དོན་ཅན་ཁོ་ན་ཡིན་པ། དེའང་སྐྱེ་བོ་ལ་མ་བརྟེན་པ་འོ་དེ་འདྲ་བཤད་ཡོད་ཡ། དེ་ཁོ་ཚོས་ག་རེ་བཤད་དགོས་ཟེར་ན་ད་ལྟ་ངས་56དེའི་ནང་ལོགས་ལ་བཀོད་བཞག་ཡོད། གལ་ཆེན་པོ་བྱས་ནས་བཀོད་བཞག་ཡོད། དཔྱོད་པ་བས་སྐྱེ་བོའི་རྒྱུད་ལ་བག་ཆགས། སྐྱེ་བོའི་རྒྱུད་ལ་ཆགས་སོགས་ཉོན་མོངས་ཡོད་པས་ཡང་དག་པའི་གནས་མ་ཤེས་པའི་དབང་གིས་ཚིག་དོན་ལ་ལོག་པ། ཁོ་ཚོའི་ཁྱད་ཆོས་དང་པོ་དེ་ག་རེ་བཞག་ཡོད་རེད་ཟེར་ན། ང་རང་ཚོ་གང་ཟག་སོ་སོའི་རྒྱུད་ལ་སྐྱེ་བོའི་རྒྱུད་ལ་ཡང་འདོད་ཆགས་ལ་སོགས་པའི་ཉོན་མོངས་མང་པོ་ཞེ་པོ་ཅིག་ཡོད་རེད། གཅིག་བྱས་རྒྱུ་མཚན་དང་པོ་དེ་འདི་དག་ལས་ཨོ་ཙི་རེད། ད་གཉིས་པ་དེ། ཨ་ནི་དེའི་དབང་གིས་གནས་ལུགས་ཤེས་ཀྱི་མ་རེད། ཚིག་དོན་ལོག་པ་སྟོན་པ་རེད་ལབ་ན་ད་ཁོ་འགྲིག་གོ་ར། ག་སོང་ཆགས་སོགས་ཉོན་མོངས་ཀྱི་དབང་གིས་གནས་ལུགས་ལོག་པ་སྟོན་གྱི་རེད་ཟེར་ལབ་ན་དེ་ང་ཚོ་རྦད་དེ་ཧ་ལས་ལས་ཧོན་ཐོག་ཐོག་བྱེད་དགོས་ཡ་དམིགས་བསལ་མི་འདུག་གཉིས་པ་དེ་ལ་ཁོས་ག་ལབ་ཡོད་རེད་ཟེར་ན། ད་ཆགས་སོགས་ཉོན་མོངས་ཡོད་རེད་གང་ཟག་གི་རྒྱུད་ལ། ཨ་ནི་གནས་ལུགས་ཤེས་ཀྱི་མ་རེད། གནས་ལུགས་མ་ཤེས་པའི་དབང་ཚིག་དོན་ལོག་པ་སྟོན་གྱི་རེད། གལ་ཏེ་གནས་ལུགས་ཤེས་པའི་དབང་དུ་བཏང་ན་ཡང་ཨ་ནི་ང་ཚོའི་འཇིག་རྟེན་པའི་སྐྱེ་བོའི་རྒྱུད་ལ་ཡང་གཞན་ཕན་གྱི་ལྷག་བསམ་དེ་མི་འདུག་ད་ད་ལྟ་བར་དུ་ང་རང་ཚོའི་སྤྱི་ཚོགས་དེ་ལྷག་བསམ་མེད་པའི་དབང་གིས་འདི་འདྲ་ཅིག་བར་དུ་ལྷག་ལྷག་གནས་སྐྱོ་བོ་ཞིག་བར་དུ་འདིས་ཕོངས་བསྡད་ཀྱི་ཡོད་རེད་མ་གཏོགས་ཡོན་ཏན་ཆུང་དྲགས་ནས་ཕོངས་བསྡད་མཁན་སུ་ཕལ་ཆེར་ཡོད་མ་རེད། ད་ལྟའི་ཆ་ལ་ཨ་ནི་གཞན་ལ་ཕན་པའི་གི་ཨ་ནི་ཅིག་གཞན་ཕན་གྱི་ལྷག་བསམ་དང་སྙིང་རྗེ་མེད་པ་ཡིན་ཙང་ཨ་ནི་དེ་འདྲའི་རིག་བྱེད་ཀྱི་སྒྲ་དེ་སྐྱེ་བོ་ལ་བརྟེན་པ་ཡིན་ན་ཨ་ནི་བསླུ་འགྲོ་གི་འདུག་ཚིག་ག་ཟེར་ན་སྐྱེ་བོའི་རྒྱུད་ལ་གཞན་ཕན་གྱི་ལྷག་བསམ་དང་སྙིང་རྗེ་མེད་ཟེར་དུས་ཨ་ནི་གཅིག་ལ་ལམ་རེ་སྟོན་པ་ཡིན་ནའི་ལམ་ལོག་པ་རྐྱང་རྐྱང་སྟོན་ཡོང་གི་རེད། དེ་འདྲ་ཡིན་དུས་རིག་བྱེད་ཀྱི་དེ་ཨ་ནི་བདེན་པའི་དོན་ཅན་ཡིན་དགོས་དུས་སྐྱེ་བོ་ལ་བརྟེན་མི་འདུག་ཟེར་བྱས། འོ་འདི་ཁོ་རང་གི་ལྟ་གྲུབ་གཙོ་བོ་རུ་གཅིག་འདུག་ཟེར་རེད་འདུག་ད་ཡིན་ནའི་དཔལ་ཆོས་ཀྱི་གྲགས་པའི་ད་གཞུང་གི་སྐབས་ལ་ག་རེ་གསུང་གི་རེད་ཟེར་ན་དེ་ལས་གོ་ལྡོག་སྟེ་ག་རེ་གསུང་གི་རེད་ཟེར་ན། ཨ་ནི་གཞན་ཕན་གྱི་ལྷག་བསམ་དང་ད་ཅིག་ཚིག་བདེན་པ་སྟོན་བྱེད་ཀྱི་རྒྱུའི་གཙོ་བོ་གཞན་ཕན་གྱི་ལྷག་བསམ་དང་སྙིང་རྗེ། ཨ་ནི་ལེགས་ཉེས་དབྱེ་བ་འབྱེད་པའི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་པ་དེ་ཚོ་ཚང་མ་ཨ་ནི་སྐྱེ་བོའི་རྒྱུད་ལ་ཡོད་རེད། སྐྱེ་བོ་མ་ཡིན་པ་ལ་ཡོད་མ་རེད། མེད་པ་ཡིན་ཙང་ཨ་ནི་ཚིག་བདེན་པའི་དོན་ཅན་དེ་སྐྱེ་བོས་སྟོན་དགོས་ཀྱི་རེད། ཚིག་གི་བདེན་པའི་དོན་ཅན་ཡིན་ན་སྐྱེ་བོ་ལ་བརྟེན་པས་ཁྱབ་པ་རེད་ཟེར་རིགས་འདུག་ཕར་མགོ་མཚུངས་ཀྱི་རིགས་པས་བཀག་ཡོང་གི་འདུག་བྱས། འོ་འདི་གཅིག་བྱས། ཨ་ནི་ད་ལྟ་ག་རེ་ཟ། ཚད་མ་གསུམ་རྟགས་ཡང་དག་ལ། ཚད་མ་གསུམ་ སྔོན་དུ་འགྲོ་དགོས་རེད་ལབ་ཀྱི་འདུག་ཚད་མ་གསུམ་སྔོན་དུ་འགྲོ་ཟེར་ཡ་དེ་ད་ཕལ་ཆེར། རི་བོང་རྭ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཅིག་ཡོད་རེད་བ་ལ། ལ། རི་བོང་རྭ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཅིག་ཡོད་རེད་བ། ད་འདི་འདྲ་རེད། རྟགས་ཡང་དག་ག་འདྲ་ཡིན་པ་ཡིན་ནའི་ལས་གང་ཚོ། སྤྱིར་བཏང་ང་རང་ཚོ་གཞུང་ཆེན་བཀའ་པོད་ལྔ་ཟེར་གྱི་རེད་བ། ད་རྩ་བའི་ད། རེད། རི་བོང་རྭ་མེད་པར་རྟོགས་པའི་རྗེས་དཔག་ཡོད་རེད་བ། དེའི་རང་གི་རྟེན་དུ་བྱས་པའི་རྟགས་ཡང་དག་དེ་ག་རེ་རེད་ཟེར་ད་དྲི་བ་དེ་རེད། ཧ་གོ་སོང་། ཨ་ནི་རྩ་བའི་ད་ང་རང་ཚོ་ཅིག་བོད་བརྒྱུད་ཀྱི་ནང་བསྟན་གྱི་ཆོས་ནང་ལོགས་ལ་མ་ཨ་ནི་གཞུང་ཆེན་གྲངས་ཀ་བགྲངས་ཡོང་དུས་མང་པོ་ཅིག་འདུག་དཔེར་ན་ས་སྐྱ་ལ་ས་སྐྱའི་གཞུང་ཆེན་18ཟེར་ཡ་འདྲ་བོ་དང་ཨ་འདྲས་མང་པོ་ཅིག་འདུག་ད་ཡིན་པ་ཡིན་ནའི་ལས་གཞུང་ཆེན་བཀའ་པོད་ལྔ་ནང་ལ་བསྡུས་ཡོང་དུས་བཀའ་པོད་ལྔ་དེ་ག་འདྲས་བཤད་དགོས་རེད་ཟེར་ན། ཕར་ཕྱིན་དེ་མིའི་གཟུགས་པོ་ལྟ་བུ་ཅིག་དང་རྣམ་འགྲེལ་དེ་ཨ་ནི་གཞུང་དེ་དག་གི་རིགས་པ། དབུ་མ་དེ་དེའི་ལྟ་བ། མཛོད་དེ་དེའི་ཐ་སྙད། ཨ་ནི་བསྡུ་བ་དེ་གཞུང་དེའི་བསླབ་བྱ། གང་ཅི་གཞུང་ཆེན་བཀའ་པོད་ལྔ་དེ་གང་ཟག་གཅིག་གི་རྒྱུད་ལ་སྐྱེ་དུ་རུང་བ་དེ་འདྲ་ཅིག་ངོས་འཛིན་བྱས་ཡོང་དུས་ཚད་མ་རྣམ་འགྲེལ་དེ་ཨ་ནི་རིགས་པ་གཏན་ལ་དབབ་ཡོང་དུས་ད་ག་འདྲ་ཟེར་ན། ཡོད་པ་ཡིན་ན་ཡོད་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་དགོས་རེད། མེད་པ་ཡིན་ན་མེད་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་དགོས་རེད། རྗེས་དཔག་ཚད་མ་ཡོད་ན་རང་གི་རྟེན་རྟགས་ཡང་དག་ལ་བརྟེན་པས་ཁྱབ་པ་རེད། རང་གི་རྟེན་རྟགས་ཡང་དག་ལ་བརྟེན་པས་ཁྱབ་དུས་རི་བོང་རྭ་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་ཙང་རི་བོང་རྭ་མེད་པར་སྒྲུབ་པའི་རྟགས་ཡང་དག་ཡོད་རེད་ཅེས་འོ་དེ་ཞུ་ཡ་ཡིན། ད་དེ་ཞུས་ཡོང་དུས་ཨ་ནི། སྦྱོར་བ་དེ་ག་ནས་བཀོད་ཀྱི་ཡོད་རེད་དེ། སྦྱོར་བ་འགོད་སྟངས་དེ། སྦྱོར་བ་ཕལ་ཆེར་ད་ཨེ་འདྲས་འདྲ་བོ་ང་ཚོ་དེ་བཀོད་ཀྱི་ཡོད་ཨ། ཁྱད་ཆོས་གསུམ་ལྡན་རེ་གཅིག་གིས་མུ་སྟེགས་པའི་བདག་ཆོས་ཅན་མེད་དེ། རང་དབང་བའི་བདག་མེད་དེ་གཅིག་དང་དུ་མ་གང་རུང་དུ་མ་གྲུབ་པའི་ཕྱིར་ཟེར་ཡ་འདྲ་བོ་འདྲ་བཀོད་ཀྱི་ཡོད་ཨ། འོ་དེ་འདྲའི་ནང་བཞིན་ཨ་ནི་རི་བོང་གི་རྭ་ཆོས་ཅན་མེད་དེ་ཚད་མས་མ་དམིགས་པའི་ཕྱིར་ཟེར་འདུག་སེ་ཕར་བཀོད། ཡིན་ནའི་ལས་དེའི་ཕྱོགས་ཁྱབ་དང་ལྡོག་ཁྱབ་དང་དེ་ཚོ་སྒྲུབ་སྟངས་དེ་ལ་ཡ་ཨ་ནི་ཨ་ལས་ཞུ་ན་དང་པོ་ངས་ཁྱེད་རང་ལ་མར་འགྲེལ་བཤད་ཞིག་རྒྱག་གི་ཡིན་རོ། ཡིན་གཅིག་མིན་གཅིག་གི་ཨ་ནི་ག་རེ་ཟེར་དགོས་རེད། བྱས་པའི་རྟགས་ཀྱིས་སྒྲ་མི་རྟག་པ་ནང་པ་སངས་རྒྱས་ལ་སྒྲུབ་ཡོང་དུས་བྱས་པ་དེ་ཉིད་མི་རྟག་པ་ག་ས་སྒྲའི་སྟེང་དུ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ངེས་དུས་ཨ་ནི་སྒྲ་ཡང་ཡོད་དགོས་རེད། བྱས་པ་ཡང་ཡོད་དགོས་རེད། ཨེ་འདྲ་གི་སྐད་ཆ་དེ་དགོས་ཀྱི་ཨ་ཡོད་བསམ་ཡ་རེད། བདག་མེད་སྒྲུབ་པའི་རིགས་པའི་རྣམ་གཞག་ལ་ལྟ་ཡོང་དུས་ཨ་ནི་ག་རེ་ཟེར་ན་ཁོ་རང་གི་རྟོག་པའི་སྣང་བ་ཆ་ལ་འཆར་སྐྱོ་དེའི་སྒང་ནས་ཕར་ཨ་ནི་སྒྲུབ་ཡ་དེ་འདྲ་ཡོད་ས་རེད་ཅེས་བྱས་འོ་དེ་ཞུ་གི་ཡོད། ཨོ་དགེ་བཤེས་མ་ལགས། ད་ལྟ་ངས་དེ་དྲི་བ་འདི་ནི་བཏང་གི། དྲི་བ་གཉིས་དེ་གཉིས་དེ། ཨོ། དྲི་བ་བསྡུས་བསྡུས་རང་ཡིན། ད་ལྟ་དགེ་བཤེས་མ་ཡིས་ད་ལྟ་དེའི་སྒང་ལ་རིག་བྱེད་ཨ་ནི་ང་ཚོའི་བོད་འགྱུར་ནང་ལོགས་འཕྲོས་སྟངས་ཅིག་གསུངས་འདུག་ཨ། འཕྲོས་སྟངས་ད་ལྟ་ཤོག་གྲངས་55ནང་ལོགས་ལ། ཤོག་གྲངས་དེ་ག་རེ་ག་རེ་ཡང་རིག་བྱེད་དེ་ཨ་ནི་ག་རེ་འཕྲོས་པ་ལབ་དུས་ག་ཨ་ནི་ངེས་བརྗོད་ཀྱི་ཨ་ནི་རིག་བྱེད་ནས་ཨ་ནི་འཕྲོས་པ་རེད། ངེས་བརྗོད་ངེས་བརྗོད། ངེས་བརྗོད་ཀྱི་རིགས་བྱེད་ཡོད་ར། རིགས་བྱེད་བཞི་ནང་ལོགས་ནས་ངེས་བརྗོད་རིགས་བྱེད་ལས་འཕྲོས་པ་རེད་ཟེར། འོ་འདི་འདྲ་གསུངས་འདུག་སྤྱིར་བཏང་ངས་ད་ལྟ་ཨ་ནི་མཇལ་ཡས་འདྲ་བོ་བྱས་འདུག་ག་དཔེ་ཆ་ཁ་ཤས་ནང་ལོགས་ག་རེ་གསུངས་འདུག་ལབ། དང་པོ་སྤྱིར་བཏང་རིག་བྱེད་ཀྱི་གཞུང་དེ་ཨ་ནི་ཁོ་ཚང་གི་རིག་བྱེད་གསུང་རབ་ནང་ལོགས་བཤད། དེ་ནི་དེ་ལ་དབྱེ་བ་དེ་ཨ་ནི་ག་དེ་སྔགས་ཀྱི་རིག་བྱེད་དང་ཨ་ནི་ག་དེ་ན་བྲམ་ཟེའི་རིག་བྱེད་གཉིས་སུ་ཕྱེ་ནི། བྲམ་ཟེའི་རིག་བྱེད་དེ་ལ་ཨ་ནི་ག་དེ་ན་ད་ལྟ་རིག་བྱེད་བཞི་དེ་མར་འཕྲོས་ནས་ཨ་ནི་གཞི་ནི་ཨ་ནི་གཞུང་གི་འཕྲོས་རིམ་འདྲ་བོ་ཞིག་འདི་འདྲ་ཞིག་ཨ་ནི་དཔེ་ཆ་ནང་ལོགས་འདི་འདྲ་མཇལ་སོང་། ཨ་ནི་འོ་འདི་ད་ལྟ་དགེ་བཤེས་མ་ཡིན་ཨ་ནི་སྤྱིར་བཏང་གི་ཁུངས་གཏུགས་ས་ཡི་ཨ་ནི་ཕྱག་དཔེ་འདྲ་བོ་དེ་ཨ་ནི་ག་རེ་ཡིན་ནའང་སོ། འོ་འདི་མར་གསལ་བཤད་བྱེད་རོགས་བྱེད་ལེ། ལགས་སོ། ཨ་ནི་དྲི་བ་གནང་བ་ཐུགས་རྗེ་གནང་། ཨ་ནི་ད་ལྟ་རྩ་བའི་དེ་རིག་བྱེད་དེ་ལ་ཡ་རྒྱས་བསྡུས་འདྲ་བོ་ཅིག་གཉིས་བཞག་ཡོང་གི་འདུག་ར། རིག་བྱེད་བཞི་བྱེད་གཅིག་བྱས། ཨ་ནི་རིག་བྱེད་བསྡུས་པ་བཞི་བྱེད་གཅིག་གཉིས་བཞག་ཡོང་གི་འདུག་དེ་ཚོ་ཕར་ལྟ་ཡོང་དུས་མི་འདྲ་བ་ཞེ་པོ་ཤུགས་ཆེན་པོ་ད་ཨ་ཡོད་བསམ་ས་རེད། ད་ང་རང་ལྟ་ཚོད་རེད་མ་གཏོགས་ཅིག་ཡོད་ཡོད་ཀྱི་རེད་བསམ་གི་འདུག་ར། ཕྱི་རོལ་པའི་གཞུང་ལ་སྤྱིར་བཏང་ནས་ང་རང་འདྲ་བ་ཡིན་ན་ཕྱི་རོལ་པའི་གི་གཞུང་ལ་ཞེ་དྲག་སྦྱངས་པ་མེད་ར། ཨ་ནི་ཡིན་དུས། དེ་གའི་ནང་ནས་ད་ལྟ་ངེས་བརྗོད་རིག་བྱེད་ལ་ཁུངས་གཏུགས་བྱས་ཡོང་དགོས་ཡ་འདྲ་བོ་དེ་ད་ཅིའི་ལོ་རྒྱུས་ཆ་ནས་ཞུས་པ་ཡིན། ངེས་བརྗོད་རིག་བྱེད་ཟེར་དེ་རིག་བྱེད་བཞི་བཞག་ཡོང་དུས་ངེས་བརྗོད་རིག་བྱེད། སྲིད་སྲུང་རིག་བྱེད། ཆོས་ཅན་རིག་བྱེད། སྙན་ཚིག་རིག་བྱེད་བཞག་ཡོང་དུས་རིག་བྱེད་ངེས་བརྗོད་རིག་བྱེད་དེ་རིག་བྱེད་ནང་ནས་ལོ་རྒྱུས་ཀྱི་ཆ་ནས་རྙིང་ཤོས་འདྲ་བོ་དེ་དང་འོ་ཨེ་འདྲ་ཅིག་རེད་བྱས་བྱས་གསུང་གི་འདུག་ར། ཨ་ནི་ཁོ་རང་ཡང་ཅིག་གསུང་རབ་དང་ཨེ་འདྲ་མང་པོ་ཡོད་དེ་འགྱོ་འོ་དེ་འདྲ་ཅིག་རེད་བྱས་བྱས་གསུང་གི་འདུག་ཨ། འོ་འདི་ངེས་བརྗོད་རིག་བྱེད་ལ་ཁུངས་གཏུགས་ཡག་རེད། རྒྱུ་མཚན་དེ་འདྲ་ཅིག་རེད་ཤག་ལགས་སོ། དགེ་བཤེས་མ་ལགས། ཨ་ནི་དགེ་བཤེས་མ་ལགས་ད་ལྟ་ག་རེ་གསུངས་སོང་ཟེར་ཙམ་པ་ལ། ཨ་ནི་བྲམ་ཟེ་ཁོ་རང་ཚོ་གི་རིག་གནས་དེ་ཨ་ནི་རྟག་པ་ཡིན་པ་འདོད་ཡོད། རྟག་པ་ཡིན་པ་འདོད་ཡོད་རེད་གསུངས་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི་རྟག་པ་ཟེར་དེ་ནམ་རྒྱུན་ང་ཚོ་ཡིན་ན་ཨ་ནི་སྐོར་སོ་རེད། ད་ཉམས་ཆག་དང་གོང་འཕེལ་འགྲོ་ཡ་མེད་པ་དེ་ནི་འགྱུར་བ་མེད་པ་ཅིག་བཞག་ཡོད་རེད་བ། གལ་སྲིད་བྲམ་ཟེ་གི་རིག་གནས་དེ་ཨ་ནི་དེ་འདྲའི་སྐད་ཅིག་མ་མ་ཡིན་པའི་ཆོས་དེ་འདྲའི་ཅིག་འདོད་སོང་བ་ཡིན་ན། ཨ་ནི་བྲམ་ཟེ་ཁོ་རང་ཚོ་གི་རིག་གནས་དེ་ཨ་ནི་སྐོར་སོ་རེད། ད་སྒྲ་རྟག་པ་ཡིན་ཟེར་ལབ་ཡོད་རེད་བ། ཡིན་དུས་ཙམ་པ་ལ་སྒྲ་རྟག་པ་ཡིན་སོང་ན་ཁོ་རང་ཚོའི་རིག་གནས་རྟག་པ་དེ་ཆོས་ལུགས་རྟག་པ་ཡིན་སོང་བ་ཡིན་ན། བྲམ་ཟེ་ཁོ་རང་ཚོ་གི་ཨ་ནི་རིག་གཞུང་ཆོས་ལུགས་དེ་ཚོ་ཐམས་ཅད་ཨ་ནི་ཉམས་ཆག་འགྲོ་གི་རེད་བསམ་ནས་སེམས་ཁྲལ་ཡོད་མ་རེད་པས། ཐུགས་རྗེ་ཆེ། ཆོས་ལུགས་རྟག་པ་ཡིན་གསུང་གི་ཡོད་མ་རེད། ཆོས་ལ་ད་ཆོས་ལུགས་རྟག་པ་ཡིན་གསུང་གི་ཡོད་མ་རེད། རིག་བྱེད་ཚད་མ་རེད་ཟེར་རེད། སྒྲ་རྟག་པ་རེད་ཟེར། ད་སྒྲ་རྟག་པ་དེ་ག་རེ་སྒྲུབ་བྱེད་ལ་འགྲོ་གི་ཡོད་རེད་ཟེར་ན། ཡ་རིགས་ཐིགས་བཏང་ཡོང་དུས་རིག་བྱེད་ཚད་མ་ཡིན་པའི་སྒྲུབ་བྱེད་ལ་ཡ་སྒྲ་རྟག་པ་དེ་བཀོད་ཡོང་གི་ཡོད་རེད། ངས་མཐའ་དོན་དེ་ལ་ད་ག་རང་ཞུས་སོང་ང་། ཁོ་རང་གི་རིག་པའི་གཞུང་ལུགས་ཚགས་ཚུད་པོ་ཡོང་ཡ་ཆེད་དུ། བྱེད་དུས་ཙམ་པ་ཁོ་ཚོས་སྒྲ་རྟག་པ་ཡིན་པའི་རྒྱུ་མཚན་དེ་ག་རེ་བཤད་དགོས་ཟེར་ན། སྒྲ་ནམ་མཁའི་རང་བཞིན་རེད་ཟེར་གོ་རེད། དཔེར་ན་ང་རང་ཚོ་ད་རིང་འདི་ནང་ལ་སྐད་ཆ་བཤད་དུས་འགྱོ་དེ་ཚོ་ང་རང་ཚོ་རྣ་བའི་དབང་པོ་ཧ་ད་ཆ་ལ་ཡོད་དུས་ཉན་ཐུབ་ཀྱི་ཡོད་རེད། དེ་ལས་རྗེས་ལ་ཡོང་དུས་ཉན་ཐུབ་ཀྱི་ཡོད་མ་རེད་བ། འདི་ང་རང་ཚོ་རྣ་བའི་དབང་པོའི་གི་རྐྱེན་དང་དེ་ཟིན་མ་ཐུབ་པ་རེད་མ་གཏོགས་སྒྲ་ནམ་མཁའ་ལ་ཁྱབ་བསྡད་ཀྱི་ཡོད་རེད། ད་ཧ་ད་ད་ལྟ་དེ་ག་རེ་ཟེར་དགོས་རེད། སྔོན་མ་ང་ཚོ་ཡང་ཨེ་འདྲའི་སློབ་སྦྱོང་བྱས་བསྡད་པའི་སྐབས་ལ་བགྲོ་གླེང་གཅིག་སྐབས་ལ་ཡང་གཅིག་གསུངས་བསྡད་ཟེར་བ། ཨ་ནི་དཔེར་ན་ད་ལྟ་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པས་ཨ་ནི་ཡུལ་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་འཁོར་བསྐོར་བསྡད་པའི་གི་སྒྲ་ཅིག་ཡོད་རེད་བ། སྐབས་དེ་དུས་སྒྲ་དེ་ཡང་ཅིག་ད་ལྟ་ང་རང་ཚོའི་མིའི་རྣ་བའི་དབང་པོས་ད་ལྟའི་ཆ་ལ་ཟིན་ཐུབ་ཀྱི་ཡོད་མ་རེད་མ་གཏོགས་སྒྲ་དེ་ཡང་ད་ལྟ་ནམ་མཁའ་ལ་ཁྱབ་བྱས་བསྡད་བསྡད་ཡོད་རེད་ཟེར་ཡ་འདྲ་བོ་ཅིག་ར། ཁོ་རང་ཚོའི་རིག་གནས་དེ་ཡང་རྟག་པ་ཡིན་པ་འདོད་ཀྱི་རེད་གསུངས་རེད་བ། ཁོ་རང་ཚོའི་རིག་གནས་དེ་ཡང་རྟག་པ་ཡིན་པ་འདོད་ཀྱི་རེད་གསུངས་རེད་བ། གཅིག་གསུངས་ན་ད། འོ་དེ་ལ། སྒྲ་དེ་ག་རེ་ཟེར་ན་ཆོས་ཕྱི་པ་ཁོ་རང་ཚོ་གི་ཡོན་ཏན་ལ་བརྩི་གི་ཡོད་བ། ཡོན་ཏན་ལ་བརྩི་དུས་ཡོན་ཏན་དེ་ཚོ་ནམ་མཁའ་རྟེན་དུ་གྱུར་པའི་ཡོན་ཏན་ཅིག་ལ་བརྩི་ཡོང་དུས་ནམ་མཁའི་རང་བཞིན་བྱས་ནམ་མཁའ་ལ་ཉམས་ཡ་མེད་པ་ནང་བཞིན་སྒྲ་ལ་ཡང་ཉམས་ཡ་ཡོད་མ་རེད། འོ་དེ་སུའོ། ཨོ་ཨ་ནེ་ལགས་ད་ང་དྲག་ཞུ་ཆོག་ཅིག་ད་ལྟ་ང་ཚོ་ག་རེ་ཟེར་ན། ཨ་ནེ་ལགས་ཀྱིས་ད་ལྟ་རིག་ཤེས་ཟེར་གཙོ་ཤེས་པའང་གསལ་བ་ཅིག་ལ་གོ་རེད་ལབ་གསུང་གི་འདུག་ཨ། ད་དུས་སུང་ཨ་ནི་རིག་ཤེས་པའི་ལྟ་གྲུབ་སྨྲ་བ་དེ་ཚོ་ལ་རིག་ཤེས་ཟེར་གང་འདྲ་ཅིག་ལ་ཞུ་གི་རེད་ཟེར་ན། ཤེས་པ་ཙམ་མ་ཡིན་པ་ཤེས་པ་ཁྱད་པར་བ་ཕལ་ཆེར་གང་ཟག་ཁྱད་པར་ཅན་གྱི་ཡེ་ཤེས་འམ་ཡོན་ཏན་ཅིག་ལ་གོ་རེད་ཟེར་ཁོ་ཚོས་དྲི་བ་ཁ་ཐུག་ཞུས་ཏེ་དེ་འདྲ་གསུང་གི་འདུག་ཨ། དེ་རྗེས་ད་ངའི་དྲི་བ་ག་རེ་ཟེར་ན། དཔེར་ན་གྲངས་ཅན་པས་ཨ་ནི་རིག་ཤེས་འདོད་ཀྱི་ཡོད་རེད་བ། རིག་ཤེས་ཚད་མ་འདོད་ཀྱི་ཡོད་རེད་བ། གྲངས་ཅན་པས་བདག་ཤེས་རིག་སྐྱེས་བུ་གསུམ་དེ་དོན་གཅིག་ཡིན་ཟེར་བ་རེད། ད་རིག་ཤེས་དེ་སྐྱེས་བུ་ཡིན་ཟེར་གྱི་ཡོད་རེད་པས། ཤེས་པ་ཡིན་གསུང་གི་འདུག་བ། རིག་བྱེད་དེ། རིག་བྱེད་དེ་བདག་སྐྱེས་བུ་ཤེས་པ་ཡིན་གསུང་གི་ཡོད་རེད་པས། དེ་ག་འདྲ་རེད་བ་ཅེ་ན། རིག་བྱེད་ཁོ་རང་སྤྱིར་བཏང་ཨེ་འདྲ་ལྟ་ཡོང་དུས་རེད་བ། རིག་བྱེད་ཁོ་རང་ད་ཁོ་རང་གི་ཅེ། ཤེས་བྱ་རིག་པའི་གནས་ཟེར་ན་འདྲ། དེ་ནས་ཤེས་བྱ་རིག་པའི་གནས་མར་སྟོན་ཐུབ་མཁན། དེ་ལ་ཡང་གཞུང་ལུགས་ཡོད་བསྡད་མཁན། དེ་ལ་ཡང་གསུང་རབ་ར་བ་དང་འདྲ་དཔེ་དེབ་ཡང་མང་པོ་ཞེ་པོ་ཅིག་ཡོད་བསྡད་མཁན་ཅིག་བཞག་ཡོང་གི་འདུག་ཨ། དེ་འདྲ་ཡིན་དུས་བདག་ཤེས་རིག་གི་སྐྱེས་བུ་དེ་ཚོ་རིག་བྱེད་ཡིན་ཕལ་ཆེར་ལབ་ཐུབ་ཀྱི་མ་རེད་བསམ་གི་འདུག་ར། བདག་ལ། ད་ཡིན་ན་འདི་ད་ག་རང་ཚོ་རིག་བྱེད་ཡིན་ཟེར་རྒྱུ་ཨ་ཡོད་མ་ཡོད་རེད། ཨོ་ད་ལྟ་དེ་སྤྱིར་བཏང་དེ་ཅིག་འཁྲུལ་ཤེས་འདྲ་པོ་ཆགས་སོང་རོ། ད་ལྟ་རིལ་བུར་མེད་པར་རྟོགས་པའི་རྗེས་དཔག་ཚད་མ་ཡོད་རེད། དེ་ཡིན་དུས་ཙམ་པ་ལ་རིལ་བུར་མེད་པར་སྒྲུབ་པའི་རྟགས་ཡང་དག་ཡོད་རེད་གསུངས་སོང་། དེ་ཡིན་དུས་ཙམ་པ་ལ། ཁོ་རྟོགས་པའི་རྗེས་དཔག་ཚད་མ་ཡོད་སོང་ན་ཁོ་སྒྲུབ་པའི་རྟགས་ཡང་དག་རེ་ཞིག་ངེས་པར་དགོས་རེད་པས། གལ་སྲིད་དེ་འདྲའི་དགོས་པ་ཡིན་ན། ཨ་ནི་ལ་ཡོད་པ་སྒྲུབ་པའི་རྟགས་ཡང་དག་ག་འདྲས་ཅིག་བཀོད་དགོས་རེད་ཟེར་ལབ་ན། ལ། རིགས་པ་ར་མེད་པ་སྒྲུབ་པའི་རྟགས་ཡང་དག་ཡོད་རེད། རྗེས་དཔག་ཚད་མ་ཡོད་རེད། རྗེས་དཔག་ཚད་མ་ཡོད་ཕྱིན་ཆད་ལ་ཨ་ནི་དེའི་རྟེན་དུ་གྱུར་པའི་རྟགས་ཡང་དག་ཡོད་རེད་ཟེར། རིགས་པ་ར་མེད་པ་སྒྲུབ་པའི་རྟགས་ཡང་དག་བཞག་གི་འདུག་ཨ། ཡོད་སོང་། དེ་ཡིན་དུས་ཙམ་པ་ལ་ཁོ་རྟོགས་པའི་རྗེས་དཔག་ཚད་མ་ཡོད་ན་ཁོ་སྒྲུབ་པའི་རྟགས་ཡང་དག་རེ་རེ་དགོས་རེད་པས་ཟེར་བ་རེད། གལ་སྲིད་དགོས་ཀྱི་ཡོད་ན། དགོས་ཀྱི་ཡོད་ན། ནི་ཆོས་ལ་སྒྲུབ་པའི་གི་རྟགས་ཡང་དག་ཅིག་བཀོད་ན་ག་འདྲས་དགོས་ཀྱི་རེད། ཨ་ལས། ད་དེ་རྟོགས་པའི་རྗེས་དཔག་ཚད་མ་ཡོད་ན་དེ་སྒྲུབ་པའི་རྟགས་ཡང་དག་ཡོད་པས་ཁྱབ་ཟེར་དེ་ལྟར་བཞག་ན་མ་འགྲིག་པ་སྐྱོན་ཅི་ཡང་མ། ད། བཙུན་མ་ཡོད་པ་སྒྲུབ་པའི་རྟགས་འདྲ་ཅིག་བཀོད་པ་ཡིན་ན་ཨ་ནི། བུད་མེད་རྟེན་ཅན་གྱི་ཨ་ནི་སྡོམ་པ་སྲུང་མཁན་ཡོད་དེ། དེ་ལ་བཙུན་མ་ཟེར་ཏེ་དབང་པོའི་སྒོ་སྡོམ་པའི་གི་ཨ་ནི་སྡོམ་པ་སྲུང་བའི་ཕྱིར་ཟེར་ལབ་ན་ཕལ་ཆེར་མི་འགྲིག་པ་ཞེ་དྲག་ཡོད་ཀྱི་རེད་བསམ་གྱི་མི་འདུག་རོ། མ་རེད་ད། ཨ་ནི་ཡོད་པ་སྒྲུབ་ཆོག་གི་རེད། ད་ལྟ་དམ་བཅའ་བ་ཡོད་པ་དེ། ད་ལྟ་གསུང་བཤད་གནང་བཞིན་པའི་གི་གསུང་བཞིན་པའི་གི་གང་ཟག་དེ་ཆོས་ཅན། ཨོ་འདི་ག་ཕྱི་ལ་ཡིན་ཏེ། ཨ་ནི་ཕྱི་ལ་ཡིན་ཏེ་རེད་ད། ཁྱོད་རང་ཕྱི་ལ་ལབ་སོང་ཨ། ཨོ། དགེ་ཚུལ་མ་ཡིན་པའི་ཕྱིར་དུ། བྱས་ཙང་ཁོ་ཆོས་ཅན་སྒྲུབ་ཡིན་དུས་ཙམ་པ་ལ་འདི་རྟོགས་ཚར་སོང་། རྟོགས་མ་སོང་ཨ། ཁོ་རྟོགས་ཡ་རེད་མ་གཏོགས་ཕྱི་དང་ཕྱི་ལ་རྟོགས་ཡ་མ་རེད། ལབ་མ་རེད་ད། དོན་གྱི་དམ་བཅའ་བ་འདི། འདི་ཆོས་ཅན་ཟེར། དོན་གྱི་དམ་བཅའ། ཕྱི་ལ་ཡིན་ཏེ་ཟེར། ཨོ་ད་འགྲིག་གི་རེད། ཕྱི་ལ་ཡིན་ཏེ་དགེ་ཚུལ་མ་ཡིན་པའི་ཕྱིར། དོན་གྱི་དམ་བཅའ་བ་དེ་རྟོགས་པའི་རྗེས་དཔག་ཚད་མ། ཡ། ཕྱི་ལ་ལ་རོ། དོན་གྱི་དམ་བཅའ་བ་དེ་རྟོགས་པའི་རྗེས་དཔག་ཚད་མ་སྒྲུབ་པའི་རྟགས་འདི་ག་འདྲ་བཞག་པ་ད། བྱེ་སྨྲ་ཚད་པ་དེ་ལ་མ་བརྟེན་པའི། རེད། འདུག་སེ་བཀོད་ཡོང་དུས་ཙམ་པ་ལ་ད་ག་རེ་ཟེར་དགོས་རེད། ད་ང་ཚོ་རྟགས་ཡང་དག་ཁོ་རང་སྒྲུབ་ཡོང་དུས་ཙམ་པ་ལ་སྤྱིར་བཏང་ད་དོན་གྱི་ད་ལྟ་འདི་ནས་མ་གཏམ་བཤད་བྱེད་པ་པོ་དེ་རྟོགས་ཡོང་དུས་དམན་པའི་ཆོས་ཅན་དགོས་ཡ་ད་ཡོད་མ་རེད། དེ་ལས་ཡིན་ན། ཨ་ནི་བཙུན་མ་ཡིན་ཏེ་ཟ་ཡོད་དེ་ལབ་ན་འགྲིག་གི་རེད། ད་མ་གཞི་མདུན་གྱི་དམ་བཅའ་བ་ཆོས་ཅན་དུ་བཟུང་ནས་ཡོད་པ་སྒྲུབ་དགོས་ཡ་དམིགས་བསལ་གང་ཡང་ཡོད་མ། དེ་ཚོ་མངོན་སུམ་གྱིས་སྒྲུབ་སྟོན་རྒྱུ་བྱས་ཙང་སྒྲུབ་ཐུབ་ཀྱི་ཡོད་པ་སོང་ཙང་ངས་མངོན་སུམ་སྒྲུབ་དེ་ངས་དོན་དུ་ལ་ཡིན་གཅིག་མིན་གཅིག་ཁོ་རྟོགས་པའི་རྗེས་དཔག་ཚད་མ་ཡོད་ཀྱང་ཁོ་སྒྲུབ་པའི་རྟགས་ཡང་དག་དགོས་ཀྱི་མི་འདུག་ཟེར་བ་རེད། ད་ལྟ་འདི་ལ་འོ་མ་རེད། ད་དུས་རབས་གང་ཙམ་ཅིག་གི་རྗེས་ལ་ཡང་ཨ་ནི་བཙུན་མ་ཡོད་པ་སྒྲུབ་ཡོང་དུས་ཨ་ནི་དེ་འདྲའི་གི་གཏམ་བཤད་བྱས་པའི་ཕྱིར། བུད་མེད་རྟེན་ཅན་ཅིག་གིས་ཨ་ནི་གཏམ་བཤད་བྱས་པའི་ཕྱིར་ཡོད་པ་སྒྲུབ་ཡ་ཡོང་གི་རེད་རོ། སྒྲུབ་དུས་ཧ་ད་དུས་ལ་མཉམ་དུ་འཕྲད་དུ་ཉོ་ཅིག་གི་སྒྲུབ་དགོས་ཡ་དམིགས་བསལ་གྱི་ཆགས་ཀྱི་མ་རེད་ཅེས་འོ་དེ་ཞུ་ཡ་ཡིན། ཡ་ད་དེ་ཚེ་སོང་སོང་། ཨ་ནི་ལགས་ཀྱི་རྩོམ་ཤོག་རེད། ད་ལྟ་དེའི་གོང་གི་སློབ་དཔོན་ལགས་ཀྱི་རྩོམ་ཤོག་རེད། ཚང་མ་ཤག་ནས་ཅི་ཀློག་ཡིན། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ཨ་ནི་ད་ལྟ་དྲི་བ་གཏོང་མཁན་གྱི་རྣམ་པ་ཚང་མ་སློབ་གཉེར་བ་རེད། མི་གི་རྒྱ་ལོ་བསྡད་མཁན་རེད། ད་འདི་ཚོ་ཆ་ཚང་ད་ང་ཚོ་ཆེད་དུ་གཉེར་ནས་འདི་རྩོམ་ཤོག་གནང་མཁན་དེ་ཚོ་ཡིན་པ་རེད། གཞན་དག་དེ་ཚོ་གི་དོན་གཉེར་ཆེན་པོའི་ཐོག་ནས་དཔེ་ཡག་པོ་དྲི་བ་གནང་སོང་། དཔེ་ཐུགས་རྗེ་ཆེ། དངོས་གནས་དྲང་གནས་སློབ་གཉེར་དེ་ཡག་པོ་ཞེ་པོ་རེད་ཞེས་པའི་རྣམ་པ་འདྲ་བོ་ཅིག་དཔེ་ཡག་པོ་ཐོན་སོང་། ཐུགས་རྗེ་ཆེ་ཞུ་ཡ་ཅིག་ཡིན། ཨ་ནི་ད་ལྟ་ད་འདང་རྒྱག་ཅིག་བཤད་དེ་དང་ཁ་ཤས་རེད་ཡོད་ཁ་ཤས་རེད་མེད་ཟེར་ཡོད་དེ་ག་འདྲ་རེད་ཧ་གོ་མི་འདུག་དེ་ཡིན་ཙང་དམིགས་བསལ་དེ་ག་རེ་བ་འབད་བརྩོན་འདྲ་བོ་ཞིག་མེད། ད་དམིགས་བསལ་གསལ་བཤད་བྱེད་བདེ་བ་ཅིག་ལ་རྒན་ལགས་ད་གིན་བགྲོ་གླེང་སྐོར་ལ་ཅིག་གསུངས་སོང་། དེ་ལ་སྔོན་ལ་དགོངས་དག་ཟེར། ངས་དུམ་བུ་གོང་ནས་འགོ་དང་པོ་ནས་དེ་བཤད་འདོད་བྱེད། ག་རེ་ཟེར་ན། ང་ཚོ་དྲི་བ་གཅིག་དྲིས་ཚར་རེད། དྲི་བ་དེ་དང་འབྲེལ་ནས་དྲི་བ་གཉིས་པ་གཏོང་ཆོག་ཟེར། ཁོ་རང་ལ་ངས་ད་ལྟ་དེ་སྐད་ཆ་འདི་བཤད་འདོད་ནས་སྡེ་ཚན་ནང་དུ་བྱས་པ་ཡིན། ང་ཚོ་བགྲོ་གླེང་དེ་སྒྲིག་འཛུགས་ནང་བཞག་གི་འདུག་མང་པོ་ཞིག་ང་ཚོ་བགྲོ་གླེང་དེ་ད་ང་ཚོ་བཤད་ན་གཅིག་བྱས་ན་ཁྱད་མཚར་ཡོད་རེད། གཅིག་བྱས་ན་ཐད་གཏོང་ནང་ལྟ་བསྡད་མཁན་མང་པོ་ཡོད་རེད་བ། ང་ཚོ་བགྲོ་གླེང་དེ་ང་ཚོ་དམ་བཅའ་ལས་ཡག་ཞིག་དང་ཕར་ཚུར་རྟགས་གསལ་གཏོང་ལ་ཡག་ཞིག་བགྲོ་གླེང་ཅིག་རྩ་བ་ཉིད་ནས་ཡོད་མ་རེད་ད། ང་ཚོ་བགྲོ་གླེང་མང་པོ་ས་ལ་འགྲོ་རེད། ཁོ་ཚོ་བགྲོ་གླེང་རྟགས་གསལ་གཏོང་མ་གི་ཟེར་མཁན་གི་ད་ང་ཚོ་འདི་ནང་ལོགས་དུ་འདི་ནང་ལོགས་ངས་མང་ཆེ་བ་ཀུན་སློང་དེ་ག་རེ་ཟེར་ན། འོ་མེད་ན་རང་རྒྱུད་ཀྱི་ལོག་རྟོག་སེལ་ཡ་དང་འོ་མེད་ན་གཞན་གྱི་ལོག་རྟོག་སེལ་ཡ་ཆེད་དུ་ཡོད་ད། ད་ཁྱེད་རང་ལོག་རྟོག་དེ་ལ་ཤན་རྒྱག་ཡ་དེ་ར་ལ་རླུང་སུ་གཅིག་ལངས་གི་མ་རེད་ང་ཚོ། ད་གཞན་དག་དེ་ཚོ་གཏམ་བཤད་དེ་ཚོ་དེ་འདྲ་མ་རེད་ད། ཁོ་རང་ཚོ་གི་མར་བཤད་དེ་བམ་པོ་ཚོ་བཞག་མ་བཞག་ན་ཁུལ་དུ་རྫི་ཁུལ་དེ་ཚོ་ཁོ་རླུང་ལངས་གི་རེད། དེ་ཡིན་ཙང་དེ་ལ་ཤན་གཏོང་མ་དགོས་ཟེར་ལབ་གི་རེད། དེའི་སྒྲིག་འཛུགས་དང་ང་ཚོ་ཕར་རྩ་བ་ཉིད་ནས་འཛིན་གྱི་མི་འདུག་དྲན་གི་འདུག་རྩ་བ་ཉིད་ནས་འཛིན་གྱི་མི་འདུག་ང་ཚོ་བགྲོ་གླེང་བྱེད་པའི་སྐབས་སུ་ག་རེ་ཟེར་ན། ཁོ་ལ་དྲི་བ་གཏོང་ཁོས་མར་ལན་འཇོག་དང་ཡོང་འཇོག་ཡ་ཤན་གཏོང་ཁོ་ལ་ནག་པོ་བཟོ་ཡ་རྩ་བ་ཉིད་ནས་མ་རེད་ད། དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་འདུག་དེ་མ་ཤེས་པ་ཡིན་ད་རིགས་གཅིག་གི་སྒྲིག་འཛུགས་བཟོས་ནས་ག་ཚོད་ནུས་ཤུགས་པ་ཡིན་ན་འདྲ་ག་གཞན་དག་ཅིག་གི་བགྲོ་གླེང་བཟོ་སྟངས་སྐོར་ལ་ང་ཚོ་དེ་ནང་ཕར་གཏོང་འོང་དུ་བལྟ་ནས་ང་ཚོ་གི་དྲི་བ་མང་པོ་གཏོང་མ་ཐུབ་པའི་ཐབས་ཤེས་རེད་ད་དེ། མང་པོ་ཞིག་གི་སྒྲིག་འཛུགས་བཟོ་གི་འདུག་དེ་སྒྲིག་འཛུགས་བཟོ་མཁན་དཔེ་མང་པོ་འདུག་ང་ཚོ་ང་བགྲོ་གླེང་མང་པོ་ལ་འགྲོ་ཡི། དེ་ག་ད་བགྲོ་གླེང་ལ་རྣམ་པ་འགའ་བགྲོ་གླེང་རྣམ་པ་འགའ་བགྲོ་གླེང་ཐོག་མ་བཟོ་མཁན་དེ་རྒྱ་གར་མཁས་དབང་དེ་ཚོ་རེད། ཁྱེད་རང་ཚོ་དེ་དང་ག་ཚིག་གཅིག་ང་ཚོར་རྒྱུ་མཚན་དྲིས་དང་འགྲིག་གི་རེད་ཟེར་ལབ་ན་འགྲིག་གི་རེད་བ། ཡིན་གཅིག་མིན་གཅིག་ད་རྒན་ཁོ་རང་གསུང་ཡ་དེ་ངེད་གཉིས་འགལ་བ་དེ་ཆ་རྒན་དགོངས་དག་ངས་ཁྱེད་རང་ལ་རྩ་བ་ཉིད་ནས་མེད། དཀོན་མཆོག་གསུམ་མེད་ད་ན་ཅི། འོ་ཡ་དུམ་བུ་ཀུན་ནས་ང་རང་དེ་ཤེས་འདོད་ཡོད། ངས་བགྲོ་གླེང་ཟེར་མཁན་དེ་རྣམ་པ་འགའ་ཚད་འཛིན་བཟོ་ཡ་དེ་རྩ་བ་ཉིད་ནས་ང་དགའ་བོ་མེད། དེ་ཡིན་ཙང་ངས་ཁོ་ལ་དྲི་བ་དང་ཁོ་དྲི་བ་དྲི་བ་དང་ཁྱེད་རང་ཚོ་ལྟ་དང་ཁྱེད་རང་དྲི་བ་དྲི་མཁན་མང་པོ་ཡོད་རེད་བ། ཁོ་ལ་ནག་པོ་ཡིན་པས། སུ་གཅིག་གི་མ་རེད། རྩ་བ་ཉིད་ནས་མ་རེད། ག་རེ་ཟེར་ན་ཁོའི་བསམ་ཚུལ་དེ་གི་དོན་དག་སྙིང་པོ་དེ་ཚོ་ཤེས་འདོད་ཡོད་ནས་དྲི་གི་རེད་བ། དེ་དྲི་གི་ཡོད་ཡིན་ཙང་ང་ཚོ་དེ་ཡིན་གཅིག་མིན་གཅིག་དྲི་བ་གཉིས་པ་གསུམ་པ་དྲི་གཅིག་མ་བྱས་ན་ད་ཆ་ཚང་ཤེས་ཐུབ་མ་ཤེས་མ་ཐུབ་ན་ད་ག་དེ་ཤོག་ཤོག་བཞག་འགྲོ་བསྡད་གི་རེད་བ། དེ་ཡིན་ཙང་ང་ཚོ་འདི་མཉམ་དུ་རུབ་དགོས་ཡ་གང་ཡོད་མ་རེད། འདི་བ་ཤོག་ཤོག་ཤེས་འགྲིག་ན་དཔེར་ན་སོ་སོ་སོ་གི་དཔེ་ཆ་དང་ལྟ་ཕྱི་རྒྱལ་ཁག་གི་དཔེ་ཆ་དང་ལྟ་བསྡད་ན་འགྲིག་གི་རེད། ཡིན་ན་དཔེ་ཆ་ལས་བརྒལ་ནས་ཁོང་ཚོ་གི་དངོས་གནས་དགོངས་པ་ག་རེ་ལེན་གི་ཡོད་མི་དང་མི་དངོས་སུ་ཐུག་ནས་སྐད་ཆ་བཤད་ཡ་གི་ཆེད་དུ་འདི་འདུ་འཛོམས་བྱས་པ་རེད་བ། དེ་ཡིན་ཙང་ད་ངའི་སྐད་ཆ་མང་པོ་འདྲ་བ་ཆགས་འགྲོ་གི་འདུག་དེ་ནས་ཡིན་གཅིག་མིན་གཅིག་ང་ཚོ་འདི་ཡི་མཚན་ཉིད་ལ་དོ་སྣང་ཡོད་མཁན་དབྱིངས་ཡོད་མཁན་ཚོ་བགྲོ་གླེང་དེ་ཡིན་གཅིག་མིན་གཅིག་ཕར་དྲི་བ་གཉིས་པ་གསུམ་པ་དྲིས་དང་དེ་དང་འབྲེལ་ཡོད་ཀྱི་དྲི་བ་གཉིས་པ་གསུམ་པ་དྲི་ཡ་འབད་བརྩོན་ཚོ་དཔེ་གལ་ཆེན་པོ་འདུག་སོང་། འོ་ད་ངར་སོང་ཚོ་དེ་ཡིན། ཨ་ནི་ད་དེ་དཔེ་དེ་རིང་དཔེ་ཡག་པོ་དྲངས་སོང་། ཐུགས་རྗེ་ཆེ། ཨ་ནི་དེ་ནི་འདི་མཛད་སྒོ་དེ་བྲིས་པ་ཡིན།